ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན། མུ་མཐུད་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་དང་ཤེས་ཡོན་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་ཕེབས་བསྡད་ཡོད། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ནང་སྲིད་ལས་དོན་དེ་གཞི་རྒྱ་ཆེན་པོ་ཅིག་ཡིན་པ་དང་གནད་འགག་དང་མི་མང་ལ་ཡ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་སྒྲུབ་ཐུབ་མཁན་གྱི་ལྷན་ཁང་ཆེ་བ་ཅིག་འདུག་བྱས་ནས་ཆགས་ཀྱི་ཡོད་དུས། ད་ལྟ་ལས་བསྡོམས་སྙིང་བསྡུས་ཀྱི་ནང་ལ་ཡ་ལས་གཞི་མང་དག་ཅིག་འགྲོ་ཡོད་པ་དེ་ཚོ་གསལ་གྱི་ཡོད་པ་དང་། ཨ་ནི་དེའི་སྔོན་ལ་ཡ་དཔལ་ལྡན་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་ནས་གསུངས་པ། ཨ་རིའི་གཞུང་ནས་ཐད་ཀར་དཔལ་ལྡན་ཚོགས་གཙོ་མཆོག་Direct Funding དེ་བར་ཞུགས་ལ་བརྒྱ་ཆ་ཕུལ་མ་དགོས་པ་བྱུང་ཡོད་པ་དེ་འདྲའི་ཅིག་ད་ལྟ་རིམ་པ་གཅིག་ད་ལོ་ཡིན་ནའི་ནང་སྲིད་རེད། དཔལ་ལྡན་ཚོགས་གཙོ་མཆོག་YES Program མ་དང་བྱིས་པའི་ལས་གཞི་འཕྲོད་བསྟེན་རེད། ཤེས་རིག་གི་སློབ་ཡོན་འདི་འདྲས་ཀྱི་ཐོག་ལ་གསུངས་པ་དེ་ལ་ཡ་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་རྒྱུ་གཅིག་དང་། ལྷག་པར་དུ་ས་གནས་འགོ་འཛིན་རེད། ལས་དྲུང་རེད། རྩིས་པ་རེད། ལས་ཀྱི་སྣེ་མོ་བ། ས་གནས་ས་ཐོག་ལ་མི་མང་ཉམ་ཐག་ཉམ་ཆུང་ལ་ཁ་ཐུག་གི་ཕན་ཐོགས་སྒྲུབ་ཐུབ་མཁན་གྱི་ལྷན་ཁང་གལ་ཆེ་ཅིག་ཆགས་ཡོང་གི་ཡོད་དུས། དེ་ཚོ་ཚང་མ་ནང་ལ་ལས་ཀྱི་སྣེ་མོ་བ་ཕྱག་ལས་གནང་མཁན་ཡོངས་ལ་ངོ་རྒོལ་རྒྱབ་མདུན་མེད་པའི་གི་ཕྱག་ལས་གནང་མཁན་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཞུ་འདོད་ཅིག་བྱུང་སོང་། དེ་དང་ད་ལྟའི་གི་ང་ཚོ་དུས་ཚོད་ཉག་ཕྲ་བ་འདི་ལ་ཡ་སྔར་ལས་ལྷག་ཉག་ཕྲ་བ་ཞུ་དུས་རྒྱལ་བ་རྩ་བའི་ཚང་མས་མཁྱེན་གསལ་རེད། རྒྱལ་བ་རིན་པོ་ཆེ་གི་དགུང་ལོའི་བབ་རེད། བོད་ནང་གི་ཛ་དྲག་གི་གནས་སྟངས་རེད། ཚང་མ་ཐོག་ལ་གཞི་བཞག་པའི་ཐོག་ནས་སྔར་ལྷག་འབད་བརྩོན་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་འདོད་ཅིག་བྱུང་སོང་། སྡིངས་ཆ་འདིའི་བརྒྱུད་ནས། འདི་དང་། རྩ་བའི་གི་ད་ལྟ་ངས་ཅིག་ཞུ་ཡ་དེ་ཆུང་ཆུང་ཆགས་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་གལ་ཆེན་ཅིག་ཡིན་བསམ་པ་དྲན་གྱི་འདུག་དེ་སྔོན་ལ་གྲོས་ཚོགས་ནང་ལ་ཡ་ཞུ་རྒྱུ་བྱུང་། སྐུ་སྲུང་ང་ཚོ་རྒྱལ་བ་རིན་པོ་ཆེ་རེད། བླ་མ་ཆེ་ཁག་ཡར་མར་ཕེབས་པའི་སྐབས་ལ་ང་རང་གི་ལུགས་སྲོལ་རེད། འདུག་སེ་ཡ་སྐུ་སྲུང་ཕུལ་ཡས་ཀྱི་ལུགས་སྲོལ་ཅིག་ཡོད་དུས་རྩ་བའི་ཆ་ནས་སྐུ་སྲུང་རེད། ད་ལྟ་གསང་སྤོ་ཆུང་ཆུང་ཅིག་དེ་སྔ་ནས་ད་ཟླ་བ་དྲུག་ཅིག་ཕྱིན་ཚར་སོང་། ད་ལྟ་ཡིན་ནའི་མཇལ་མ་སོང་། བསྐྱར་དུ་ནན་ཏན་འདུག་བྱས་ནས་འབོད་སྐུལ་ཞུ་འདོད་ཅིག་བྱུང་སོང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཨ་ནི་ད་ལྟ་ལས་བསྡོམས་ཞུ་ཕར་ལྟ་དུས་ཙམ་པ་ལ་ཨ་ནི་ནང་སྲིད་ལས་ཁུངས་དེ་སྤྱི་བཏང་ཕྱག་ལས་མང་པོ་རེད། འགོ་ལས་ཡོངས་ཀྱིས་ཕྱག་ལས་ཡག་པོ་གནང་ཤག་དེ་ལ་ཐུགས་རྗེ་ཆེ་ཞུ་བ་དང་། ཡང་གང་ནས་ག་རེ་ཞུ་དགོས། ད་ངས་བསྟོད་ར་འཐེན་དུས་ཙམ་པ་ལ་ཡང་ཅིག་ག་རེ་ཞུ་དགོས་རེད། ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཤོས་ལས་ཁུངས་དེ་རེད། འདི་ལྟར་ཞུས་དུས་ཙམ་པ་ད་གིན་གང་ལ་འདི་གསུངས་སོང་བ། དེ་ཅི་ཙམ་པ་ཡང་ལྷན་ཁང་གཞན་པ་ཅིག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་མེད་པ་འགྲོ་དེ་འདྲ་ཆགས་ཉེན་ཁ་འདུག་དེ་ཅི་ཙམ་པ་ལ་བསྔགས་བརྗོད་ཞུ་དུས་ཙམ་པ་བསྔགས་བརྗོད་ཡང་ཚད་དང་ལྡན་པ་ཞུ་ཐུབ་ན་ཡག་པོ་འདུག་ཅེས་དེ་ལྟར་སྐུ་ཞུ་ཡ་ཡིན། འདི་ནི་དེ་ཞུ་དགོས་བསམ། ད་སྤྱི་བཏང་ད་ལྟ་འདི་གི་ལས་བསྡོམས་ནང་ལོགས་ལ་ཤོག་གྲངས་དགུ་པ་ནང་ལོགས་ལ་ད་ལྟ་ད་གིན་སྤྱི་བཏང་ད་ནང་སྲིད་བཀའ་བློན་མཆོག་གིས་ཅིག་གསུང་ཡ་གསུངས་སོང་། ད་ལྟ་ང་རང་ཚོ་གམ་བིར་གན་ཇི་ཁ་ཅིག་ས་ཆ་འདིའི་སྐོར་ལ་ཨ་ནི་སྤི་ཏི་གི་ད་དགེ་འདུན་པ་གཉིས་ཀྱི་མིང་ཐོག་ལ་ཡོད་རྒྱུ་དེ་ད་ལྟ་ཨ་ནི་ཁྲིམས་དོན་སྒང་ནས་ཨ་ནི་General Power of Attorney སྒང་ལ་ཚུར་བཟོ་ཐུབ་ཡོད་ཟེར་དེ་འདྲ་གསུངས་ཤག་དེ་དངོས་གནས་འབྲེལ་ཡོད་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་རྩ་བའི་ང་རང་ཚོ་ད་བོད་མིའི་སྒྲིག་འཛུགས་ཡིན་ན་རེད། ད་ག་ནང་བཞིན་གྱི་སྒྲིག་ཁོངས་མང་པོ་ཅིག་གི་མཚན་ཐོག་ལ་ས་ཆ་མང་པོ་ཅིག་ཡོད་རེད། ཡིན་པ་ཡིན་ན་ད་དེ་ཚོ་ཚང་མ་སྔོན་མ་གི་ད་ག་ཞིག་ར་ང་རང་ཚོ་བོད་པ་མི་དེ་ཚོ་གཏམ་དཔེ་འདྲ་བོ་ཞིག་འདུག་བོད་པ་ཨ་ནི་བོད་པ་ཚིག་ཐོག་དེ་ཁ་ཚིག་ཐོག་བསྡད་ཀྱི་རེད། རྒྱ་མི་ཨ་ནི་ཡིག་ཐོག་ལ་བསྡད་ཀྱི་རེད་ལབ་ཅིག་ད་ང་ཚོ་སྔོན་མ་ན་ཅིག་སྐད་ཆ་བཤད་པ་དེ་ད་ག་རང་སྒང་ལ་གནས་ཡ་གི་གནས་སྟངས་ཅིག་ཙམ་པ་ལ་ཡིག་ཐོག་ལ་བཞག་ཡ་གི་གོམས་གཤིས་དང་དེ་ཞིག་ད་མེད་དུས་ཙམ་པ་ལ་དེ་གི་ཅིག་འཐུས་ཤོར་འདྲ་བོ་ཕྱིན་བྱས་ནི་ས་ཆ་མང་པོ་ཅིག་ལ་དཀའ་ངལ་ཡོད་པ་ཅིག་སོ་སོ་མཐོང་གི་ཡོད། དེ་འདྲ་ཡིན་སོང་ཙང་ད་འདི་དང་འབྲེལ་བའི་ད་ལྟ་ཡང་ཡིག་ཆ་ག་ཞུ་དགོས་རེད། ས་ཆ་གི་དཀའ་ངལ་ཡོད་པ་དེ་འདྲ་གཞན་པ་ཡོད་ན་མེད་ན། གལ་སྲིད་ཡོད་པ་ན་དེ་ཚོ་ཡང་ངེས་པར་དུ་ཨ་ནི་འཛིན་སྐྱོང་ངོས་ནས་ཅིག་མ་འོངས་པ་ལ་དེ་ཚོ་ཅིག་དཀའ་ངལ་དེ་སེལ་ཐུབ་པ་སྒང་ལ་དགོངས་པ་མུ་མཐུད་ལ་བཞེས་རོགས་བྱེད་ཟེར་ནས་འདི་ཅིག་ཞུ་ཡ་ཡིན། དེ་ནས་འདི་ཅིག་འདུག་ད་ད་ལྟ་ཤོག་གྲངས་12ནང་ལོགས་ལ་ག་ཡུག་ཁྱབ་ཁོངས་ཀྱི་འོག་ལ་ད་ད་ལྟ་ཁ་ཉང་འདི་གཏོར་ཅིག་ མགྲོན་ཁང་དང་དེ་ཁང་པ་གསར་རྒྱག་བྱེད་ཡ་དེ་ཙམ་པ་ལ་དེ་ནང་ལོགས་ལ་ད་ལྟ་སྣུམ་འཁོར་འཇོག་ས་གྲངས་བཞི་དང་ཨ་ནི་སྦག་སྦག་50་ཞིག་དེ་འདྲ་བྱུང་། ད་ང་རང་དྲན་ཚོད་འདྲ་བོ་བྱས་ན་དེ་སྔོན་གྲོས་ཚོགས་ནང་ལོགས་ལ་དཔལ་ལྡན་ནང་སྲིད་མཆོག་གི་ནང་སྲིད་བཀའ་བློན་མཆོག་གི་བཀའ་མོལ་དང་འབྲེལ་ནས་དེ་འདྲ་ཞིག་གོ་སོང་། ད་ད་ལྟ་ང་རང་ཚོ་དེ་ག་རེ་ཟ། ཊི་བི་ཌི་འོག་ལ་ཡོད་རྒྱུ་གི་ཨ་ནི་མོ་ཊ་ཚང་མ་ཕ་གི་ལ་ད་ལྟ་གི་ཁང་པ་གསར་པ་རྒྱག་དུས་དེ་འོག་ལ་བཞག་ཨ་ནི་དེ་ལ་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་གྱི་བོད་ཀྱི་འགྲེམས་སྟོན་ཁང་རེད། ད་དཔེ་མཛོད་དང་དེ་ཚོ་ཕེབས་མཁན་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་གི་མོ་ཊ་བཞག་ས་དེ་དཀའ་ངལ་འཕྲད་དགོས་དེ་བཞག་ཡ་གི་དེ་འདྲ་ཞིག་གནང་གིན་སོང་ཟེར། ད་ཡིན་པ་ན་ད་ལྟ་དེ་ཕ་གི་ལ་མོ་ཊ་བཞི་ཙམ་མ་ཤེས་བཞག་ས་མེད་པ་འདྲ་ཞིག་འདི་དེ་གྲངས་ཀ་དེ་ཏག་ཏག་བསྡད་ཡོད་ན་མེད་ན་ཡང་སྔོན་མ་དེ་དེ་འགྱུར་བ་ཐེབས་ཡོད་ན་ག་འདྲ་ཡིན་ན་ཟེར་འོང་དེ་ཅིག་བཀའ་འདྲི་ཞུ་ཡ་འདོད་པ་འདྲ་བྱུང་སོང་། དེ་ནས། ད་གཞན་པ་ད་ཞུ་ད་ལྟ་འདི་ཞིག་འདུག་ད་ནི་ང་ཚོ་གཞིས་སྤོ་གི་ལས་གཞི་ཞིག་འདུག་ད་འདི་སོ་སོ་འགྲོ་ཡིན་ན་དེ་སྔའི་གྲོས་ཚོགས་ནང་ལ་ད་ཅིག་ཚོར་བ་ཤུགས་ཆེན་པོ་སྒང་ནས་བཀའ་མོལ་ཞུ་བསྡད་མཁན་ཞིག་ཡིན། ད་ང་ཚོ་སྤྱིར་བཏང་སྔོན་མ་གཞིས་ཆགས་ལ་དང་པོ་ཕེབས་མཁན་དེ་ཚོ་ནི་ད་དེའི་སྐབས་ཐོག་དེ་ལ་ག་རེ་ཟེར་དགོས་རེད། གཞིས་ཆགས་ནས་ཁང་པ་རེད། ཨ་ནི་ཞིང་ཁ་རེད། ད་ག་ནང་བཞིན་གྱི་ཅིག་ཁྲོམ་ས་རག་ཡ་དེ་ཚོ་གོ་སྐབས་མང་པོ་ཞིག་བྱུང་བ་རེད། ན་ཕྱིས་སུ་ཡར་འབྱོར་མཁན་དེ་ཚོ་ལ་ཅིག་དེ་འདྲ་གི་གོ་སྐབས་རྩ་བའི་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ལྟ་སྐྱོང་གནང་ཡོད་རེད། ཡར་སླེབས་ནས་ཅིག་ད་སློབ་གྲྭ་བཏང་དགོས་ནས་ག་རེ་ཡིན་ན་ལྟ་སྐྱོང་གནང་ཡོད་རེད། ཡིན་པ་ཡིན་ན་ཡང་ད་སྔོན་མ་གི་གཞིས་ཆགས་ཀྱི་མི་དང་མ་འདྲ་བའི་དེ་ག་རེ་ཟེར་དགོས་ད། དེ་ཚོ་ཁང་པ་དེ་ཚོ་མ་རག་དཀའ་ངལ་འཕྲད་དུས་ཙམ་པ་ལ་ད་ལྟ་བོད་མིའི་སྒྲིག་འཛུགས་ངོས་ནས་ད་ཅིག་ས་ཁང་བགོ་འགྲེམས་བྱེད་ཡ་གི་དེ་འདྲ་ལས་གཞི་འགྲོ་བ་དེ་ལ་ནི་སོ་སོ་ཡིན་ན་དེ་ལ་དེ་ཐུགས་རྗེ་ཆེ་ཞུ་ཡ་དང་དེ་ལ་རྒྱབ་སྐྱོར་ཞུ་མཁན་ཅིག་ཆགས་བསྡད་ཡོད། ཡིན་པ་ན་ད་དེ་ད་ད་ལྟ་ད་གིན་གོང་ནས་བཀའ་མོལ་དང་ཅིག་འཕྲོས་ད་ལྟ་རྒྱུན་ལས་ངོས་ནས་ཡང་དེ་བཀའ་འཁྲོལ་ཞུ་ཡ་ཅིག་ལ་ད་བཀའ་འཁྲོལ་དེ་བར་བརྒལ་བཀའ་འཁྲོལ་དེ་མ་སྤྲད་པ་དེ་ལྷག་བསྡད་ཡ་གི་གནས་སྟངས་ཆགས་བསྡད་ཤག་ད་དེ་སོ་སོ་འདྲ་བོ་བྱས་ན་དེ་ད་རེས་ད། དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་གསུངས་པ་བྱས་ན་ད་ལྟ་གྲོས་ཚོགས་ནང་ལོགས་ལ་དེ་བར་བརྒལ་བཀའ་འཁྲོལ་དེ་འཁྱེར་ཡོང་གི་གསུངས་འདུག་དེའི་སྐབས་དུས་ལ་ཕལ་ཆེར་རྒྱབ་སྐྱོར་བྱེད་ཐུབ་པ་ཞིག་ལ་ངོས་འཛིན་ཞུ་གི་ཡོད་ཅེས་ཞུ་ཡ་ཡིན། ད་དེ་རྦད་དེ་ཁྲིམས་དང་འགལ་བའི་ཅིག་མ་འགྲོ་བ་ཞེ་པོ་ཅིག་ན་རྒྱབ་སྐྱོར་བྱེད་ཐུབ་ཀྱི་མ་རེད། ཡིན་པ་ཡིན་ན་སོ་སོའི་ངོས་ནས་རྒྱབ་སྐྱོར་ཞུ་ཐུབ་པ་ཞིག་ལ་ངོས་འཛིན་ཞུ་གི་ཡོད་ཅེས་དེ་ཞུ་ཡ་ཡིན། དེ་ནི་ད་ད་ལྟ་ང་རང་ཚོ་ཁ་འཐོར་དང་ཨ་ནི་བོད་ནས་བྱེས་འབྱོར་དེ་ཚོ་ལ་ཁང་པ་དང་ས་ཁང་བགོ་འགྲེམས་བྱས་དེ་ནང་ལོགས་ལ་དེ་སྔོན་སོ་སོ་གིས་ག་རེ་མཐོང་སོང་ལབ་ན། ད་མིང་ཡ་མིང་ཐོ་ཡ་བསྡུས་བཞག་རྒྱུ་གི་ཕར་གསལ་བསྒྲགས་ཅིག་བྱ་རྒྱུ་དེ་འདྲ་མཐོང་སོང་། དེ་ཚང་མ་ནང་ལོགས་ལ་ང་རང་ཚོ་དེ་ཅིག་འདུག་དེ་ཞིབ་འཇུག་ད་ག་འདྲ་བྱས་ཡོད་ན་བསམ་པའི་ཁ་ཤས་ཡིན་ན་ཕྱི་རྒྱལ་ལ་འགྲོ་ཚར་བ་ནང་མི་དང་འབྲེལ་བྱས་ནས་འགྲོ་ཚར་རྒྱུ་དེ་འདྲ་གི་མིང་པའི་ཕ་གི་ནང་ན་ཡོད་རྒྱུ་ཞིག་ཡང་ཁ་ཤས་ཨོ་སི་ཀྲི་ལི་ཡ་གི་ཆབ་སྲིད་བཙོན་པ་ནས་ད་བཙོན་ཟུར་ནས་གང་ལྟར་དེའི་ནང་ལོགས་ལ་ངོས་ལེན་བྱས་བྱས་ནས་ད་ལྟ་རྒན་ཁོངས་ལ་རྒན་མ་ཐུབ་ནས་དེ་ལྷག་དེ་དེ་ཚོ་ཡང་དེའི་ཐོབ་ཁོངས་ནང་ལོགས་ལ་ཡང་ཐོ་རྒྱབ་བྱས་འདྲ་བཞག་བཞག་རྒྱུ་དེ་ངས་ལིསི་ཁོངས་ཕ་གི་བཞག་བཞག་རྒྱུ་མཐོང་སོང་ར། ད་དེ་ཚོ་ག་འདྲ་ཡིན་ན་བསམ་པའི་ཆེད་དེ་ཚོ་ངེས་པར་དུ་ད་ཐོབ་དགོས་ཡ་ཅིག་ལ་ཐོབ་དགོས་རེད། ཨ་ནི་གལ་སྲིད་ཕྱི་རྒྱལ་ལ་འགྲོ་མཁན་ཅིག་ན་ཁོ་ཁང་པ་དེ་དངོས་གནས་བྱས་ན་ཐོ་རྒྱག་མཁན་དེ་རྒྱག་དགོས་མ་རེད་བ། ད་ཁྱོད་རྒྱག་མཁན་དེ་རྒྱག་པ་ན་ནང་སྲིད་ཀྱི་ངེས་པར་དུ་དེ་ཧ་གོ་བ་ཅིག་ཚང་མ་རྩད་གཅོད་ཡག་པོ་ཞིག་བཏང་ནས་ད་མ་གོ་བ་ཞིག་ལ་ད་ག་ཁང་པ་ཐོ་རྒྱག་ཡང་ཁ་ཤས་ལྷག་བསྡད་ན་དེ་ཡག་པོ་མི་འདུག་དེ་སྒང་ལ་ངེས་པར་དུ་ཨ་ནི་མ་འོངས་པ་ལ་ད་མཐའ་མ་དེ་ལ་ཅིག་གཏན་འཁེལ་འགྲོ་ཅིག་བསམ་པ་ལ་དེ་འདྲ་མ་འོངས་པ་ལ་ངེས་པར་དུ་དགོངས་པ་བཞེས་རོགས་བྱེད་ཟེར་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཟླ་བ་ཚེ་རིང་ལགས། དཔལ་ཚོགས་མཆོག་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་ཐོག་ལ་ཡང་ཆ་ཤས་ལེན་པའི་ཐོག་ནས་དོགས་འདྲི་ཞུ་ཡ་དང་འབོད་སྐུལ་ཞུ་ཡ་འོ་དེ་འདྲ་ཁག་ཅིག་ཡོད། དང་པོ་དེ་ལ་ཡ་ལས་བསྡོམས་སྙིང་བསྡུས་ལ་ཡ་ལྟ་བ་འདུག་ཙམ་མ་ནང་སྲིད་ལས་ཁུངས་ཀྱི་འགོ་ལས་དང་ཚང་མས་ཀྱི་ཕྱག་ལས་ཡག་པོ་གནང་བསྡད་པ་ཅིག་དངོས་སུ་མཐོང་བསྡད་འདུག་དེ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞེས་དང་བསྔགས་བརྗོད་ཞུ་ཡིན། དེ་ནས་གཉིས་པ་དེ་ལ་ཡ་ཁ་སང་དང་བཀའ་མོལ་བྱུང་བསྡད་དེ་ནང་སྲིད་ལས་ཁུངས་ནས་དགའ་ལྡན་ཕོ་བྲང་དང་ང་ཚོའི་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་སྐུའི་ཡང་སྲིད་ཀྱི་སྐོར་ལ་ཡ། བོད་བསྟན་པ་ཆབ་སྲིད་དང་མི་རིགས་ཐོག་ལ་ཡ་དགོངས་པ་བཞེས་ནས་མ་ཤེས་པ་ཚོ་ལ་ཡ་ལམ་སྟོན་དང་དེ་གནང་བསྡད་པ་དེ་ལ་ཡ་100%་ང་རང་སྒེར་གྱི་ཐོག་ནས་རྒྱབ་སྐྱོར་ཡོད། མང་ཚོགས་ཐོག་ནས་དེ་ནང་བཞིན་རྒྱབ་སྐྱོར་ཡོད་རེད། འདིའི་ལས་དོན་དེ་ཚགས་ཚུད་ཡོང་བ་ལ་ཡ་100%་སོ་སོའི་ཐོག་ནས་གང་ཐུབ་ཅི་ཐུབ་ནས་དེ་བ་ཡ་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་ཞུ་གི་ཡིན་ཟེར་ནས་དེ་གསལ་པོ་ཅིག་ཞུ་འདོད་བྱུང་། དེ་ནས་ད་ལྟ་ས་ཆའི་སྐོར་ལ་བེད་གནང་མི་རེད། ཁྱིམ་ཚང་218་རེད། དེ་ཚོའི་སྐོར་ལ་ཡ་བཀའ་མོལ་གནང་ས་རེད། ཐག་གཅོད་བྱས་རེད། ཞེ་དྲག་ཡག་པོ་གནང་ཡོད་ས་རེད། དེ་ཐོག་ལ་བསྐྱར་དུ་བསྐྱར་ཟློས་བྱེད་མི་དགོས་དང་། དེ་ནང་བཞིན་བན་དྷ་ར་གི་གནས་ཚུལ་ཐོག་ལ་ཡ་ཁ་སང་ས་གནས་འགྲོ་དུས་ཚང་མ་ཚོར་བ་ཆེན་པོ་ཞུ་བྱས་ནས་མིག་ཐོག་ནས་མི་མང་པོ་གིས་དེ་སྐོར་ལ་ཡ་གླེང་རོགས་བྱེད་ཟེར་ནས་གསུང་གི་འདུག་ད་ཡིན་ད་ལྟ་གོང་དུ་གསལ་བཤད་དང་དྲི་བ་དང་ཚང་མ་ཚར་སོང་། དེ་ཡ་བསྐྱར་ཟློས་བྱེད་མི་དགོས་ཅེས་ཞུ་ཡིན། དེ་ནས་བན་དྷ་ར་གི་སྐྱེབས་གཉིས་པའི་གི་ ཚོགས་ཁང་དེ་སྔོན་མ་བསྐྱར་གསོ་བྱས་ཐོག་ལ་འབོད་སྐུལ་ཞུས་ཡོད། དེའི་ཐོག་ལ་ཡ་ཨ་ནི་ད་ལྟ་ག་རེ་ཆགས་ཡོད་ན་ཟེར་ནས་ཁོང་ཚོས་དེའི་རེ་བ་ཞེ་པོ་ཅིག་གནང་བསྡད་འདུག་ཨ་ནི་དེའི་ཐོག་ལ་ཡ་གསལ་བཤད་རྒྱབ་སྐྱོར་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། དེ་ནང་བཞིན་ཅོག་གུར་ལ་ཅིག་ཕྱིན་པའི་ཅོག་གུར་ཕལ་ཆེར་ད་ང་ས་རྡ་རམ་ག་ཚོད་རེད། སྤྱི་འཐུས་བྱས་ནས་ལོ་སྟོབས་ན་དེ་ཕྱིན་པ་དེ་ཕལ་ཆེར་ཅོག་གུར་ལ་ཡ་ཁ་སང་མི་ཞིག་ཕལ་ཆེར་འགྲོ་མ་ཐུབ་པ་བཟོ་འདྲ་ཅིག་ད་ང་ཚོར་དེ་འདྲའི་གི་ལམ་སྟོན་བྱེད་མཁན་ཟེར་ཕལ་ཆེར་མ་རག་པ་ཚོས་ཁ་སང་ང་རང་མ་ག་སླེབས་དུས་ཞུས་པ་ཡིན། བྱས་ཙང་དེ་སོང་ཙང་ཕ་གིར་ཕྱིན་དུས་ཙམ་པ་ལ་ཡ་ཕ་གིའི་གི་རྒྱ་གར་དང་ང་ཚོའི་གི་བར་གི་གཞིས་ཆགས་ཀྱི་བར་གི་ལམ་ཁ་དེ་ཞེ་པོ་ཅིག་སྐྱོ་པོ་འདུག་དེ་དངོས་གནས་ཅིག་ད་ས་གནས་ས་ཐོག་ལ་ལྷག་པར་དུ་ལྷོ་ཕྱོགས་ཀྱི་གཞུང་གིས་ང་ཚོ་ལ་ཡ་མཐུན་འགྱུར་རོགས་རམ་གནང་ཡ་རེད། གང་ཅིའི་ཐོག་ནས་གཟིགས་པ་གནང་ཡ་དེ་ཚོ་ཞེ་པོ་ཡག་པོ་ཡོད་རེད། ལྷག་དོན་ད་ལྟ་ནང་སྲིད་ཀྱི་བཀའ་ཤག་གི་ཐོག་ནས་དེ་འདྲའི་ཐོག་ལ་ཡ་ཐུགས་ཁུར་ཆེན་པོ་གནང་དུས་ཙམ་པ་དེའི་ཐོག་ལ་ཡིན་གཅིག་མིན་གཅིག་གི་དགོངས་པ་བཞེས་དགོས་འདུག་ཁོང་ཚོ་དཀའ་ངལ་ཆེ་ཤོས་ཅིག་དེ་དེ་མཐོང་ཤག་ང་རང་གིས་དེ་སྐབས་ལ་ཞེ་པོ་ཅིག་གསལ་པོ་མཐོང་སོང་། བྱས་ཙང་དེ་ཐོག་ལ་ཡ་དགོངས་པ་བཞེས་རོགས་གྱིས་ཟེར་ནས་འདི་གཅིག་ཞུ་ཡ་ཡིན། དེ་ནས་མོན་གྷོ་གི་ཀེམ་བཞི་པ་ནང་ལ་ཡ་དེ་འདྲའི་ཉམ་ཐག་ཁ་ཤས་ཤིག་ལྟ་ག་ཕྱིན་པ་ཡིན། ཨོ་དེ་དེ་ནང་ལ་ཡ་ཉམ་ཐག་གཉིས་ཤིག་འདུག་ཁོང་ཚོ་གི་ཁང་པ་དེ་ཞེ་པོ་སྐྱོ་བོ་འདུག་ཨ་ནི་སྤྱིར་བཏང་གི་ལམ་ཁ་བཟོ་ཡ་རེད། ག་རེ་ན་དེ་ཚོ་ཡིན་ད་ཡིན་དཔེ་བཀའ་དྲིན་ཆེན་པོ་རེད། ཡིན་ན་དེ་འདྲའི་གི་ལྕགས་ཤོག་ཐོག་དང་ཐོག་ད་ལོ་30 40 50་ག་རེ་ཕྱིན་ན་ཨིན་དེ་ཕྱིན་ཨ་ནི་ཟུར་ནས་མར་ཐིགས་པ་བརྒྱབ་སྟེ་དེ་འདྲའི་གི་གནས་ཚུལ་ཐོག་ལ་ཡ་ཕལ་ཆེར་ད་ལྟ་མོན་གྷོ་གི་ཀེམ་བཞི་པ་གཅིག་པུ་ཡིན་གྱི་མ་རེད། ས་གནས་མང་པོ་ནང་ལ་ཡ་གཞིས་ཆགས་མང་པོ་ནང་ལ་ཏན་ཏན་དེ་འདྲའི་གི་གནས་ཚུལ་ཡོད། དེ་ཚོའི་ཐོག་ལ་ཡ་ད་བཀའ་ཤག་གི་རེད། ནང་སྲིད་ཀྱི་རེད། ཏན་ཏན་ང་ཚོས་ཞིབ་འཇུག་ཡག་པོ་བྱས་ནས་དགོངས་པ་བཞེས་དགོས་ཡ་དང་དུས་ཚོད་ཀྱི་ཐོག་དེ་ཚོ་ཨ་ལེ་རྦད་དེ་ལན་གྲངས་སོགས་རོགས་དེ་འདྲ་བརྒྱབ་མ་ཐུབ་ནས་ལྕགས་ཤོག་དང་ཐོག་དེ་ཐོག་ཁེབས་དེ་ཚོ་བརྗེ་པོ་རྒྱག་ཡ་ལ་ཏན་ཏན་རོགས་པ་གནང་དགོས་ཡ་དང་འཆར་གཞི་འདིང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར་ནས་དེ་འབོད་སྐུལ་ཚུལ་དུ་ཞུ་ཡ་ཡིན། དེ་ནས་ད་ལྟ་འཚོ་སྣོན་རོགས་སྐྱོར་ཟེར་དེ་འབྲེལ་བ་ཡོད་པའི་ཐོག་ནས་ད་ལྟ་དམག་མི་ཚོ་ལ་ཡ་སྤྱིར་བཏང་ང་ཚོས་ཚང་མ་ལ་ཡ་ད་ཅིག་སུ་ཊར་བཙོང་མཁན་ཚོ་ལ་ཡ་ལྟ་རྟོག་བྱེད་མཁན་རེད། གང་བྱས་དེ་བ་འདྲེས་ག་དེ་སྡེ་ཚན་མང་པོ་ཞིག་ཚོ་བཙུགས་ཡོད་རེད། དེ་ནང་བཞིན་གྱི་དམག་སྒར་གྱི་དང་ཟུར་བ་ཚོ་གི་ཉག་ད་དཀའ་ངལ་ཡོད་རྒྱུ་རེད། དང་ཟུར་བ་ཚོ་ལ་ཡ་ད་ཁོང་ཚོ་ཤི་མ་ཐུབ་པ་རེད་མ་གཏོགས་དང་པོའི་གི་ད་61 62་ནས་དམག་སྒར་ལ་འཛུལ་ཡ་རེད། ལྷག་དོན་དུ་ད་དེ་བ་ག་བ་སྒྲིག་འཛུགས་ག་བ་དམག་གི་སྒྲིག་འཛུགས་ག་བ་འཛུལ་ནས་གི་བོད་བསྟན་པ་ཆབ་སྲིད་དང་མི་རིགས་དོན་དག་ལ་ཡ་བློས་བཏང་ནས་འཛུལ་ཆོག་ཅེས་ད་ཁོ་ལས་དབང་དང་དེ་འདྲའི་ཐོག་ནས་ད་ཤི་ས་མ་རག་སོགས་རེད། བློས་བཏང་ས་མ་རག་ཅེས་མ་གཏོགས་དེ་འདྲའི་གི་བློས་བཏང་མཁན་འདུག་ཙམ་པ་ད་འདི་ཚོ་ལོ་རྒན་འཁོགས་ཆགས་དུས་ག་ལ་ཡ་ལྟ་རྟོག་ཡག་པོ་བྱེད་ཐུབ་ཡ་དེ་ང་ཚོས་ཏན་ཏན་གལ་ཆེན་པོ་རེད་བསམ་གྱི་འདུག་འོ་དེ་འདྲ་སོང་ཙང་དང་ཟུར་གྱི་ཆེད་དུ་ལྟ་རྟོག་བྱེད་མཁན་གྱི་སྡེ་ཚན་ཅིག་ད་ཅིག་ལས་བྱེད་གཅིག་གཉིས་ག་རེ་བཙུགས་དགོས་ན་དེ་འདྲ་ཅིག་ཡིན་གཅིག་མིན་གཅིག་བཙུགས་ཐུབ་པ་ཡིན་ན་སྙིང་རྗེ་རྒན་འཁོགས་དེ་ཚོ་རེད། ད་དམག་མི་ཟུར་པ་དེ་ཚོ་ལ་ཡ་ཏན་ཏན་ཅིག་གི་ཞེ་པོ་ཅིག་གི་གལ་ཡིན་ན་མིན་ཨ་ལས་ལྟ་རྟོག་བྱེད་མཁན་དམིགས་སུ་བཀར་ནས་ཅིག་གསུངས་ཤི་ཁ་ལྷ་མོ་ལ་ཡ་ལྟ་རྟོག་བྱེད་མཁན་ཡག་པོ་ཅིག་འདུག་སྤྱིར་བཏང་གི་ང་ཚོ་ལྟ་རྟོག་མ་བྱས་པ་དེ་མ་རེད། ཡིན་ན་དམིགས་སུ་བཀར་གྱི་སྡེ་ཚན་ཅིག་བཙུགས་ཐུབ་ན། ལས་བྱེད་གཅིག་གཉིས་བཙུགས་ན་ཁོང་ཚོའི་གི་དཀའ་ངལ་འདི་རིམ་པས་འདུག་སེ་ཡར་ཞུ་གཏུག་བྱས་ནས་འགྲོ་ས་ཡོད་པ་ཅིག་བཟོས་ན་ཏན་ཏན་ཕན་ཐོགས་ཡོང་ས་རེད་ཅེས་འདི་ཅིག་ཞུ་འདོད་བྱུང་། ཨ་ནི་དེ་འདྲ་དཀའ་ངལ་ཚ་ཤོས་ཤིག་ད་ང་རང་ཚོ་ཉི་མ་རྟག་པར་ཞིག་མཐོང་བསྡད་དེ་གངས་སྐྱིད་རྒྱལ་སྒོ་ནས་ད་དེ་འདི་བར་ས་ཐང་འདི་བར་ས་ལ་ཡ་ད་དེ་རྒྱ་གར་འདི་ཊེག་སི་ལ་ཡིན་ན་རེད། ང་རང་ཚོ་ཡིན་ན་རེད། མོ་ཊ་ཞེ་པོ་བརླགས་ནས་ད་ཚང་མ་ལ་དཀའ་ངལ་ཡོད་བསྡད་པ་དེ་དཀའ་ངལ་འདི་ཏན་ཏན་སེལ་ཐུབ་ཡས་ཅིག་དང་། རྒྱ་གར་ས་གནས་གཞུང་རེད། ང་རང་ཚོ་མཉམ་རུབ་ཀྱི་ཐོག་ནས་ཏན་ཏན་སེལ་ཐུབ་ཡས་ཅིག་རེད་བསམ་གྱི་འདུག་དེ་དངོས་གནས་ཐབས་ཤེས་བཏང་ན་ང་རང་ཚོའི་ཁོར་ཡུག་དེ་ཚོ་གཙང་མ་དེ་ཡར་འཛུལ་ཡོང་དུས་ནས་བཀའ་བློན་ཚོ་ཕེབས་ཀྱི་ན་མི་གྲགས་ཅན་དེ་རེད། ང་ཚོ་སྐུ་མགྲོན་དེ་ཕེབས་དུས་ནས་དཀའ་ངལ་ཆུང་བ་འཕྲད་ཞེ་པོ་ཅིག་ཕན་ཐོགས་ཡོང་ས་རེད་འདུག་ཟེར། དེ་མེད་ན་ད་ལྟ་ང་ཚོའི་གནས་སྟངས་དེ་འདུག་བསྡད་པ་ཡིན་ན་ཨོ་ལོ་གཅིག་ཙམ་དེ་བ་ལས་ད་སང་ཉིན་དེ་བ་ལ་ཡང་མི་ཛ་དྲག་ཆེན་པོ་བྱུང་བ་དང་ལྷག་དོན་དུ་མི་ཤི་སྐྱོན་དེ་བ་ནད་སྐྱོན་དེ་བ་བྱུང་བ་ཡིན་ན་དེ་འདྲའི་སྐབས་ལ་ཡང་དངོས་གནས་ཀྱི་ཅི་ཞིག་འདུག་ཅེས་འདྲ་བོ་ཅིག་སྨན་ཁང་ཁྲིད་དགོས་ཛ་དྲག་ཁྲིད་དགོས་བྱུང་ན་དཔེ་མི་སྲིད་དཀའ་ངལ་འཕྲད་པ་དེ་ཕལ་ཆེར་མཐོང་ཐུབ་ཡ་ཅིག་ཚོར་ཅིག་རེད། དེ་ཡིན་གཅིག་མིན་གཅིག་ཕལ་ཆེར་ངའི་སེམས་པ་ལ་རྒྱ་གར་ས་གནས་དཔོན་པོ་དང་ང་ཚོ་འབྲེལ་བ་བྱས་ནས་ང་ཚོ་མཉམ་རུབ་ཀྱི་ཐོག་ནས་ཕྱག་ལས་ཤིག་གནང་བ་ཡིན་ན་ཏན་ཏན་གནང་ཐུབ་ཡ་ཅིག་ཏན་ཏན་ཡོད་རེད་བསམ། ངས་སྔོན་མ་གྲོས་ཚོགས་ཕལ་ཆེར་ལྔ་པ་རེད་དྲུག་པ་ཅིག་ལ་ཏན་ཏན་ཞུས་པའི་དེ་བ་གཤམ་ལ་གི་ས་ཆ་ཡོད་རེད། འདི་འདྲ་ལས་ཐབས་ཤེས་གནང་བ་ཡིན་ན་ཏན་ཏན་གནང་ཡ་ཡོད་རེད་ཟེར་ངས་ཞུ་རྒྱུ་བྱུང་། དེ་དུས་ག་ལ་ཁོང་སྲིད་སྐྱོང་གིས་གསུངས་ཙང་མ་འོངས་པ་ལ་ཡང་འབྲེལ་བ་བྱེད་མཁན་གསུངས་ཙང་དམིགས་བསལ་གྱི་འབྲེལ་བ་བྱེད་མཁན་གལ་རག་མ་སོང་། ཏན་ཏན་དེ་ས་གནས་འགོ་འཛིན་ཚོ་ཞུས་ན་ཏན་ཏན་དེ་འབྲེལ་བ་བྱེད་ས་ཡོད་རེད་བསམ། དེ་ཚོ་ཐོག་དེ་ཏན་ཏན་དགོངས་པ་བཞེས་དགོས་འདུག་ཞུ། ཐུགས་རྗེ་གནང་། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གསུམ་གྱི་དྲི་བ་ཁག་ལན་མ་ཞུ་སྔོན་ལ་ད་གིན་གོང་དེ་ངས་དམིགས་བསལ་ཛ་དྲག་ངལ་སེལ་ལས་འཆར་ཟེར་ཡ་འདི་དང་འབྲེལ་བའི་ཐོག་ནས་ལན་འདི་ཞུ་ཡ་ལྷག་བསྡད་ཤག་དམིགས་བསལ་ད་ལྟ་ཛ་དྲག་ངལ་སེལ་ལས་འཆར་འདི་ལ་འབུམ་344་འགྲོ་ཡོད་རེད། དེའི་ལས་གཞི་གཙོ་བོ་འདི་ན་ནིང་ད་ཆར་ཆུ་མང་དྲགས་བྱས་ཀུ་ལུ་ཁུལ་ལ་ཡ་དཀའ་ངལ་འཕྲད་བསྡད་པའི་འདི་གནས་སྟངས་འོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དོན་གཅོད་ལས་ཁུངས་ཚང་མ་ལོག་ལ་མངགས་བྱས་སོ་སོའི་ཁྱབ་ཁོངས་ནས་ཨ་ནི་འདི་ལ་རོགས་སྐྱོར་བྱེད་ཡ་ ག་ཚོད་ཡོང་གི་ཡོད་པ་འདི་གའི་ཚང་མ་ལོ་ཞུས་ཡོད་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཏཱ་ལའི་བླ་མའི་དགེ་རྩ་ནས་འབུམ་10་ཞིག་གནང་ཡོད་རེད། དེ་ཚོ་མང་ཆེ་ཅིག་ཀུ་ལུ་ཁྱབ་ཁོངས་ཀྱི་ཨ་ནི་རྡོ་སྦིས་ཀྱི་ཆུ་རགས་ཉམས་གསོ་གི་ཆེད་དུ་བཏང་བ་རེད། དེའི་ལྷག་མ་མ་བཏང་བ་དེ་ནང་སྲིད་ལས་ཁུངས་ནས་བཏང་བ་དང་། Stichting Tibet Fund Dolma Foundation ཟེར་དེ་གིས་འབུམ་2་ལྷག་ཞིག་བྱས། ཀརྨ་ཚེ་རིང་ནས་5244། Trans Himalayan Aid Society ནས་འབུམ་2་དང་9094་ལྷག། ཨ་རི་བོད་ཀྱི་ཐེབས་རྩ་ནས་འབུམ་8་དང་21་ལྷག། བོད་མི་སྤྱི་མཐུན་མཉམ་འབྲེལ་ནས་འབུམ་8། སུད་སི་སྐུ་ཚབ་དོན་ཁང་གི་བརྒྱུད་ནས་འབུམ་15་དང་41000། Hans und Hans དང་མ་རི་ཡན་ཟེར་མཁན་མི་ཚང་གཅིག་ནས་འབུམ་1་དང་78,000། ཐེ་ཝན་སྐུ་ཚབ་དོན་གཅོད་བརྒྱུད་ནས་འབུམ་2་དང43,000། ཨ་རི་སྐུ་ཚབ་དོན་ཁང་གི་བརྒྱུད་ནས་འབུམ་43་དང་34000་ལྷག་ཞིག་བྱས། ཉི་ཧོང་སྐུ་ཚབ་དོན་གཅོད་བརྒྱུད་ནས་འབུམ་3་དང་67,000་ལྷག། འཇར་མན་རོགས་ཚོགས་གཱར་ནས་འབུམ་2་དང་77,000་ལྷག། ཧྥ་རན་སི་སྐུ་ཚབ་དོན་ཁང་བརྒྱུད་ནས་འབུམ་1་དང71,000་ལྷག་དང་། ཨོ་སི་ཀྲི་ལི་ཡ་དོན་གཅོད་བརྒྱུད་ནས་འབུམ་15་དང་55,000་ལྷག་ཞིག་བྱས། Tibet Front Swiss ནས་450,000་ལྷག། སྦ་ར་སིལ་སྐུ་ཚབ་དོན་གཅོད་བརྒྱུད་ནས་430,000་ལྷག་ཞིག་འབྱོར་ནས་འབུམ་118་འདུག་བྱས་ནས་འབྱོར་བ་རེད། དེའི་སྒང་ལ་ནང་སྲིད་ནས་དངུལ་བཏང་དགོས་དེ་འབུམ་124་འཕར་མ་བཏང་བྱས། ཕ་གི་ལ་ཡ་འབྱུང་བའི་གོད་ཆག་ཆེན་པོ་བྱུང་བ་སོང་ཙང་དེ་གའི་དེ་ལ་ལྟ་རྟོག་བྱེད་དགོས་རེད་བྱས་ནས་གྲོས་ཚོགས་ནས་བཀའ་གནང་གི་ཡོད་རེད། དེ་ང་ཚོས་ས་གནས་སོ་སོ་སོ་ནས་ཐབས་ཤེས་ཞུས་པ་དང་། ནང་སྲིད་ནས་མ་དངུལ་ནས་བཏང་དགོས་དེ་ཚོའི་གྲོས་ཚོགས་ནས་བཀའ་འཁྲོལ་ཞུ་གི་ཞུ་གི་བྱས་བྱས། འདི་བཏང་པའི་གནས་སྟངས་འདུག་ཆགས་བསྡད་ཡོད་རེད་ཅེས་ཞུས་པ་ཡིན། ད་གིན་ངས་ལན་ཞུ་བའི་སྐབས་དེ་མང་ང་དེ་གཞིས་ཆགས་ཀྱི་གུན་སྐྱོབ་དང་དེ་ཚོ་སྒང་ལ་སྟོན་ཉེན་གུན་སྐྱོབ་དེ་ཚོ་སྒང་ལ་ཞུས་པ་ཆགས་པ་རེད། ད་ལྟའི་རྩིས་འགོ་འདི་ནང་ལོགས་ལ་བྱས་པ་ཡིན་ན་ཞིབ་ཕྲ་དེ་འདྲ་ཞིག་རེད་ཤག་ཅེས་ཞུ་ཡ་ཡིན། དེ་ནས་ད་ཐད་ཀར་དངུལ་ལེན་ཡ་དེ་ཐོག་ལ་ང་ཚོ་འབད་བརྩོན་ཞུ་ཡ་རེད། འཛིན་སྐྱོང་ངོས་ནས་ད་ཐབས་ཤེས་བྱས་བྱས་མིའི་ནུས་པ་ག་ཚོད་ཞིག་གོང་འཕེལ་བཏང་ཐུབ་ཀྱི་འདུག་དེ་ཚོའི་སྒང་ལ་ཤུགས་རྒྱག་ཡ་དེ་ང་ཚོ་མུ་མཐུད་ནས་རྒྱག་གི་ཡིན། ད་ལྟའི་གི་བསམ་བློའི་ནང་ལ་ཡོད་པ་ནང་བཞིན་བྱས་ནས་འགྲོ་ཐུབ་ཡ་གི་རེ་བ་ཤུགས་ཆེན་པོ་ཡོད་བྱས་ནས་དེ་ཞུ་ཡ་ཡིན། དེ་ནས་ད་ལྟ་ཉམ་ཐག་ལ་ལྟ་ཡ་དང་དེ་ཚོ་ཆ་ག་དེ་ད་ལྟ་ཡག་པོ་ལྟ་གི་འདུག་ཨ་ནི་སྔས་མ་ལས་ལྷག་ཞིག་འབད་བརྩོན་བྱེད་དགོས་ཀྱི་འདུག་བྱས་ནས། གསུང་ཡ་དེ་གཞིར་བཟུང་ཅིག་ད་ལྟ་ང་ཚོ་ཞུ་བསྡད་ཀྱི་ཡོད། ད་ལྟ་དེ་ལ་ད་བསང་འབོར་དེ་ཆུང་དྲགས་ཤག་བྱས་ནས་གསུང་གི་འདུག་ཕལ་ཆེར་གངས་སྐྱིད་ཀྱི་བྱེད་སྒོ་ཁྲིད་དེ་གསུང་གི་མེད་འགྲོ། དེ་ད་ས་ཆ་ནི་ཆེན་པོ་ཞེ་དྲག་ཡོད་མ་རེད། དེ་ཁྲིད་དེ་ལ་མོ་ཊ་ཁ་བསྒྱུར་དགོས་བྱས་ནས་དཀའ་ལས་ཁག་པོ་འདྲ་ཆགས་བསྡད་ཡོད་རེད། ཨ་ནི་ཡང་བསང་འབོར་ཆེ་བ་བརྒྱབ་ས་གི་ས་ཆ་འདྲ་བོ་དེ་འདྲ་བྱུང་བ་ཡིན་ན་ནི་ང་ཚོ་ད་དེ་རྒྱབ་ཡ་ལ་ད་འགྲོ་སོང་ཆེན་པོ་ཞེ་དྲག་ག་འགྲོ་དགོས་ཡ་ཟེར་མཁན་ཡོད་མ་རེད་པ། བཅར་མ་ཐུབ་ཡ་ཞིག་ཡོད་མ་རེད། དེ་འདྲའི་རྒྱབ་ས་ཞིག་འདུག་ལྟ་གི་ཡིན། ད་ད་ལོ། ད་ནས་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་བའི་སྐབས་ལ་སྨན་རྩིས་ཁང་ཡིན་ནའི་བྱེད་སྒོ་ཟུར་དུ་བཙུགས་ཡ་དང་། ཨ་ནི་བདེ་ལེགས་སྨན་ཁང་དང་དགའ་གདོང་བྱས། དཔེ་མཛོད་བྱས། ཨ་ནི་གནས་ཆུང་བཞི་གི་ཡང་བྱེད་སྒོ་ཟུར་དུ་གསར་དུ་བཞེངས་ཡ་དང་ད་དེ་འདྲས་གནང་ཡོད་རེད། ད་ག་ཚོད་ཐུབ་ཐུབ་ཞིག་གནང་གི་ཡོད་རེད། ཡང་ང་ཚོ་རྒྱབ་དགོས་ཀྱི་འདུག་ཟེར་དུས་རྒྱབ་ས་གི་ས་ཆ་དང་ཚང་མ་དགོས་རེད་མ་གཏོགས་ད་འདི་ལ་ཡང་དངུལ་དཀའ་ངལ་དེ་གང་ཡང་མ་རེད་པ། འབུམ་1་གི་འགྲོ་ད་ཁོ་པ་མ་རེད། དེ་ཚོ་ཆ་ག་རྒྱབ་ས་ས་ཆ་ཡག་པོ་ཞིག་ཡོད་པ་ཡིན་ན་ང་ཚོ་རྒྱབ་ཆོག་པ་ཞེས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་ད་ལྟ་གམ་བིར་གན་ཇི་གི་ས་ཆ་དེ་སྐོར་གསུངས་པ་རེད། ད་ད་ལྟ་འདི་ནང་བཞིན་གྱི་ཨ་ནི་དཀའ་ངལ་ཡོད་རྒྱུ་དེ་འདྲས་ཡོད་རེད་པས་ཞེས་གསུང་གི་ཡོད་རེད། ད་ད་ལྟ་འདི་ས་ཆ་དཀའ་ངལ་ཡོད་རྒྱུ་འདི་ག་འདི་ད་ལྟ་ང་ཚོ་གསལ་བཤད་ནང་ལོགས་ལ་བཀའ་ཤག་གི་གསལ་བཤད་ནང་ལོགས་ལ་འདི་ཏོག་ཙམ་ཡོད། དེའི་ནང་ལ་ས་ཆ་གི་མིང་དང་ཚང་མ་འཁོད་བསྡད་ཡོད་དུས་ཙམ་པ་ད་ལྟ་ཞུ་མི་དགོས་པ་བྱས་བྱས་ཨ་ནི་བཀའ་ཤག་གི་གསལ་བཤད་འདི་སྒང་ལ་ཡང་ཞུ་ཆོག་པ་བྱས་བྱས་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་ལ་ཁང་པ་23་སྦག་སྦག་ཨ་ནི་ད་ལྟ་འདི་སྔས་མ་ང་ཚོའི་ད་ཁང་པ་གཅིག་རྙིང་ཤོས་ཡོད་དོ་འདི་གཏོར་བྱས་ཁང་པ་རྒྱབ་ཡ་འདི་གི་འཕྲོས་དེ་ལ་འདིའི་འོག་དེ་ལ་ད་ད་ལྟ་སྤྱི་འཐུས་རྣམ་པ་ཚོ་གྲོས་ཚོགས་ལ་ཕེབས་པའི་སྐབས་དང་ང་ཚོ་ཟབ་སྦྱོང་དང་ཚོགས་འདུ་དང་དེ་འདྲའི་ཚོགས་པའི་སྐབས་ལ་ས་གནས་འགོ་འཛིན་ཚོ་བཞུགས་ས་གི་ཁང་ཁུང་23་ཅིག་ཡོང་གི་ཡོད་རེད། ཨ་ནི་དེའི་གི་ཁང་པ་འདི་གི་འོག་དེ་ལ་མོ་ཊ་བཞག་ས་བཞི་དང་སྦག་སྦག་བཞག་ས་50་ཡོད་ཞེས་ཞུས་ཡོད་རེད། སྔས་མ་ངས་ཞུ་ཡས་དེ་ག་རེ་ཞུས་ཡོད་རེད་ཟེར་ན་ད་ལྟ་ཊི་བིལ་ཌིང་གི་འོག་ལ་ཡོད་བསྡད་པའི་གི་མོ་ཊ་འཇོག་ས་འདི་མ་འོངས་པ་ང་ཚོ་དེ་བ་ཅིག་གཟིགས་སྐོར་ཡོང་མཁན་དང་དེ་ཚོ་གྲངས་ཀ་ལ་ཡང་བེད་སྤྱོད་བཏང་ཐུབ་ཡས་དང་ཊི་བིལ་ཌིང་ནང་ལ་ཡོད་པའི་མོ་ཊ་འདི་གའི་ཚང་མ་ལོ་ཨ་ནི་སྤྱི་ཐབ་ཀྱི་འོག་ལ་མོ་ཊ་བཞག་ས་བཞག་ཡོད་རེད། ད་ད་ལོ་ང་ཚོའི་རེ་བ་འདྲ་བོ་འདི་ཕྱི་དྲིལ་གྱི་ཕར་ཕྱོགས་དེ་ཁང་ཁུང་གཉིས་འདི་ལས་ཤག་གི་ད་ལྟ་གཉིས་གསར་པ་བརྒྱབ་བསྡད་ཀྱི་ཡོད་པ་འདི་ཚར་བ་ཡིན་ན་འདིའི་འོག་ལ་མོ་ཊ་བཞག་ས་བཟོ་གི་ཡོད། ཁང་པ་འདི་གཉིས་འོག་ལ་མོ་ཊ་བཞག་ས་བཟོ་གི་ཡོད། ཨ་ནི་ད་ལྟ་གསར་པ་འདིའི་འོག་ལ་མོ་ཊ་བཞི་མ་གཏོགས་ཤོང་གི་ཡོད་མ་རེད། སྦག་སྦག་50་ཤོང་གི་ཡོད་རེད། ཨ་ནི་སྦག་སྦག་མང་པོ་ཞེ་པོ་ཅིག་ལམ་ཁ་སྒང་ལ་བཞག་བཞག་གི་འདུག་བ། དེ་བྱེད་དུས་ད་འདི་ཕར་ཕྱོགས་ཁང་པ་གཉིས་འདི་ཚར་བ་ཡིན་ན་ཨ་ནི་གཞི་ནས་ཨ་ནི་ང་ཚོ་རྒྱ་གར་མཉམ་དུ་སྐད་ཆ་བཤད་བྱས། ད་ལྟ་ཊེག་སི་ཝ་ལ་ཚོ་མཉམ་དུ་སྐད་ཆ་བཤད་བྱས་ཨ་ནི་ ལམ་ཁ་ལ་མོ་ཊ་ཅིག་བཞག་མ་དགོས་པ། ད་ཁོ་རང་ཚོ་ལ་ས་ཆ་ངེས་ཅན་ག་འདྲ་ཞིག་སྤྲད་དགོས་ཀྱི་འདུག་ང་རང་ཚོ་ལས་བྱེད་ཚོ་གི་མོ་ཊ་ཚོ་ག་བ་ག་བ། ད་ད་ལྟ་སྤྱི་ཐབ་འོག་གི་ཁང་པ་དེ་ཁེངས་ཚར། མོ་ཊ་བཞག་ས་ག་ཚོད་མང་ང་བཟོས་པ་ཡིན་ནའི་དེ་ཚོད་ཅིག་མོ་ཊ་མང་ང་ཉོ་བསྡད་ཀྱི་འདུག་ཨ་ནི་བཞག་ས་ཁོ་རང་རག་གི་ཡོད་མ་རེད། ཨ་ནི་ཡུལ་མི་མཉམ་དུ་ཡུལ་མིའི་མོ་ཊ་ཚོ་ནི་ང་ཚོའི་བཞག་ས་ཚོ་ལ་བཞག་ཆོག་གི་མ་རེད། ཨ་ནི་ཚང་མ་ལམ་ཁ་སྒང་ལ་བཞག་བྱས་དཀའ་ངལ་འདི་ད་ལྟ་འདུག་བཞིན་འཕྲད་བསྡད་ཀྱི་འདུག་ལམ་སང་སེལ་ཐུབ་ཡ་འདྲ་བོ་བྱས་མི་འདུག་ད་ང་ཚོས་ཐབས་ཤེས་བྱེད་ཡ་གི་འབད་བརྩོན་བྱས་པ་རེད་དེ། ཡིན་ནའི་ས་ཆ་འདི་ད་ད་ལྟ་ནང་སྲིད་མགྲོན་ཁང་གི་འཁྲིས་དེ་ལ་ཡོད་བསྡད་པ་དེ་ནི་Chief Medical Officer གི་རེད་ཤག་ཟེར་ནས་ངས་གྲོས་ཚོགས་ལ་ཞུས་ཡོད། Chief Medical Officer གིས་ས་ཆ་དེ་གནང་གི་ཡོད་མ་རེད། ས་ཆ་ཏོག་ཙམ་ཕར་རྒྱབ་ལ་གནང་བ་ཡིན་ན་དེ་ལ་ང་ཚོ་མོ་ཊ་བཞག་ས་འདྲ་བོ་ཞིག་བྱས་བྱས་ཊེག་སི་ཚོ་ཁོ་རང་ཚོ་ད་ག་རང་བཞག་དེ་ང་ཚོ་བོད་མི་སྒྲིག་འཛུགས་དེ་བྱས་ལམ་ཁ་ལ་མོ་ཊ་བཅད་མ་དགོས་བྱས་བྱས་དེ་འདྲ་ཅིག་བསམ་བཏང་། ཁ་སང་ཉེ་ཆར་ཡང་ཉི་མ་ཁ་ཤས་སྔོན་ལ་DC་ལས་ཁུངས་ལ་འབྲེལ་བ་བྱས་བྱས་DC་ལས་ཁུངས་ཀྱིས་དེ་བ་ལ་ཡ་དོ་སྣང་འདྲ་བོ་ཅིག་གནང་བསྡད་ཀྱི་ཡོད། དེ་ཡིན་དུས་ད་ང་ཚོ་ཁང་པ་གཉིས་དེ་ག་ཚོད་མགྱོགས་རྒྱབ་ཐུབ་པ་ཡིན་ནའི་ཨ་ནི་དེའི་རྗེས་ལ་ཡ་ཨ་ནི་ཅིག་གངས་ཅན་སྐྱིད་གཤོངས་ཁུལ་ལ་ལམ་ཁ་ལ་མོ་ཊ་བཞག་མ་དགོས་ཡ་དེ་འདྲས་ཀྱི་བསམ་བློ་ཅིག་བཏང་བསྡད་ཡོད། དེ་བཀུར་འོས་སྤྱི་འཐུས་གཉིས་ཀྱིས་གསུངས་གནང་སོང་། ཨ་ནི་དེ་གཅིག་གིས་ལན་ཐུབ་པ་བྱེད་རོགས་བྱེད་ཟེར་འདི་ཞུ་ཡ་ཡིན། དེ་ནས་འཆར་གཞི་ལ་འགྱུར་བ་གང་ཡང་འགྲོ་མེད། ད་སྔོན་མ་འཆར་གཞི་བསམ་བློ་ནང་ཡོད་པ་ནང་བཞིན་བྱས་ནས་ང་ཚོ་འགྲོ་བསྡད་ཀྱི་ཡོད། ད་ཡིན་ནའི་མོ་ཊ་མང་རུ་མང་རུ་འགྲོ་གི་འདུག་ད་ཁང་པ་བརྒྱབ་ཚར་བ་དང་ལམ་སང་མོ་ཊ་བཞག་བཅུག་པ་ཡིན་ན་ཡང་དེ་ལས་བཞག་ཚང་མ་ཁེངས་འགྲོ་ས་རེད། ཨ་ནི་གཞུང་མང་སུ་སུ་ལ་ག་རེ་ག་རེ་ཐོབ་ཀྱི་ཡོད་མེད་ཚང་མ་ཅིག་བཟོས་བྱས་འགྲོ་སྟངས་ཅིག་མ་བཟོས་པ་ཡིན་ན་ཨ་ནི་འདི་དཀའ་ངལ་སེལ་ཐུབ་ས་མ་རེད། ཨ་ནི་དེ་ཚོ་ཁང་པ་བརྒྱབ་ཚར་བའི་རྗེས་ལ་ཡང་འཆར་གཞི་སྒྲིག་གི་ཡོད་ཞེས་འདི་ཞུ་ཡ་ཡིན། བར་བརྒལ་བཀའ་འཁྲོལ་འདི་ད་ད་གིན་ཞུས་ཟིན་པ་ཡིན། གྲོས་ཚོགས་ལས་རིམ་ནང་སླེབས་པ་ཡིན་ན་སླེབས་པའི་སྐབས་ལ་ཨ་ནི་དེ་དུས་ང་ཚོ་འགྲེལ་བཤད་མང་ཞུ་དགོས་ཀྱི་ཡོད་ན་ཞུ་ཆོག་པ་ཞེས་ཞུ་ཡ་ཡིན། ད་ལྟ་གཞིས་སྤོས་ལས་གཞི་འདི་ནང་ལོགས་ལ་ད་མི་དེ་ཚོ་ག་འདྲས་ཡིན་ན་ཞེས་དོགས་གཞི་དེ་ད་ལྟ་གཅིག་བཀུར་འོས་སྤྱི་འཐུས་གཅིག་གིས་བསླངས་ཡོང་བ་རེད། ད་འདི་དོགས་གཞི་འདི་ཡོང་གི་རེད་བསམ་ནས་སྔས་མ་ནས་ང་ཚོ་ནང་སྲིད་ཀྱིས་འདི་བྱས་ནས་ད་མི་བདམས་ཡ་དང་ཞིབ་འཇུག་བྱེད་ཡ་ཚོ་རིམ་པ་གསུམ། དུས་ཚོད་མི་འདྲ་མི་འདྲ་ལ་རིམ་པ་གསུམ་བརྒྱུད་བྱས་བདམས་པ་རེད། ད་དེ་འདྲའི་སྐྱོན་བརྗོད་མ་ཡོང་ཡག་གི་ཆེད་དུ་ཐོ་གཞུང་ཆ་ཚང་ཅིག་མར་བཀྲམ་ནས་ད་འདིའི་ནང་ལོགས་ནས་རག་མ་དགོས་ཡ་སུ་ལ་རག་བསྡད་འདུག་རག་དགོས་ཡ་རག་མེད་པ་སུ་འདུག་དེ་འདྲའི་གི་སྐྱོན་བརྗོད་བྱེད་ཡག་དུས་ཚོད་རྒྱས་རྒྱས་བཟོས་བྱས་ཨ་ནི་སྐྱོན་བརྗོད་བྱེད་མཁན་སུ་གཅིག་མ་བྱུང་བ་རེད། ད་མ་བྱུང་བ་འདི་གས་དེ་ཚང་མ་ལོ་ང་ཚོ་དེ་ཡ་བཞག་བཞག་ཡོད་རེད། ད་ད་ལྟ་ལས་རིམ་འདི་གས་ཚང་མ་ཚར་བྱས་ཡང་དེའི་ནང་ལོགས་ཐོབ་མཁན་ནང་ལོགས་ནས་ཡང་ཅིག་དོགས་གཞི་ཡོད་པ་བཟོ་འདྲ་བོ་དེ་འདྲ་གསུངས་བསྡད་པ་ཡིན་ན། ཨ་ནི་དེ་ང་ཚོ་ལས་གཞི་འགྲོ་ཡ་ལ་དཀའ་ངལ་ཅིག་འཕྲད་ཡ་རེད་ཤག་ང་ཚོ་བརྒྱུད་རིམ་ཆ་ཚང་ཅིག་ཕྱིན་ཚར་བའི་རྗེས་ལ་ཨ་ནི་ད་ལྟ་འདི་འདྲ་ཡང་ཡོང་བསྡད་ཀྱི་ཡོད་པ་ཡིན་ན་གང་ཟག་བྱེ་བྲག་པ་ཐོབ་མི་དགོས་མཁན་ཅིག་ལ་ཐོབ་བསྡད་ཡོད་པའི་གནས་སྟངས་དེ་འདྲ་ཡོད་པ་ཡིན་ན་ཡང་གསུང་རོགས་བྱེད། ང་ཚོ་ཞིབ་འཇུག་བྱེད་དགོས་བྱེད་ཀྱི་རེད་བ། ད་ལྟ་བར་དུ་ནང་སྲིད་ལས་ཁུངས་ཀྱི་རིམ་པ་གསུམ་བརྒྱུད་ནས་འདེམས་སྒྲུག་ཚོ་བྱས་པ་རེད་ཟེར་ནས་འདི་ཞུ་ཡ་ཡིན། སྔས་མ་གི་གྲོས་ཚོགས་ནང་ལོགས་ལ་འདི་སྐོར་ལ་ཞུས་ཡོད་བསམ་བྱུང་། དེ་ནས་ཨོ་སི་ཀྲེ་ལི་ཡ་དང་། ཁ་ཤས་ད་ཕྱི་རྒྱལ་འགྲོ་མཁན་ཚོ་གིས་དེའི་ཐོ་གཞུང་ནང་ལ་འདུག་གསུང་ཡ་དང་དེ་ཚོ་ད་ལྟ་ཡའི་དཀའ་ངལ་འཕྲད་ཀྱི་འདུག་ཡ་གི་ལམ་ཁྲོམ་འཇམ་མཁན་ནང་ལོགས་ནས་ད་ང་ཚོ་ད་ལྟ་སྔས་མ་མོ་ཊ་བཞག་ས་གི་ས་ཆ་དེ་དེང་སང་ལམ་ཁྲོམ་འཇམ་མཁན་ཚོ་བརྒྱབ་བསྡད་ཀྱི་ཡོད་དུས་ཙམ་པ་དེ་ལ་ཡ་ཚོང་ཁང་བཏོན་བྱས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེའི་མི་ཚང་ལྷག་མ་དེ་གས་དེ་ད་གཞུང་གིས་བགོ་བཤའ་རྒྱག་བཞག་པ་དེ་རག་མཁན་དེ་གས་དེ་རག་པ་ད་མ་རག་མཁན་དེ་གས་དེ་ད་ཁང་པ་དེ་ལ་རྒྱབ་རོགས་བྱེད་ཟེར་ལབ་ཀྱི་ཡོད་རེད། ང་ཚོའི་གས་དེ་ཡིན་གཅིག་མིན་གཅིག་རོགས་པ་བྱེད་དགོས་ཀྱི་འདུག་བསམ་བྱས་བསམ་བློ་བཏང་ནས་བསྡད་བསྡད་ཡོད་རེད་དེ། ད་ཡང་ས་ཆ་དེ་ཡང་ཤིང་ནགས་ལས་ཁུངས་ཀྱི་རེད་ཤག་ཡང་མར་གཏོར་ན་ཡང་བསྐྱར་རྒྱབ་བཅུག་གི་མ་རེད་ས། ད་གང་ཡོད་པ་འདི་གི་སྒང་ལ་ཐོག་བརྩེགས་རྒྱག་ག་འགྲོ་ན་ནི་སྔས་མ་རྨང་གཞི་ཚོ་ཏག་ཏག་མེད་ན་ནི་དེ་ལ་མི་ཚོང་རྒྱབ་མང་པོ་བྱེད། ཁང་པ་རི་ཁ་བྱེད་ག་བྱས་པ་ཡིན་ན་གཞུག་མ་སོགས་འགན་འཁྱེར་དགོས་ཀྱི་རེད་བ། དེ་ཡིན་དུས་ད་ད་ལྟ་འཆར་གཞི་འདྲ་པོ་འདི་ལ་ད་ཡོད་ཀྱི་ཁང་པ་འདི་གི་ཟུར་ནས་ཀ་བ་གསར་པ་བླངས་བྱས་ཨ་ནི་ཐོག་ཁ་གཅིག་ཟིན་རྒྱབ་ཐུབ་པ་འདྲ་པོ་ཕྱིན་པ་ཡིན་ན་ཨ་ནི་ཁོང་ཚོ་ད་ལྟ་ཚོང་ཁང་མ་རག་མཁན་འདི་གས་འདི་ལ་ཡ་ཨ་ནི་དེའི་ནང་ལོགས་ལ་ཡ་ཅིག་རག་ཐུབ་ཡ་གི་རེ་བ་འདྲ་པོ་ཅིག་འདུག་བྱས་ནས་ཞུ་བསྡད་ཀྱི་ཡོད། ཨ་ནི་དེའི་ནང་ལོགས་ནས་ཡིན་པ་ཡིན་ནའི་ཞིབ་འཇུག་བྱས་ཟེར་ལབ་ཡིན། གཞིས་ཆགས་ལ་ས་ཆ་དགོས་ཡོད་ཟེར་ན་ཡང་ཡ་གི་ལ་ཅིག་མཉམ་དུ་ཐོབ་ཐང་གཉིས་རག་ཡ་ཡོད་མ་རེད། ཨ་ནི་དེ་ལ་ཡང་ང་ཚོས་ཐབས་ཤེས་ག་རེ་སྟོན་དགོས་ཀྱི་འདུག་དོ་བདག་སོ་སོ་ལ་གྱོང་མེད་པ་བྱས། འདུག་བྱས་ནས་ཡང་འགྲོ་སྟངས་སྡོད་སྟངས་ཚོ་གི་ཏག་ཏག་དེ་ཅིག་གི་ཐབས་ཤེས་ཅིག་སྒང་ལ་ང་ཚོ་བསམ་བཏང་ནས་འགྲོ་བསྡད་ཀྱི་ཡོད་བྱས་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་མི་སྐུ་མང་པོ་ཅིག་གིས་ད་ལྟ་དེ་ནང་སྲིད་ལས་དོན་བྱེད་ཕྱོགས་དང་ལས་འབོར་ཆེན་པོ་ཡིན་པ་དང་། ལས་བྱེད་ཚོས་སྐུ་ལས་སྐྱོན་གྱི་ཡོད་པ་དེ་ཚོ་ལ་བསྟོད་བསྔགས་གནང་སོང་། ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་སྐུའི་ཡང་སྲིད་སྐོར་དེ་ངས་ཡང་བསྐྱར་ཞུ་མ་དགོས་བྱས། དེ་ནས་བན་དྷ་ར་ལ་ཡ་ཀེམ་གཉིས་པའི་གི་ག་རེ་མི་མང་སྤྱི་ཁང་འདི་བསྐྱར་གསོ་དགོས་ཀྱི་འདུག་ཟེར་ནས་གསུངས་སོང་། ད་ས་གནས་ཚོ་ལ་ག་དུས་ནས་ཞུ་གི་ཡོད། ང་ཚོ་འཛིན་སྐྱོང་གི་ལས་བྱེད་མེད་མཁན་ཡོད་པ་རེད། ས་གནས་འགོ་འཛིན་ དེ་ག་དུས་ཡིན་ནའི་ཞུ་ས་ཡོད་པ་རེད། ལོ་གང་ཚང་ཞུ་ས་ཡོད་པ་རེད་མ་གཏོགས་ཅིག་གི་ཞུ་ས་མེད་པ་མ་རེད། ད་ནང་སྲིད་ལ་ཅི་ཡང་མ་ཞུ་བ་བྱས། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕེབས་དུས་ཞུ་དུས་ཙམ་པ་ལ་ནང་སྲིད་ཞུ་མེད་པ་ཡིན་ན་ནང་སྲིད་ཀྱི་དགོས་མཁོ་ནང་ལ་བརྩི་གི་མ་རེད་བ། དེ་ཡིན་དུས་ད་རིང་གྲོས་ཚོགས་འདི་བརྒྱུད་ནས་ས་གནས་སོ་སོ་སོ་གི་དཀའ་ངལ་ག་རེ་ཡོད་པ་ཡིན་ནའི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕེབས་དུས་ཙམ་པ་ཞུ་དགོས་རེད་དེ། ཡིན་ནའི་དེ་དགོས་མཁོ་ཅིག་ཆགས་ཀྱི་ཡོད་པ་ཡིན་ན་འཛིན་སྐྱོང་གིས་སྐོར་ར་མང་པོ་རྒྱག་གི་ཡོད་རེད། འཛིན་སྐྱོང་གི་མི་ཡོད་པ་རེད། ཨ་ནི་ག་དུས་ཡིན་ནའི་ཞུ་ཆོག་ཆོག་ཅིག་རེད་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་དེ་དངོས་ཡོད་གནས་ཚུལ་ཡིན་པ་ཡིན་ན་ང་ཚོ་ཞིབ་འཇུག་བྱས་བྱས་ལས་རིམ་ནང་ལ་བཅུག་ཡ་གི་འབད་བརྩོན་བྱེད་ཀྱི་ཡིན། དངོས་ཡོད་གནས་ཚུལ་མིན་པ་ཡིན་ན་ད་ག་རང་རེད། འདི་ཞུ་ཡ་ཡིན། ཨ་ནི་ལྕོག་གུར་སྐོར་དེ་ཅིག་གསུངས་པ་རེད། ད་ལྕོག་གུར་གྱི་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུངས་བསྡད་ཡ་དེ་གཞུང་ལམ་རེད། གཞུང་ལམ་དེ་ང་ཚོས་རྒྱབ་ཆོག་གི་ཡོད་མ་རེད། དེ་མངའ་སྡེ་གཞུང་གིས་རྒྱབ་ན་མ་གཏོགས་བྱེད་ཀྱི། མངའ་སྡེ་གཞུང་ལ་འབོད་སྐུལ་ཡང་སེ་ཞུ་བསྡད་ཡོད་རེད། དེ་ལྕོག་གུར་ཡོད་ས་ལ་ང་ཚོ་གཅིག་པོ་མ་རེད། བོད་པ་གཅིག་པོ་མ་རེད། རྒྱ་གར་ཡུལ་མི་ཨོ་ཞུ་ཡོད་རེད། ད་ང་ཚོ་བོད་པ་ལ་འོས་འཕེན་ཡག་གི་ཐོབ་ཐང་མེད་པ་ཡིན་ནའི་རྒྱ་གར་ཡུལ་མི་ཚོ་ལ་ད་འོས་འཕེན་ཡག་ཐོབ་ཐང་ཡོད་རེད་བ། ད་ཞུ་སྐུལ་ཞུ་བསྡད་ཀྱི་ཡོད་རེད། ཨ་ནི་དེའི་ཁུལ་གྱི་ད་MLAདང་ཕ་གིའི་གི་གྲོང་སྡེ་ག་རེ་ཟེར་རེད། ད་ཕ་གིའི་གི་རྒྱ་ཆེ་ག་རེ་ཟེར་རེད། འཛུགས་སྐྲུན་བྱེད་དགོས་ཡག་གི་དེ་ཚོའི་གི་ད་ལྟ་བར་དུ་ཚད་དང་ལྡན་པ་ཅིག་བྱུང་མེད་པའི་གནས་སྟངས་རེད། ད་དེ་ཚོ་ལོ་མང་པོ་ཕྱིན་ནས་འབད་བརྩོན་བྱས་བསྡད་ཡོད་རེད། ད་ང་རང་ཚོའི་ངོས་ནས་བྱེད་ཐུབ་ཡ་དེ་གཞིས་ཆགས་ནང་ལོགས་ལ་འགྲོ་ཡ་དེ་རེད། དེའི་ཐོག་ལ་ཡ་གྲོང་སྡེ་གཅིག་ལ་སྔས་མ་ང་ཚོ་འབུམ་15ཅིག་སྤྲད་ཡོད་རེད། ད་ལྟ་གྲོང་སྡེ་གཞན་པ་དེ་ལས་འབུམ་15ཅིག་འདུག་བྱས་བྱས་གྲོང་སྡེ་ནང་ལོགས་ལ་ཕར་ཚུར་ད་གཞུང་ལམ་ནས་གྲོང་སྡེ་ཕར་འགྲོ་ཡ་གཅིག་དེ་གཞུང་ལམ་ནས་ཐག་ཉེ་བོ་རེད། གཅིག་དེ་ཏོག་ཙམ་ཡར་ཞིག་འགྲོ་དགོས་ཀྱི་ཡོད་རེད། དེ་ཚོ་ལ་ཡ་རོགས་དངུལ་ལྟ་རྟོག་བྱས་ཡོད། ལྕོག་གུར་ལ། དེ་འདྲ་ཅིག་ཡིན། ཨ་ནི་གཞུང་ལམ་འདི་ད་ལྟ་མུ་མཐུད་ནས་ང་ཚོ་འབད་རྩོལ་ཞུ་ཆོག་པ་བྱས། ཨ་ནི་རྒྱ་གར་དང་། འོ་འདིའི་བར་ད་ལམ་ཁ་འདི་སྐོར་ད་ག་རང་རེད་ཤག་དེ་ནས་མོན་གྷོ་རུ་ཀེམ་བཞི་པ་ལ་ཡ་ཨ་ནི་ཁང་པ་སྐྱོ་པོ་ཡོད་པའི་མི་ཚང་གཉིས་ཤིག་འདུག་ཟེར་གསུང་ཡ་དེ། ད་དོ་བདག་སུ་སུ་ཡིན་བྱས་ནས་གསུང་ཐུབ་པ་ཡིན་ན་ཨ་ནི་ང་ཚོའི་ནང་སྲིད་ནས་རྩད་གཅོད་བྱས་བྱས་ལྟ་གི་ཡིན། ང་རང་སྒེར་གྱི་རོགས་པ་བྱེད་བསྡད་ས་མི་ཚང་ཅིག་ཡོད། ཕ་གི་ལ་ཀན་འདི་རེད། ག་རེ་ཟེར་དགོས་རེད། ཨེ་ཌི་སི་ནད་པ་རེད། ནང་མི་སྐྱོ་པོ་ཞེ་པོ་རེད། ཕ་མ་སོ་སོ་སྐྱོ་པོ། སྤུ་གུ་ཉ་ལུ། ཕ་མ་རྒན་གོག་ནད་པ། དེ་འདྲ་བྱས་ཏེ་ང་ཚོ་སོ་སོ་ངོས་ནས་ཅིག་བྱས་བསྡད་ཀྱི་ཡོད། ད་ཁོ་སྒྲིག་འཛུགས་ནས་སྤྲད་དགོས་ཡ་དེ་ག་དེ་མི་ཆ་སྙོམས་ཀྱིས་སྤྲད་དགོས་ཡ་དེ་སྤྲད་ཀྱི་ཡོད་རེད་བ། འོ་འདུག་སེ་བྱས་བྱས་ད་ལྟ་ཡིན་པ་ཡིན་ནའི་ང་ཚོའི་ས་གནས་འགོ་འཛིན་ཚོ་ལ་མངགས་བཞག་ཡོད། ད་ས་གནས་ནས་ལས་གཞི་ག་འདྲས་བཏང་དགོས་ཀྱི་ཡོད་མེད་དེ་ས་གནས་འགོ་འཛིན་ནས་ལྟ་དགོས་ཀྱི་ཡོད་རེད་བ། མི་མང་དགོས་མཁོ་ག་རེ་ཡིན་པ་དེ། དཔེར་ན་ད་རིང་ལ་དྭགས་ལ་ཕྱིན་པའི་སྐབས་ལ་ཉོ་མ་ལ་ཡ་ཁྱིམ་ཚང་གཉིས་ཤིག་དཔེ་སྐྱོ་པོ་འདུག་ནང་ལ་ལྟ་ག་ཕྱིན་པ་ཡིན། ནང་ལ་འཛུལ་བ་ཡིན། སྐྱོ་པོ་ཚོར་པོ་དཀའ་ངལ་ཆེན་པོ་རེད་ཤག་ད་འདི་ཚོ་ལ་རོགས་པ་བྱེད་དགོས་ཀྱི་འདུག་དེ་ཚོའི་རིགས་འདི་ག་ཚོད་ཡོད་པ་ཡིན་ནའི་ང་ཚོ་གཞུང་མང་ལས་གཞིའི་ནང་ལོགས་ལ་ཡང་འཇུག་ཡག་གི་ཐབས་ཤེས་བྱེད་ཀྱི་ཡིན་ཟེར་ནས། འདུག་ཟེར་ནས་ཞུ་ཡ་གཅིག་དང་། ད་ལྕགས་ཤོག་འདིའི་སྐོར་དེ་ལ། ད་དགོས་མཁོ་ལ་ལྟ་བའི་བྱེད་ཡ་རེད། ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྕགས་ཤོག་འདི་འདྲ་མང་པོ་ཞིག་རྒྱག་གི་འདུག་འདི་དགོས་མཁོ་ཡོད་མ་རེད། ཁང་པ་རྒྱག་ཡ་ནི་སི་མེན་གྱིས་རྒྱག་གི་འདུག་ལིན་ཊལ་བླུག་གི་འདུག་མཐུག་པོ་ཞེ་པོ་ཅིག་ཨིན་ཅི་6-7བླུག་གི་ཡོད་རེད་དེ། ཁང་པ་རྒྱག་ཚར་དུས་ཙམ་པ་ལ་ད་འདི་གི་ཆུ་ཚོགས་ཀྱི་མི་འདུག་ཟེར་ཡ་སྐད་ཆ་དེ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ནང་སྦུག་ནས་ཆུ་དེ་བ་ནས་ཐོན་ཡོང་གི་འདུག་དེ་ནས་ཐོན་ཡོང་གི་འདུག་དེ་ནས་ཐོན་ཡོང་གི་འདུག་ཟེར་ནས་བཤད་ཡོང་དུས་ཙམ་པ་ལ་ནི་ཐོག་ལ་ལྕགས་ཤོག་མ་རྒྱག་རང་རྒྱག་འདྲ་བོ་ཅིག་རེད་འདུག་བ། ད་ལྟ་ད་ས་ཆ་བྱང་ཕྱོགས་ནས་བྱས་ནས་ལྷོ་ཕྱོགས་ག་བ་ག་ས་ལ་ཡ་གནས་ཚུལ་དེ་ནས་ནི་ལྷག་པར་དུ་ཆར་ཞོད་ཆེ་ཡ་ཡོད་ས་ས་ཆ་ལ་ཨ་ནི་བཞའ་ཚན་དང་ཆུ་ཐིགས་པ་རྒྱག་ཡ་དང་དེ་འདྲས་མང་པོ་ཡོད་དུས། ཨ་ནི་ཕ་གི་ལ་དགོས་མཁོ་ཅིག་མཐོང་ནས་ང་ཚོས་རོགས་པ་བྱེད་ཀྱི་ཡོད་རེད། དེ་མ་གཏོགས་ཅིག་གིས་ཡང་ཆུ་ཐིགས་པ་བཅད་མ་བརྒྱབ་བྱས་ཨ་ནི་ཡང་ཐོག་ས་རྒྱག་དགོས་འདུག་ཟེར་ན་དེ་ཚོ་ལ་ང་ཚོ་རོགས་པ་བྱེད་ཀྱི་ཡོད་མ་རེད་ཟེར་ནས། ཨ་ནི་ཁང་པ་བརྒྱབ་པའི་སྐབས་ནས་བྱས་ནས་ད་དང་པོ་ནས་གཟབ་གཟབ་བྱེད་དགོས་ཡ་དེ། Water proofing ཆུ་བཀག་དགོས་ཡ་ཐོག་ཁ་ལ་ཡ་དེ་ཚོ་བླུག་ཡ་དེ་ཚོ་ཚང་མ་ལོག་དེ་བྱས། ད་གངས་ཅན་སྐྱིད་གཤོངས་ཀྱི་སྔས་མ་ཁང་པ་བརྒྱབ་ཚར་བ་དེ་ད་རིང་ནང་སྲིད་ཀྱི་ལས་བསྡོམས་ནང་ལ་གཟིགས་ཡོད་རེད། ང་ཚོ་མང་པོ་ཅིག་ལྕགས་ཤོག་རྒྱག་དགོས་བྱུང་ཡོད་རེད། དེ་འོས་བསྡུ་ལས་ཁུངས་དང་། ང་ཚོ་ང་རང་ཚོ་མདུན་མཐོང་ས་ལ་ཡ་འོས་བསྡུ་ལས་ཁུངས་དང་ལས་བྱེད་འདེམས་ངོ་ལྷན་ཁང་གི་ཁང་པ་དེ་ལས་ལྕགས་ཤོག་གི་འབུམ་ག་ཚོད་རེ་ཅིག་ད་18-19ཅིག་ང་ཚོ་ད་ཉིན་བཀའ་འཁྲོལ་སྤྲད་ནས་ལྕགས་ཤོག་ཡོད་པའི་སྒང་ལ་ལྕགས་ཤོག་ཡོད་རྒྱག་དགོས་ཐུག་རེད། ག་རེ་ཟེར་ན་དེའི་སྒང་ལ་ཡང་ཨི་ཁུང་མང་པོ་ཅིག་ཕུད་བྱས། གློག་གི་ཉི་འོད་ཀྱི་དེ་སྒང་མང་མང་པོ་བཙུགས་ཡོང་དུས་དེ་ལ་ཨི་ཁུང་ཕུད། དེ་ནས་ཆུ་མར་ཟགས་བྱས་དཀའ་ངལ་འཕྲད་བྱས། དེ་འདྲའི་རྒྱབ་དགོས་ཐུག་ས་དེ་ཚོ་ལ་ཕུལ་གྱི་ཡོད་རེད། རྒྱབ་དགོས་མ་ཐུག་ས་དེ་ཚོ་ལ་ང་ཚོ་ཕུལ་གྱི་ཡོད་མ་རེད། དེ་ནས་དྭང་ཟུར་ཚོ་ལ་ཡང་ཟུར་དུ་ལས་བྱེད་ཅིག་བཙུགས་ཐུབ་ན་ཞེས་གསུངས་པ་རེད། ད་དྭང་ཟུར་གྱི་གྲངས་ཀ་དེ་མང་པོ་ཞེ་དྲག་མ་རེད། དྭང་ཟུར་གྱི་གནས་སྟངས་ཚོ་རྣམ་པ་ཚོ་མ་མཁྱེན་པ་མ་རེད། བདེ་སྲུང་ལས་ཁུངས་ལ་མང་པོ་ཞུས་པ་རེད། བདེ་སྲུང་ལས་ཁུངས་ཀྱི་འབྲེལ་ཡོད་ལ་ཡང་མང་པོ་ཅིག་འབྲེལ་བ་བྱས་ནས་གང་ལྟར་1989ནས་85ནས་བྱས་ནས་ཡར་སྔོན་ལ་ཐོན་བཞག་ཡོད་ཚོ་ལ་ལོ་ལ་སྒོར་མོ་3000མ་གཏོགས་རག་གི་ཡོད་མ་རེད། བར་ལམ་ཅིག་འདི་ཆད་པ་རེད། དེ་ད་ཞུས་ཞུས་ཞུས་ནས་འབྲེལ་ཡོད་ལ་ཞུས་ཞུས་ཞུས་ནས་འདི་མར་རང་འཇགས་རག་ཐུབ་པའི་གནས་སྟངས་བྱུང་ཡོད་རེད། ད་ག་ནང་བཞིན་1985ནས་བྱས་ནས་2009བར་དུ་རྒས་ཡོལ་ཕེབས་མཁན་ཚང་མ་ལོ་ལ་ད་བརྒྱ་ཆ་45གིས་ བགྲེས་པོ་དེ་ཚོ་ཐང་རག་གི་ཡོད་རེད། རྒྱ་གར་གཞུང་ནས། 2009་ནས་ཕྱིན་ནས་མར་ཐོན་མཁན་དེ་གའི་ཚང་མ་ལོ་ལ་100%་ཐམ་པ་རག་གི་ཡོད་རེད། རྒྱ་གར་དམག་མི་དང་གཅིག་པ་གཅིག་རྐྱང་གི་ཐོབ་ཐང་ད་ལྟ་རག་བསྡད་ཀྱི་ཡོད་དུས་ཙམ་པ་ལ། ད་སྔས་མ་སྔས་མ་ནས་མར་ཐོན་བསྡད་མཁན་དེ་ཚོ་ང་ཚོ་དྭང་ཟུར་ཉམ་ཐག་གི་ཁོངས་ལ་བཙུགས་བྱས། དྭང་ཟུར་ཉམ་ཐག་120་ཙམ་ལ་ང་ཚོ་ད་ལྟ་ལྟ་གི་ཡོད་རེད། དེ་ད་125་རྩ་གྲངས་གཅིག་གི་ཆེད་དུ་ལས་བྱེད་གཅིག་བཙུགས་དགོས་འདུག་ལབ་པ་ཡིན་ན། ཨ་ནི་གཞན་པ་ཚོགས་སྣོན་སྤྲད་དགོས་ས་ཚང་མ་ལ་ལས་བྱེད་རེ་རེ་བཙུགས་པ་ཡིན་ན། ཨ་ནི་ལས་བྱེད་ཞེ་པོ་ཅིག་མང་པོ་ཆགས་འགྲོ་ཡ་གི་ཉེན་ཁ་འདུག་འདི་ད་ལྟ་ནང་སྲིད་ལས་ཁུངས་ཀྱི་ཨབ་སུ་མ་བསྡུས་པ་དེ་ནས་གང་ཡང་མེད། དེ་ནང་སྲིད་ལས་ཁུངས་ཀྱི་ཚང་མ་མཉམ་དུ་འགན་འཁྱེར་ནས་འགྲོ་བསྡད་ཡ་འདི་གི་དྭང་ཟུར་ལ་ལྟ་མ་ཐུབ་པའི་གནས་སྟངས་དེ་ནས་གང་ཡང་མེད། ད་མང་ཆེ་ཅིག་དགུང་ལོ་བགྲེས་པ་ཤ་སྟག་ཆགས་བསྡད་ཡོད་རེད། མང་པོ་ཅིག་རྒན་གསོ་ཁང་ནང་ལོགས་ལ་ཡོད་རེད། དེ་ཚོ་ནི་ང་ཚོ་བཅུག་གི་ཡོད། དེང་སང་ང་ཚོ་རྒན་གསོ་ཁང་གི་མཐོ་ཚད་མི་བཞག་ལོག་ཡ་དེ་ཁེངས་ཀྱི་ཡོད་མ་རེད། མང་པོ་ཅིག་བྱམས་པ་གླིང་རྒན་གསོ་ཁང་སྐོར་ལ་བཀའ་མོལ་བྱུང་བ་རེད། སྐབས་གཅིག་ལ་བྱམས་པ་གླིང་གི་རྒན་གསོ་ཁང་དང་ཅོང་ཏ་ར་རྒན་གསོ་ཁང་གསར་རྒྱག་བྱེད་ཀྱི་ཡོད་དུས། ཅོང་ཏ་ར་རྒན་འཁོགས་ཚང་མ་ལོག་ང་ཚོ་བྱམས་པ་གླིང་ལ་བཞག་པ་རེད། བཞག་དུས་ཙམ་པ་ལ་ཨ་ནི་མི་མང་པོ་འདྲ་བོ་ཆགས་བྱས། ཨ་ནི་ལས་བྱེད་མ་འདང་བའི་གནས་སྟངས། སྐབས་དེ་དུས་ང་རང་དངོས་སུ་ཕ་གིར་ཕྱིན་པའི་སྐབས་ལ་ཡིན་ནའི་ལས་བྱེད་གཅིག་ཐེ་བ་བཅུག་རོགས་བྱེད་ཟེར་ལབ་སོང་། དེ་ལམ་སང་ནང་སྲིད་ལ་མར་བཀོད་མངགས་ཞུས་བྱས་ང་ཚོ་ལས་བྱེད་གཅིག་བཅུག་པ་ཡིན། ད་ད་ལྟ་ཅོང་ཏ་ར་རྒན་གསོ་ཁང་དེ་ཡག་ཐག་ཆོད་སྤུས་དག་ཐག་ཆོད་ཞིག་བརྒྱབ་ཡོད་རེད། ད་རྒན་གསོ་ཁང་ནང་ནས་ཡག་ཤོས་འདྲ་བོ་ཆགས་བསྡད་ཡོད་རེད། གསར་པ་གསར་རྐྱང་རེད། ཨ་ནི་དེ་ལ་ད་ཅོང་ཏ་ར་ཕར་སྤོས་ཚར་དུས་ཙམ་པ། ཨ་ནི་ད་ལྟ་ཡ་གི་ཡོད་བསྡད་མཁན་དེ་ད་75་ཞིག་མ་གཏོགས་ཡོད་མ་རེད། ད་དཀའ་ངལ་དེ་སྒྲིག་གཞིའི་དཀའ་ངལ་དེ་འཕྲད་བསྡད་ཀྱི་འདུག་ད་སྒྲིག་གཞིའི་དཀའ་ངལ་འཕྲད་དུས་ཙམ་པ་ལ་ད་ཚང་མ་ཕར་བཏོན་བྱས་གཞན་པ་ཅིག་ལ་བྱེད་དགོས་ན་ནི་དཀའ་ལས་ཁག་པོ་རེད་ཤག་བྱམས་པ་གླིང་རྒན་གསོ་ཁང་དེ་ང་ཚོ་ཡར་རྒྱས་ཅིག་གཏང་དགོས་བསམ། རྒན་འཁོགས་མང་ཤོས་རེད་ད་དེ་ལ། དེ་ཡིན་དུས་ཡར་རྒྱས་གཏང་དགོས་བསམ་བྱས་ཁང་པ་དཀྱིལ་ལ་ཡོད་རྒྱུ་གི་རྙིང་པ་དེ་མར་གཏོར་བྱས་གསར་པ་ཅིག་རྒྱབ་ཡག་གི་བང་ཅིག་བསྒྲིགས་པ་རེད་དེ། ཡང་དེའི་ཤིང་ནགས་ལས་ཁུངས་ས་ཆ་རེད་ཤག་ཡང་མར་གཏོར་བ་ཡིན་ན་ཡར་རྒྱབ་ཆོག་མ་ཆོག་སྐད་ཆ་ད་དེ་འདྲའི་མང་པོ་ཞིག་འདུག་ང་ཚོའི་བསམ་བློ་ནང་ལ་ཡོད་པ་དང་དངོས་ཡོད་གནས་ཚུལ་ལྟ་ག་འགྲོ་དུས་ཙམ་པ་ལ་ཨ་ནི་ཐུབ་མ་ཐུབ་ཀྱི་གནས་སྟངས་མང་པོ་ཞིག་ཆགས་ཀྱི་འདུག་ད་ད་ལྟ་ཁང་པ་གསར་པ་རྒྱག་ཡ་ལམ་སང་ཡོང་གི་མི་འདུག་དེ་ཡིན་ནའི་སྒྲིག་གཞི་འདི་ཚོ་མེད་པ་བཟོ་ཡ་ལ་ད་ཁང་པ་རེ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 ་ལ་འབུ་སྨན་བརྒྱབ་བྱས། ཨ་ནི་ཉི་མ་བདུན་ཕྲག་གཅིག་གཅིག་ཁང་པ་ཕར་བཀག་བྱས་ད་དེ་འདྲ་ཧྲ་བོ་བྱས་བསྡད་ཀྱི་ཡོད་རེད། ཡིན་ནའི་སྒྲིག་གཞི་འདི་ཚོ་ནི་རྙོག་དྲ་ཚ་བོ་ཞེ་པོ་རེད། དེ་ནས་ཁང་པ་དེ་ནས་ཕུད་ན་གཞན་པ་ཞིག་ནང་འཛུལ་འགྲོ་ཡ་དང་དེ་འདྲ་བྱས་ནས་ཨ་ནི་ཁོ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་འདུག་དེ་ང་ཚོ་ཉམས་མྱོང་ཡོད། ག་ས་ང་ཚོ་གཞིས་ཆགས་ནས་ཡོང་རྒྱུ་རེད། ཆུང་ཆུང་སྒང་ལ་གཞིས་ཆགས་ལ་སྒྲིག་གཞི་མང་པོ་ཡོད་རེད། ཨ་ནི་དེའི་སྒང་ལ་ཤིང་གི་པ་ལང་ཚོ་ཡིན་ན་ཨི་ཁུང་ཆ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 ུང་ཚང་མ་ནང་འཛུལ་བྱས་སྟོན་ཁག་པོ་ཞེ་པོ་ཅིག་ཡོད་རེད། འདི་ཚོ་འབད་བརྩོན་བྱས་བསྡད་ཡོད་བྱས་ནས་འདི་ཞུ་ཡ་ཡིན། ཨ་ནི་ད་ལྟ་ལམ་སང་དྭང་ཟུར་ཚོ་ལ་ཡ་ཅིག་སྡེ་ཚན་ཟུར་དུ་བཙུགས་དགོས་ཡ་དང་ལས་བྱེད་བཙུགས་དགོས་ཡ་གནས་སྟངས་མི་འདུག་ལས་ཀ་འཐུས་ཤོར་འགྲོ་གི་མེད་ཟེར། ཨ་ནི་གང་གི་མོ་ཊ་འཇོག་ས་དེ་ནི་ངས་ད་གིན་ཞུས་ཟིན་པ་ཡིན། ཨ་ནི་སྤྱི་ཡོངས་ནས་ད་དེ་བ་ལ་ཡ་ལྟ་རྟོག་བྱེད་དགོས་ཡ་ཚོ་ང་ཚོས་རྒྱ་ཆེ་ས་ནས་བསམ་བཏང་བྱས་ཐབས་ཤེས་ག་འདྲས་འཚོལ་དགོས་ཀྱི་ཡོད་མེད་དེ་གའི་དེ་ཚང་མ་འཚོལ་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན། སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་ཐོག་ལ་ཡང་ཆ་ཤས་ཤིག་ལེན་ན་བསམ་སོང་། ད་དང་པོ་དེ་གཞིས་སྤོས་ཀྱི་ལས་གཞི་དེའི་ཐོག་ལ་ཡིན། སྤྱི་ཡོངས་ཀྱི་ང་རང་ཚོ་བོད་པའི་སྤྱི་ཚོགས་དེ་ཚོ་ད་དེ་རིང་ཁ་སང་དཔལ་འབྱོར་གྱི་ཆ་ནས་གནས་སྟངས་ཡག་པོ་ཞེ་དྲག་ཆགས་ཡོད་རེད། ཡིན་ན་ཡང་ད་དུང་ཡིན་པ་ཡིན་ན་ཡང་ང་རང་ཚོ་ད་བཙན་བྱོལ་སླེབས་ནས་ལོ་65་ཕྱིན་པ་རེད་དེ། ད་དུང་ང་ཚོའི་བོད་པའི་སྤྱི་ཚོགས་ཆུང་ཆུང་འདི་ནང་ལོགས་ལ་ཡང་མི་1822་ཅིག་ལ་ཡང་སྡོད་ཁང་མེད་པའི་གི་དཀའ་ངལ་དེ་འཕྲད་བསྡད་ཡ་འདི་ང་རང་ཚོ་དངོས་གནས་སྒྲིག་འཛུགས་དང་ཚང་མས་གི་དེ་ལ་ཡང་འགན་མ་འཁྱེར་བ་ཞིག་དང་འཐུས་ཤོར་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ཡིན་དུས་ཀ་ནས་ང་རང་ཚོ་སྒྲིག་འཛུགས་ཀྱི་ངོས་ནས་དེའི་ཐོག་ལ་ཡང་མཐུན་རྐྱེན་རྒྱག་ཡག་གི་ཐོག་ལ་ཡང་བཀའ་ཤག་གིས་དེའི་སྔོན་ལ་ཡང་ཨ་ནི་ཕུལ་བྱུང་གི་ས་ཁང་སྒྲིག་གཞི་བསྐྱར་བཅོས་ཀྱི་འདུག་འཁྱེར་ཡོང་པ་རེད། དེའི་ཐོག་ལ་ཡང་གྲོས་ཚོགས་ངོས་ནས་ཡང་རྒྱབ་གཉེར་དེ་ཆ་ཚང་བྱས་བྱས་མཐའ་མ་དེ་ལ་གཏན་འབེབས་བྱས་བྱས་ད་ད་ལྟའི་ཆ་ལ་ཡང་སྒྲིག་གཞི་དེའི་འོག་ལ་ཡང་ཨ་ནི་ད་ལྟ་མི་ཚང་885་ཡོད་བསྡད་པ་དེ་ཚོ་ཚང་མ་ལོག་ལ་ཡང་ཨ་ནི་ཅིག་སྡོད་ཁང་ཅིག་རག་ཐུབ་ཡག་གི་ངེས་པར་དུ་འབད་བརྩོན་བྱེད་དགོས་འདུག་ཟེར་བྱས་བྱས་འདི་ཅིག་ཞུ་ཡ་ཡིན། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཡ་ད་ལྟ་ཕྱི་རྒྱལ་ལ་ཡོད་བསྡད་མཁན་ཚོ་ད་གཞིས་ཆགས་ཁོངས་ཡིན་པ་ཕྱི་རྒྱལ་ལ་ཡོད་བསྡད་མཁན་ཚོ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལོ་གཉིས་ནང་ལོགས་ལ་ཡ་ཟླ་བ་གཅིག་གང་ལྟར་གཞིས་ཆགས་ནང་ལ་ཡ་བསྡད་དགོས་རེད་ཟེར་བྱས་དེ་འདྲས་ཀྱི་དེ་ཅིག་ཡོད། དེའི་གྲས་ཀ་དེ་ཚང་མ་ལོ་སྒྲིག་གཞི་དེ་ཚོ་ཡང་ས་གནས་ས་ཐོག་ལ་ཡ་དེ་ག་ཅིག་ཁ་གསལ་པོ་མེད་བསྡད་མཁན་འདྲ་ཞིག་འདུག་དེ་ཚོ་གྲས་ཀ་དེ་ནང་སྲིད་ལས་ཁུངས་ངོས་ནས་ཡ་ཨ་ནི་ཅིག་སྒྲིག་གཞི་དེ་ཚོ་ཚང་མ་ཡིག་ཐོག་ཐོག་ནས་མར་བཀོད་ཁྱབ་ཡག་པོ་ཞིག་བཏང་ཐུབ་ན་ཨ་ནི་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་དེ་ཅིག་དྲན་བྱུང་། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཡ་ད་ང་རང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་གིས་དུས་ནས་དུས་སུ་ང་ཚོ་ཡུལ་ཁྲིམས་ལ་ཡ་བརྩི་སྲུང་བྱེད་དགོས་རེད་ཟེར་བྱས་བཀའ་གནང་བསྡད་ཀྱི་ཡོད་རེད། ཨ་ནི་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ཟེར་བ་ཆ་བཞག་པ་ཡིན་ན་ད་ལྟའི་ནང་སྲིད་ཀྱི་ལས་བསྡོམས་འདི་བོ་ཆ་བཞག་པ་ཡིན་ན་ཡང་གཞིས་ཆགས་ནང་ལོགས་ལ་ཡ་ཚོགས་ཁང་དང་སྤྱི་ཁང་དང་དེ་འདྲ་རྒྱག་ཡག་གི་བཀའ་འཁྲོལ་མང་པོ་སྤྲད་ཤག་ཨ་ནི་གཞིས་ཆགས་ཁོ་རང་ནང་ལོགས་ལ་ཡ་བོད་པ་སོ་སོའི་ངོས་ནས་ཧ་ལམ་ད་གང་ལྟར་ཡང་ཉིན་ཁང་པ་ཁ་ཤས་རེ་ག་དེ་ད་ལྟ་ནང་སྲིད་བཀའ་བློན་གསུངས་པ་ནང་བཞིན་གྱི་ཀོ་རོར་གཅིག་བྱས་པ་གི་གཞིས་ཆགས་ནང་དེ་རིང་ཁ་སང་ཁང་པ་མང་པོ་ཡོད་རེད། ཁང་པ་ཁ་ཤས་གང་ལྟར་ཁང་པ་གང་ཅི་ཡིན་པ་ཅིག་འབུམ་50་གི་ཡན་འདབས་ཁང་པ་བརྒྱབ་བཞག་པ་གི་ཧ་ལམ་ད་དེ་རིང་ཁ་སང་མང་རུ་མང་རུ་མང་རུ་འགྲོ་བསྡད་ཡོད་རེད། དེ་ཚོ་འདྲ་ག་དེ་གཙོ་བོ་ད་ཅིག་སོ་སོ་ནང་མི་སྤུན་མཆེད་ཚོ་ཕྱི་རྒྱལ་ཡོད་དེ་ངེད་ཚོ་གི་མ་འོངས་པ་ཚུར་ཡོང་འགྲོ་ཡག་གི་དེ་འདྲའི་གི་ད་ཅིག་མདུན་ལམ་དང་དེ་འདྲའི་གི་ཐོག་ནས་ཡ་ཁང་པ་བརྒྱབ་དེ་ངེད་ཆགས་བསྡད་ཡོད་རེད། ཨ་ནི་འདི་ག་ནས་ཡ་ཨ་ནི་བློ་མ་བདེ་བ་ཅིག་ལ་ག་རེ་འདུག་ཟེར་ན། དེ་རིང་ཁ་སང་ང་ཚོ་ཚུར་དེ་ལ་ལྕགས་རི་ཚུར་ཕྱོགས་ངོས་ལ་ཡ་བོད་པའི་གི་ཁང་པ་རྫིག་པོ་ཞེ་པོ་དེ་འདྲ་བརྒྱབ། ལྕགས་རི་ཕར་ཕྱོགས་ངོས་ལ་ཡ་རྒྱ་གར་གི་ཁང་པ་རྫ་མ་ནང་ལ་ཡ་སྐྱོ་པོ་ཅིག་བསྡད་དེ་དེ་ག་ནས་འདི་གི་ཐོག་ནས་ཡ་ཡང་ཉེ་འགྲམ་གི་གང་ལྟར་ཡུལ་མི་ཚོ་ལ་ཡ་མཐོང་ཚུལ་ཏོག་ཙམ་ཅིག་ཡོང་གི་འདུག་དེ་རིང་ཁ་སང་། ཡིན་དུས་ག་ནས་འདི་དེ་འདྲའི་ཐོག་ལ་ཡ་མ་འོངས་པ་ལ་ཡ་འདི་གི་ཐོག་ལ་ཡ་ཅིག་ཡང་དཀའ་ངལ་འཕྲད་མི་ཡོང་བསམ་བསམ་གི་དེ་འདྲའི་གི་གང་ལྟར་སོ་སོ་ལ་ཡ་དོགས་པ་ཡོང་བསྡད་ཀྱི་འདུག་འདི་ཡིན་དུས་ག་ནས་ཡ་ད་སོ་སོ་ངོས་ནས་ག་རེ་བསམ་གྱི་འདུག་ཟེར་ན། ད་ཅིག་ང་ཚོའི་གཞིས་ཆགས་འདིའི་ནང་ལ་ཡོད་དེ་ངེད་ཚོ་གི་ད་དཔེར་ན་རྒྱ་གར་ཡུལ་མི་འདྲ་བོ་ཅིག་མིན་ན་ཁང་པ་སུ་རྒྱག་གི་ཡོད་པ་ན་ཁང་པ་འདི་གི་ཁང་པའི་གི་ཁྱོན་ཡོངས་ཀྱི་འགྲོ་སོང་གི་འབབ་དེ་ནི་བརྒྱ་ཆ་1་ཅིག་གང་ལྟར་རྒྱ་གར་འདི་གི་ཡོང་སྒོའི་གི་ད་པན་ཆ་ཡད་དེ་ཡ་ཁོང་ཚོས་ཁྲལ་སྤྲད་ཀྱི་ཡོད་རེད། དེ་བྱས་ནས། དེ་སྤྲད་ཚར་དུས་ཀ་ནི་ཁོ་རང་བཞིན་གྱི་ཁོ་ཁྲིམས་མཐུན་ཐོག་ནས་ཆགས་འདུག་ཨ་ནི་ཡང་རིགས་གཅིག་གི་ས་ཆའི་གི་འབབ་ཅིག་སྤྲད་དགོས། ད་ས་ཆའི་འབབ་དེ་ང་ཚོས་སྐྱབས་བཅོལ་གྱི་ཡིན། ད་ས་ཆའི་འབབ་དེ་ང་ཚོ་དམིགས་བསལ་སྤྲད་དགོས་ཡ་ཆགས་ཀྱི་ཡོད་མ་རེད་དེ། ཡིན་ནའང་ཁང་པ་རྒྱག་གི་ཡོད་པའི་གི་ང་ཚོ་ཁང་པའི་གི་སྤྱི་ཡོངས་ཀྱི་འགྲོ་སོང་གི་འབབ་ཅིག་ནས་ནི་ཡ་བརྒྱ་ཆ་1་ཅིག་པན་ཆ་ཡད་ཀྱི་ནམ་རྒྱུན་ཅིག་ལེན་ཡ་གི་ལུགས་སྲོལ་ཞིག་འདུག་དེ་འདྲའི་འདྲ་པོ་ཅིག་ང་རང་ཚོ་གཞིས་ཆགས་ཀྱི་འདི་ནང་ལོགས་ལ་ཡ་དཔེར་ན་དེ་འདྲ་པོ་ཅིག་བྱས་པ་ཡིན་ན། དཔེར་ན་ཁང་པ་རྒྱག་མཁན་ཅིག་ཡིན་པ་ཡིན་ན་ཁང་པའི་དེ་གི་འབབ་དེ་བརྒྱ་ཆ་1་འདྲ་པོ་ཅིག་དཔེར་ན་ས་གནས་འགོ་འཛིན་གྱིས་ལེན་པ་ཡིན་པ་ནས་ས་གནས་འགོ་འཛིན་གྱིས་དེའི་ཐོག་ལ་ཡ་རྒྱབ་གཉེར་དང་བཀའ་འཁྲོལ་ཅིག་སྤྲད་ཀྱི་ཡོད་རེད། བརྒྱ་ཆ་1་ཅིག་པན་ཆ་ཡད་ལ་ཕུལ་ཐུབ་པ་ཡིན་ན་མ་འོངས་པ་ལ་ཡ་གང་ལྟར་ཡང་ཉིན་ཡོད་དེ་ངས་དེ་ཚོ་ཚང་མ་ལོ་ཡུལ་མི་ཚོ་ལ་ཡ་ང་ཚོ་མངའ་སྡེ་གཞུང་ནས་རོགས་རམ་མང་པོ་ཞུས་སྡོད་ཀྱི་ཡོད་རེད། རྒྱུ་མ་ང་ཚོ་དེའི་ཐོག་ལ་ཆུ་དང་གློག་དང་ལམ་ཁ་ཐོག་ནས་ཡ་རོགས་རམ་ལེན་ཡ་དེ་ཚོ་ཐོབ་པ་ཡིན་པ་ང་ཚོས་ཡ་ལོ་གཅིག་ལ་འདི་ག་ཞིག་སྤྲད་ཀྱི་ཡོད། དེ་ག་ནང་བཞིན་གྱི་ཁོ་ཅིག་ལབ་ཡ་ལ་ཡ་ང་ཚོ་གི་སྟབས་བདེ་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ག་འདི་ཚོའི་ཐོག་ལ་ཡ་མ་འོངས་པ་ལ་ཡ་ཡང་ཅིག་ཞུ་གཏུག་གི་ཐོག་ནས་ཡ་ཅིག་གཟིགས་ཡ་མེད་ན་བསམ་བྱས། འོ་འདི་འདྲ་ཅིག་ད་བསམ་ཚུལ་ཙམ་དུ་ཅིག་ཞུ་ཡ་ཡིན། ད་དེ་ནས་ད་ལྟ་མཉམ་འབྲེལ་སྐོར་དེ་རེད། ད་རིང་ད་ལྟ་དེ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གི་མཉམ་འབྲེལ་དེ་ནང་སྲིད་ཀྱི་ཁྱབ་ཁོངས་དེ་ག་རེད། ཐད་ཀར་ཁྱབ་ཁོངས་མེད་ཙང་འདིའི་ནང་ལོགས་ལ་ཡ་བཀོད་མེད་གསུངས་འདུག་ཡིན་ནའང་ནང་སྲིད་ནང་ལོགས་ལ་ཡ་སྔོན་མ་མཉམ་འབྲེལ་རོགས་སྐྱོར་སྡེ་ཚན་ཟེར་ནས་སྡེ་ཚན་ཅིག་ཡོད་བསྡད་པ་ཅིག་གིས་ངོས་འཛིན་ཞུ་ཐུབ་ཀྱི་ཡོད། འདི་ཡིན་དུས་ག་ད་ད་རིང་འདིའི་ཐོག་ལ་ཡ་མཉམ་འབྲེལ་གྱི་ལས་བསྡོམས་འདི་ད་བན་དྷ་ར་འདི་ང་ཚོ་ལ་ཡ་ཨིན་ཇི་སྐད་དུ་མ་སོང་ན་སིག་ནལ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཡིན་དུས་ག་དེ་དང་དེ་འདྲ་བའི་གི་ད་མཉམ་འབྲེལ་ཁག་མང་པོ་15་ཞིག་ཡོད་རེད། དེ་ཚོའི་ཐོག་ལ་མ་འོངས་པ་ད་ད་ལྟ་བཀའ་ཤག་སྐབས་12་སྐབས་ལ་ཡ་གང་ལྟར་ད་དམིགས་བསལ་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ཡ་གང་ལྟར་འདི་གི་ཐོག་ལ་ཡ་ག་རེ་ཟེར་དགོས་རེད། ཅིག་དགོངས་ཡངས་ཅིག་གནང་བ་རེད། ད་ད་ལྟའི་ཆ་ལ་ཡ་ལོ་20་ལྷག་ཙམ་འགྲོ་དུས་ག་ནས་ཡ་མཉམ་འབྲེལ་འདིའི་ཐོག་ལ་ཡ་མ་འོངས་པ་བསྐྱར་ཞིབ་ཅིག་དང་དངོས་གནས་བྱས་རྗེས་དངོས་གནས་ང་ཚོ་སྤྱི་ཚོགས་ལ་ཡ་དགོས་མཁོ་ག་གེ་ཆགས་ཀྱི་འདུག་ཕན་ཐོགས་ག་ཚོད་ཡོང་གི་ཡོད་མེད་དེ་ཨ་ནི་བོད་མི་སྒྲིག་འཛུགས་ཀྱི་འདིའི་ཐོག་ལ་མ་འོངས་པ་གང་ལྟར་སྲ་བརྟན་ཡོང་ཡ་འདིའི་ཐོག་ལ་ཡ་བསྐྱར་ཞིབ་ཅིག་ངེས་པར་དགོས་ཡ་ཅིག་རེད་འདུག་ཟེར་བྱས་འདི་ཅིག་བསམ་གྱི་འདུག་དེ་ནས་ད་ལྟ་ཁ་སང་སྔོན་མའི་གྲོས་ཚོགས་ནང་ཞུ་རྒྱུ་བྱུང་། ད་ད་ལྟ་ས་གནས་འགོ་འཛིན་ལ་ཡ་ནམ་རྒྱུན་གྱི་ཕྱར་བ་གྲུ་འདེགས་ཀྱི་ད་ནམ་རྒྱུན་དུས་རྒྱུན་དུ་ཉིན་རེ་ཉིན་རེ་གི་ལས་དོན་ཐོག་ལ་ཡ་ལས་ཀ་བསྐོས་ས་གཙོ་བོ་དེ་ད་གྲོང་སྡེ་ཁག་གི་སྤྱི་མི་བརྒྱ་དཔོན་དེ་ཚོ་ཆགས་བསྡད་ཡོད་རེད། བྱས་ཙང་ག་ནས་སྤྱི་མི་བརྒྱ་དཔོན་དེ་ཚོ་ལ་ཡ་སོ་སོའི་གི་ལས་ཀ་ཡོད་པ་ན་དེ་བློས་བཏང་བྱས་སྙིང་རྗེ་སྐུ་ངོ་གི་ཅིག་ཁ་པར་ཅིག་སླེབས་སོང་ལབ་ནས་རྒྱུག་དགོས་རེད། འདི་བྱེད་དགོས་རེད། དེ་ཚོའི་ཐོག་ལ་ཡ་ད་མཉམ་འབྲེལ་གྱི་ཁོངས་སོ་སོ་ངོས་ནས་གསོལ་ཕོགས་ཅིག་སྤྲད་ཀྱི་ཡོད་ས་རེད། ཡིན་ན་བོད་མི་སྒྲིག་འཛུགས་ཀྱི་ང་ཚོ་ངོས་ནས་འདིའི་ཐོག་ལ་ཡ་དངོས་གནས་ངེས་པར་དུ་ཅིག་གསོལ་ཕོགས་འདྲ་པོ་ཅིག་སྤྲད་དགོས་ཡ་གི་དགོངས་བཞེས་ཅིག་གནང་དགོས་ཡ་ཅིག་གལ་ཆེན་པོ་ཞིག་མཐོང་གི་འདུག་ག་རེ་ཟེར་ན་ཅིག་གཞུང་གི་གསལ་བསྒྲགས་ཡིན་པ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་རེད། ཆ་ཚང་འདི་ད་གང་ལྟར་མི་མང་ལ་མར་གང་ལྟར་ལན་སྤྲད་བསྡད་མཁན་དེ་ཟམ་པ་འདྲ་པོ་འདི་ད་ཀེམ་གྱི་གྲོང་སྡེ་དང་སྤྱི་མི་བརྒྱ་དཔོན་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། ལགས། དེ་འདྲའི་སོང་ཙང་འདི་ཞུ་ཡ་ཡིན། ལགས། དུས་ཚོད་དེ་ནས་ད་ལྟ་ དུས་ཚོད་རྫོགས་སོང་། ལགས། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་བསྡུས་པ་དང་འབྲེལ་བའི་ཐོག་ནས་དོན་ཚན་གཅིག་གཉིས་ཤིག་སྙན་སེང་ཞུ་ཡ་ཡོད། དང་པོ་དེ་ལས་བསྡོམས་ཞེ་དྲག་གི་ཞིབ་ཚགས་པོ་བྱུང་བཞག་འདས་པའི་ལས་བསྡོམས་ནང་གི་མ་འོངས་བྱེད་འཆར་གང་ཡིན་པ་དེ་གྱད་དེ་ལག་ལེན་ལ་ཡ་ག་ཚད་ཅིག་བསྟར་ཐུབ་པ། བསྟར་བཞིན་པ། ད་ག་ནང་བཞིན་ཁ་ཤས་ཅིག་ད་དུང་མཇུག་སྐྱོང་ཞུ་རྒྱུ་ཡིན་པ། ལྷག་པར་དུ་མ་འོངས་པ་ལ་བྱེད་འཆར་ནང་ལས་ནས་མ་འོངས་པ་འདི་འདི་འདི་བྱེད་ཀྱི་ཡིན་པ་བྱས་ནས་ཀྱི་ལས་བསྡོམས་དེ་ཚོ་ཞེ་དྲག་གི་ཞིབ་ཚགས་པོ་ཐུགས་སུ་གནང་བཞག་འདི་ཡིག་ཆ་ནང་ལ་ཡོད་པ་ནང་བཞིན་བྱས་ནས་ས་གནས་ས་ཐོག་ལ་ཡ་ཏན་ཏན་རང་བས་དམིགས་མེད་དམིགས་ཐོག་ལ་ཕན་པ་ཅིག་གནང་ཡོད་པ་ཡིན་ན་ཧ་ཅང་གི་ཡག་པོ་བྱུང་བཞག་བསམ་གི། ཞེ་དྲག་གི་ཞིབ་ཚགས་པོ་བྱུང་འདུག་དེ་འདྲ་ཡིན་དུས་དེ་ཚོའི་ཐོག་ལ་ཡ། སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ནམ་རྒྱུན་ཡིན་ན་དྲི་བ་མང་པོ་ཞེ་པོ་ཅིག་ཕེབས་ཀྱི་རེད། ད་རེས་དེ་ལ་དྲི་བ་གཅིག་མ་གཏོགས་བཏང་གནང་མེད་པ་དེ་ཡང་ལས་བསྡོམས་དེ་ཁ་གསལ་པོ་ཞིབ་ཚགས་པོ་བྱུང་བ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། དེ་ནང་བཞིན་ ས་གནས་སོ་སོའི་གི་ཐོག་ནས་དངོས་གནས་དྲང་གནས་ཅིག་ཕྱར་གྲུ་མཉམ་འདེགས་འགན་ཡག་པོ་འཁྱེར་བ་ལ་བརྟེན་ནས་ང་ཚོ་ནམ་རྒྱུན་ནས་ལབ་ཀྱི་ཡོད་རེད། ཉིན་མོའི་མི་དང་མཚན་མོའི་ཁྱི་ཟེར་བྱས་ནས། དེའི་གཞི་བཟུང་འགན་འཁྱེར་བ་ལ་བརྟེན་ནས་ཏན་ཏན་རང་གང་དང་ཅིག་གི་ཐོག་ལ་ཡ་ཏན་ཏན་ཡག་པོ་ཡོད་པ་ཅིག་སོ་སོས་མངོན་གྱི་ཡོད་ལ། དེ་འདྲ་ཡིན་དུས་དཔལ་ལྡན་ནང་སྲིད་བཀའ་བློན་དབུས་པའི་གི་འདིའི་དབུས་ས་གཉིས་ཀྱི་ལས་བྱེད་ཡོངས་རྫོགས་ལ་ཡ་ཕྱག་ལས་འདི་འདྲ་གནང་བ་དེ་ལ་ཡ་ལེགས་སོ་བསྔགས་བརྗོད་ཞུ་ཡ་ཡིན། དེ་དང་ཆབས་ཅིག་ལ་ཡ་འདིའི་ནང་ལ་ད་གིན་གོང་དུ་བཀུར་འོས་སྤྱི་འཐུས་ཁ་ཤས་ཀྱིས་བཀའ་གནང་སོང་། མཉམ་འབྲེལ་གྱི་སྐོར་དེ། མཉམ་འབྲེལ་རང་ནང་སྲིད་ལས་ཁུངས་ནང་ལ་སོ་ནམ་སྡེ་ཚན་དང་རྣམ་རྒྱལ་མཉམ་འབྲེལ་རོགས་སྐྱོར་སྡེ་ཚན་བྱས་ནས་དེ་སྔ་ནས་ཡོད་བསྡད་པ་ཅིག་རེད། དེ་བྱེད་དུས་ད་ལྟ་ཕལ་ཆེར་རོགས་སྐྱོར་སྡེ་ཚན་གྱི་མིང་དེ་ཡོད་རེད་བསམ་གྱི་འདུག་དེ་ཡོད་པ་ཡིན་ན་ཨ་ནི་གང་ལྟར་ནང་སྲིད་ལས་ཁུངས་རང་གི་ཐོག་ནས་ཀྱི་རོགས་སྐྱོར་གྱི་ལས་དོན་ག་རེ་གནང་ཡོད་རེད། སྦྱོང་བརྡར་ག་རེ་སྤྲད་ཡོད་རེད། མཉམ་འབྲེལ་སོ་སོ་ལ་ཅིག་ཕྱར་གྲུ་མཉམ་འདེགས་ག་རེ་གནང་ཡོད་རེད། དེ་ཚོའི་རིགས་དེ་འདིའི་ནང་ལ་མཉམ་འབྲེལ་གྱི་ཡོངས་རྫོགས་འཁོད་ཐུབ་ཀྱི་མེད་པ་ཡིན་ནའི་ནང་སྲིད་རང་གི་འབྲེལ་བ་ཡོད་པ་དེ་གྱད་དེ་འདིའི་ནང་ལ་ཕལ་ཆེར་འཁོད་དགོས་ཀྱི་ཡོད་པ་ཅིག་ལ་ཡང་མངོན་གྱི་ཡོད། དེ་དུས་ད་གིན་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་བཀའ་གནང་སོང་། མ་འོངས་པ་ལ་ཕལ་ཆེར་ཡོད་པའི་གི་ཚུལ་ཅིག་བསྟན་གནང་སོང་ཞེས་དེ་ཚོ་དགོས་ཡ་གལ་ཆེན་པོ་རེད་ཤག་དེ་ནང་བཞིན་བལ་ཡུལ་གྱི་སྐོར་དེ་དེ་སྔ་ཡིན་ན་གནད་དོན་ཁ་ཤས་ཅིག་ང་ཚོ་བཀོད་ཀྱི་ཡོད་རེད། དེ་བཀོད་དགོས་ཡ་ཅིག་གནད་འགག་ཅིག་ཡོད་རེད། བྱས་ཙང་ད་མང་པོ་ཅིག་ང་ཚོ་བཀོད་གནང་གི་མེད་པ་ཡིན་དུས། དེ་དེ་སྔ་བཀོད་པ་ལ་བརྟེན་ནས་ཀྱི་སྐུ་ངལ་འཕྲད་བྱས་ནས་ཀྱི་ད་གནས་སྟངས་བྱུང་བ་ཡིན་ན་ནི་ཨ་ནི་ཞུ་ཡ་གང་ཡང་མི་འདུག་དེ་མ་གཏོགས་གནད་དོན་འགའ་ཤས་བཀོད་འོས་པ་དེ་ང་ཚོ་འདིའི་ནང་ལ་བཀོད་ཐུབ་པ་ཡིན་ན། ཆ་ལག་ཚང་བ་ཞིག་དང་བལ་ཡུལ་ལ་ཡོད་མཁན་དང་འབྲུག་ཡུལ་ཡོད་མཁན་ཚོའི་ཐོག་ལ་ཡིན་པ་ནས་འདིའི་ནང་འདི་འདྲས་འདུག་ག་ཟེར་ཡ་ཞིག་གི་མང་ཚོགས་ཡིན་པ་ནས་ཡང་ཅིག་གོ་རྟོགས་ཡོང་ཡ་ལ་ཏོག་ཙམ་ཁྱད་པར་མེད་འགྲོ་བསམ་བསམ་ཞིག་འདི་དྲན་གྱི་འདུག་དེ་ནས་ད་ལྟ་གལ་ཆེ་ཡ་གཅིག་ལ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་སྐོར་དང་དགའ་ལྡན་ཕོ་བྲང་སྐོར་ལ་ཡ་དེ་བཀའ་མོལ་ཁ་སང་ནས་བྱུང་བསྡད་པ་ཞིག་རེད། གནད་འགག་དཔེ་ཆེན་པོ་རེད། གནད་འགག་ཆེན་པོ་ཡོད་པ་དེ་དཔལ་ལྡན་སྲིད་སྐྱོང་མཆོག་ཡིན་ནའི་རེད། ནང་སྲིད་བཀའ་བློན་མཆོག་གིས་ནང་སྲིད་དྲུང་ཆེ་ལ་བཀོད་ཁྱབ་ཞིག་གནང་། བཀའ་མངགས་ཤིག་གནང་། བཀའ་མངགས་གནང་གཞིར་བཟུང་ནང་སྲིད་དྲུང་ཆེ་མཆོག་གིས་ས་གནས་སོ་སོའི་གི་ཕྱོགས་ཕྱོགས་བྱས་ནས་ཀྱི་ས་གནས་འགོ་འཛིན་སོ་སོ་ལ་ཡང་དྲ་ཐོག་ནས་བཀའ་མོལ་གནང་གི་ད་ལྟ་བཟོ་ཞིག་མཐོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་དེའི་རིགས་དེ་དེ་འདྲའི་གི་གལ་གནད་ཆེན་པོའི་གནས་སྟངས་ཅིག་ཡིན་པ་སོང་ཙང་། གནས་སྟངས་འདི་དྲ་ལམ་ནས་ཀྱི་བཀའ་མོལ་གནང་ཡོང་དུས་ཧ་མཐོ་ན་སྐར་མ་15 20 ཆུ་ཚོད་ཕྱེད་ཀ་ཡིན་གྱི་རེད། དེ་འདྲའི་གི་ནང་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་མངགས་གནང་བ་ཇི་མ་ཇི་བཞིན་ཅིག་གི་ས་གནས་འགོ་འཛིན་སོ་སོ་ལ་ནང་སྲིད་དྲུང་ཆེ་མཆོག་གིས་བཀའ་ག་ཚད་ཅིག་བྱུང་ཡོད་ན། ས་གནས་འགོ་འཛིན་སོ་སོའི་གི་མང་ཚོགས་ལ་དེ་ནང་བཞིན་བྱས་ནས་སྤྱི་མི་རྒྱ་ཁོངས་བརྒྱུད་ནས་ཡ་ག་ཚད་ཅིག་གི་ཨ་ལས་བརྒྱུད་རིམ་ལ་ཡ་སྨིན་ཡོད་ན། དེ་ཚོའི་རིགས་འདུག་བལྟས་པས་ན་གསལ་པོ་བལྟས་བྱུང་མེད་འགྲོ་བསམ་བསམ་ཞིག་འདུག་དེ་གསལ་པོ་ཆགས་དགོས་ཡ་ལ་གནད་འགག་ཆེན་པོ་འདི་དྲ་ལམ་ནས་འདུག་གནང་བ་མ་ཡིན་པ་བྱས་ནས། ས་གནས་འགོ་འཛིན་གྱི་ཚོགས་འདུ་ག་དུས་ནས་ཚོགས་གནང་གི་ཡོད་རེད། ཚོགས་འདུ་ཚོགས་པའི་སྐབས་ལ་གྲོས་གཞི་གཅིག་གི་ནང་ཆ་ཚང་བཀོད། བཀའ་ཤག་ལྷན་རྒྱས་ཕེབས། ས་གནས་འགོ་འཛིན་སོ་སོའི་ཐོག་ལ་དུས་ཚོད་མང་ཉུང་སོགས་ཅིག་བཏང་། བགྲོ་གླེང་ལྷུག་པོ་ཞིག་གནང་བ་ཡིན་ན། ཨ་ནི་ཁོ་ཕྱི་གསལ་ནང་གསལ་པོ་ཆགས་ཀྱི་རེད་བ། ད་ད་ལྟ་འདིའི་ནང་ལ་ཏོག་ཙམ་ཅིག་གོ་བརྡ་མ་འཕྲོད་ཟེར་ནའི་རེད། གསལ་པོ་མ་ཆགས་ཡིན་པས་ནའི་རེད། དེ་འདྲའི་གནས་ཚུལ་གྱི་གླེང་སློང་ཅིག་ཡོང་། གླེང་སློང་ཡོད་པ་དེ་དོགས་གཞིའི་གནས་ཚུལ་གང་འདུག་ཁྱབ་ཕྱིན་པ་ཡང་དོན་མེད་ལ་སྐད་ཆ་ཞིག་ཐོན་ཡོང་གི་འདུག་ཨ་ལ། བྱས་ཙང་དེ་འདྲ་ཡིན་དུས་དེའི་རིགས་དེ་ངས་བསམ་ཚུལ་བྱས་པ་ཡིན་ན། ད་དེ་ས་གནས་འགོ་འཛིན་གྱི་ཚོགས་འདུ་གཅིག་གི་སྐབས་ལ་བརྗོད་གཞི་དམིགས་བསལ་བྱེ་བྲག་པ་ཞིག་བཟོས། བཀའ་ཤག་ལྷན་རྒྱས་ཕེབས། ཨ་ནི་གསལ་པོ་བཟོས་པ་ཡིན་ན་ཕྱི་གསལ་ནང་གསལ་གསལ་པོ་ཆགས་ཡོང་དུས་ལས་དོན་བྱེད་པའི་སྐབས་ལ་ལག་ལེན་ལ་བསྟར་དུས་ཨ་ནི་འདི་འདྲས་ཀྱི་ཅིག་ཏོག་ཙམ་ཅིག་ཕར་ཚུར་ལ་ཡ་དོགས་པ་མ་འགྲོ་ཡག་གི་ཁྱད་པར་ཏན་ཏན་ཡོད་རེད་བསམ་གྱི་འདུག་དེ་ཚོའི་ཐོག་ལ་དགོངས་པ་བཞེས་ཐབས་ཡོད་པ་ཡིན་ན་དེ་འདྲས་ཅིག་གནང་ང་ཡིན་ན་མ་གཏོགས། ཨ་ནི་འདི་འདི་འདྲས་འདི་འདྲས་ཡང་ལྷད་ཅིག་བལྟས། ཨ་ནི་དོགས་པའི་སྒང་ལ་དོགས་པ་ཆགས་ཅིག་ཕྱིན་པ་ཡིན་ན་ང་ཚོ་འདི་ཡང་ཏག་ཏག་ཅིག་ད་འགྲིག་གི་མ་རེད་བསམ་གྱི་འདུག་འོ་དེ་འདྲས་ཡིན་དུས་དེ་ཚོ་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་དང་འབྲེལ་བའི་ཐོག་ནས་ནི་མཉམ་ཞུགས་ཞུ་གི་ཡོད། ནི་ལས་བསྡོམས་ཐོག་ལ་ད་ཕྱག་ལས་གནང་མཁན་ཚོས་ཀྱི་ཅིག་ཕྱག་ལས་གནང་བ་རེད། ནི་གནང་བ་དེ་ཡིག་ཐོག་ལ་ཐུགས་རྗེ་གསལ་ཡོང་དུས་ཙམ་པ། འབྲེལ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ད་དེ་འདྲ་དེ་ཨ་ནི་ཅིག་གོ་སྐབས་ལེན་བྱས་བཀའ་མོལ་ཞུ་ཡས་དེ། ཤོག་གྲངས་8པ་ནང་ལོགས་ལ་ཨ་ནི་ནང་སྲིད་དྲུང་ཆེ་ས་གནས་དུ་ད་གཞུང་འབྲེལ་ཕྱོགས་བསྐྱོད་དང་འབྲེལ་བའི་ཐོག་ནས་རེད་ཤག་བྱས་ཙང་དེ་གི་གཉིས་པ་འདི་ལ་ད་ང་ཚོ་དེ་འདྲ་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གི་གོ་སྒྲིག་འོག་ནས་ཨ་ནི་རྒྱལ་ཡུམ་ཆེན་མོའི་རྗེས་དྲན་གསེར་གྱི་རྐང་སྤོལ་རྩེད་འགྲན་དེ་ཚོགས་ཀྱི་ཡོད་རེད། བྱས་ཙང་དེའི་ཐད་ལ་ཨ་ནི་ལོ་ལྟར་ཨ་ནི་གང་ལྟར་ཅིག་གི་མཐའ་མ་རྩེ་བའི་སྐབས་སུ་ཨ་ནི་རྩོད་རྙོག་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་རེད་བ། སྤྱིར་བཏང་འདི་དེ་འདྲ་དེ་ག་འདྲས་སླེབས་ཡིན་ཤེས་ཀྱི་མེད་དེ། ཡིན་ནའི་འདི་རྩེད་རིགས་ འདི་ག་ཟེར་ན་དེ་འདྲ་འཕྲོད་བསྟེན་གྱི་ཁྱབ་ཁོངས་ཡིན་དྲན་གྱི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་འདི་ཡིག་ཆ་འདི་ད་ད་ལོ་འདྲ་བོ་ཆ་འཛིན་པ་ཡིན་ན་ཡིག་ཆ་གི་ཐོག་ནས་དཀའ་ངལ་འཕྲད་པ་རེད། ཨ་ནི་སྔོན་མ་ལོ་ལ་ཡིན་ན་ད་ནང་བཞིན་གྱི་དཀའ་ངལ་འཕྲད་ཡོད་རེད། བྱས་ཙང་འདི་ཡིན་ཙང་ཡིག་ཆ་ལ་འདིའི་ཡིག་ཆ་དང་འབྲེལ་བའི་ཐོག་ནས་རྩིས་རིག་ཚོགས་ཆུང་གི་ངོས་ནས་གཏན་འབེབས་ཡིག་ཆ་བཟོས་ཡོད་རེད། ཡིག་ཆ་དེ་འདྲ་བཟོས་ནས་ཡོང་གི་ཡོད་པ་འདི་ཡང་རྩིས་རིག་ཚོགས་ཆུང་དང་འབྲེལ་ཡོད་ཚང་མ་གིས་མཁྱེན་གྱི་ཡོད་རེད། བྱས་ཙང་མཁྱེན་བཞིན་དུ་ཁྲིམས་སྒྲིག་གཞི་གཅིག་བཟོས། ཡང་མཁྱེན་བཞིན་དུ་ཨ་ནི་དེ་ཡོང་བཅུག་པའི་གི་ད་དཀའ་ངལ་ཅིག་གི་ཐོག་ནས་ད་ལན་བྱུང་བ་སོང་ཙང་ཨ་ནི་དེ་ད་མ་འོངས་པ་མ་ཡོང་དེ་འདྲའི་གི་དཀའ་ངལ་མ་ཡོང་བ་གང་ཞུ་བ་ཡིན་ན། རྩིས་རིག་གི་འགྲན་བསྡུར་གྱི་ཨ་ནི་མཚན་གནས་དེ་ད་མཐོ་པོ་ཞེ་པོ་ཅིག་རེད། ཨ་ནི་གཉིས་ནས་དེ་འདྲ་རྩིས་རིག་འདི་གི་བོད་པ་སྤྱི་ཡོངས་ཀྱི་ཐོག་ནས་རྩེད་མོ་རྩེ་བའི་སྐབས་སུ་ད་དུས་ཡུན་རིང་པོ་ཞེ་པོ་ཅིག་ལ་སྤྱི་བཏང་བོད་མི་ཟེར་དེ་ལ་རྩེད་མོ་རྩེ་ཡས་ཀྱི་འདུ་ཤེས། རྩེད་མོའི་འདུ་ཤེས་རྩེད་འགྲན་གྱི་འདུ་ཤེས་དེ་ཞེ་པོ་ཅིག་བདེན་ཐང་སླེབས་མེད་པའི་བཟོ་འདྲ་བོ་ཅིག་རེད་འདུག་བ། ཇི་སྲིད་རྩེད་འགྲན་གྱི་འདུ་ཤེས་མེད་པ་དེའི་བར་ལ་ཨ་ནི་རྩེད་འགྲན་གྱི་འདི་ཚོ་སྤེལ་བ་ཡིན་ན་ཨ་ནི་ང་ཚོ་ཡང་དེ་ཤོག་དང་ཕྱོགས་ཁག་དང་ཅིག་ད་ཤར་དང་ནུབ་ཀྱི་བརྡ་རྙིང་ལྷོ་དང་ག་རེ་ཟེར་ལྷོ་དང་བྱང་གི་དཀའ་ངལ་དེ་འཕྲད་ཡོད་རེད་བ། བྱས་ཙང་འདི་ཚོ་ཨ་ནི་ཡོང་ཡ་གི་གནས་ཚུལ་ཅིག་འདུག་འདི་ཞུ་ཡ་བྱས། དེ་ནི་གཉིས་པ་དེ་ད་སོ་ནམ་ལས་གཞི་ཅིག་ཉམས་ཞིབ་དང་སྦྱོང་བརྡར་གྱི་འདི་རེད། འདི་དངོས་གནས་ཀྱི་ད་ང་ཚོ་གང་ཐུབ་ཐུབ་དེ་འདྲ་བར་དུ་གནང་གི་ཡོད་རེད། མུ་མཐུད་ནས་ཨ་ནི་དེའི་ཐད་ལ་ཅིག་ག་རེ་ཟེར་བ་རེད། ད་ཡར་ཐོག་ཡར་བརྩེགས་ཡོང་ཡས་ཀྱི་ཐོག་ལ་གནང་གལ་དེ་ཨ་ནི་དེ་རིང་ཁ་སང་གི་དུས་སྐབས་ཀྱི་ཆ་ནས་ད་ཅིག་སྐྱེ་ལྡན་གྱི་འབྲས་ལྡན་དང་ཨ་ནི་སྐྱེ་ལྡན་ལོངས་སུ་སྤྱད་ཡས་ཀྱི་ཅིག་སྤྱི་ཚོགས་ནང་ལོགས་ད་ཤུགས་ཆེན་པོ་ཅིག་དར་གྱི་ཡོད་རེད། ལྷག་པར་དུ་རྒྱ་གར་གཞུང་གི་ཡིན་ནའི་ནི་སྐྱེ་ལྡན་ལས་གཞི་གི་ཐོག་ལ་ད་ཤུགས་རྒྱག་ཡས་ཀྱི་ལས་གཞི་སྤེལ་གྱི་ཙམ་པ། ཨ་ནི་དེ་ལས་དེའི་ཐོག་ལ་ད་མུ་མཐུད་ནས་ང་ཚོས་གནང་བཞིན་པ་དང་ཨ་ནི་ད་ག་ནང་བཞིན་གྱི་གཞིས་ཆགས་ཆེ་ཁག་ལ་སྐྱེ་ལྡན་ཤིང་འབྲས་བཙོང་ཡ་དང་ད་ག་ནང་བཞིན་གྱི་སྐྱེ་ལྡན་གྱི་ད་སྔོ་ཚལ་རིགས་ཨ་ནི་ཆུ་བརྒྱུད་ནས་ཨ་ནི་འདེབས་ལས་བྱས་བྱས་ལས་གཞི་སྤེལ་མཁན་གྱི་ད་གཞོན་སྐྱེས་འདི་ཚོ་ལ་མུ་མཐུད་ནས་ཁོ་ཚོ་ཨ་ནི་ཅིག་ཁོ་ཚོའི་གི་ད་ཅིག་སེམས་ཤུགས་དང་ཁོ་ཚོའི་ལས་དོན་ཚགས་ཚུད་ཡོང་ཡ་ལ་ཡང་དེ་འདྲ་པོ་གནང་གི་ཡོད་རེད། དེ་མུ་མཐུད་ནས་གནང་རོགས་གནང་ཞུ་གི་ཡོད། དེ་ནི་དེ་འདྲ་དེ་ཚན་སོ་ནམ་ལས་གཞི་དང་འབྲེལ་བའི་ཐོག་ནས་ཨ་ནི་འདི་ལ་ལྔ་པ་འདི་ལ། ཨ་ནི་དེ་འདྲ་ཅིག་སོ་ནམ་ལས་གཞི་སྦྱོང་བརྡར་ཁང་གི་ཕྱུགས་གསོ་སྡེ་ཚན་གྱི་འགྲོ་སོང་འདི་འབུམ་4་ལྷག་ཙམ་ཅིག་བཏང་གནང་ཤག་ཨ་ནི་འདི་ནི་ཡོང་འབབ་འདི་ད་འབུམ་3་ལྷག་བྱས། ཨ་ནི་འདི་ལ་ད་ཡང་ཅིག་ག་ལོ་ད་མ་འདང་བའི་གྱོང་ལབ་དགོས་རེད། འགྲོ་སོང་མང་ང་ཕྱིན་བསྡད་པ་འདི་ཨ་ནི་སྟོང་ཕྲག་56་ཙམ་འདུག་ད་འདི་ཚོ་ཡང་ང་ཚོ་གི་ཚོང་གི་གནད་དོན་ཡིན་དུས་ཙམ་པ་ལས་གཞི་སྤེལ་བའི་སྐབས་སུ་ཨ་ནི་ཚོང་ཐོག་ནས་ཨ་ནི་ཁེ་ཕན་ཅིག་ཡོང་དགོས་དུས་ཙམ་པ་ཨ་ནི་འདི་ལ་ཡང་གྱོང་འགྲོ་བསྡད་དུས་ཙམ་པ་ཡང་འདི་ལས་གཞི་འདི་ཚོ་ནུས་པ་འཕེལ་ཡ་ལ་ཨ་ནི་ཅིག་ནུས་ཤུགས་ལྡན་པ་ཅིག་ཡོང་ཡ་ལ་ཨ་ནི་ག་རེ་གནང་དགོས་ཡིན་ན་ཅིག་གནང་རོགས་གནང་ཞུ་གི་ཡོད། ད་ཡང་འདི་གང་ཟེར་ན་སེམས་ཤུགས་མང་པོ་ཅིག་སེམས་ཤུགས་ཆག་ཡ་དེ་ཨ་ནི་ཚོང་གི་ལས་གཞི་འདི་ཚོ་འགོ་བཙུགས་པའི་རྗེས་ལ་དེ་ནི་ཡོང་འབབ་ཅིག་ཞེ་པོ་ཅིག་མ་སླེབས་དུས་ཙམ་པ་ཨ་ནི་ལས་མཚམས་བཞག་འགྲོ་ཡ་དང་ཨ་ནི་དེ་ནི་ཅིག་གཡུག་བཞག་ཡ་དང་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་ས་དེ་ཞུ་ཡ་ཡིན། དེ་ནི་ད་ཅིག་ན་གཞོན་རོགས་སྐྱོར་དང་འབྲེལ་བའི་ཐོག་ནས་ཨ་ནི་ན་གཞོན་གྱི་ད་ལས་མེད་ཟེར་ཞུས་ན་ཏག་ཏག་བསྡད་ཀྱི་ཨ་ཡེ་བསམ་གྱི་འདུག་དེང་སང་འཛམ་བུ་གླིང་སྤྱི་ཡོངས་ནང་ལོགས་རེད། ཨ་ནི་ལྷག་པར་ང་ཚོ་སྤྱི་ཚོགས་ནང་ལོགས་ལ་དང་བླངས་ལས་མེད་འདི་ཆགས་བསྡད་ཀྱི་ཡོད་རེད། ད་ཤུགས་ཆེ་སྟེ་བྱས་ཙང་འདི་ཡིན་ཙང་ཨ་ནི་དེ་འདྲ་བ་ཚོ་ཅིག་ཁ་ཚ་ཟླ་ཉིན་ཡིན་ན་ཨ་ནི་ཅིག་གློག་ཀླད་དང་འབྲེལ་བའི་གི་ཐོག་ནས་དྲ་ཐོག་གི་ཚོང་ལས་དང་འབྲེལ་བའི་ཐོག་ནས་ཅིག་ཟབ་སྦྱོང་སྦྱོང་བརྡར་གནང་སོང་། དེ་ཚོ་ཡིན་ན་དཔེ་མི་སྲིད་པའི་ཕན་པོ་འདུག་ཁོ་རང་ཚོ་དངོས་སུ་ད་ང་ས་གནས་ལ་མཉམ་དུ་ཡོད་དུས་ཙམ་པ་ཕན་པོ་འདུག་གསུང་གི་འདུག་རེད་བ། ད་དེ་ནས་ཅིག་འདི་ཨ་ནི་སྔོན་མ་ད་ལས་མེད་ག་ཚད་ཡོད་མེད་ཀྱི་ཨ་ནི་ཐོ་གཞུང་ཅིག་འདི་གནང་ཡོད་རེད། ཨ་ནི་ཐོ་གཞུང་འདི་བ་ནང་བཞིན་གྱི་ཅིག་ད་འདི་ལ་དེ་འདྲ་བར་དུ་ལས་འགུལ་སྤེལ་བ་དེའི་གི་ཐོག་ནས་ཨ་ནི་ཐུགས་ཕན་གསོས་པ་འདྲ་བོ་དེ་བརྒྱ་ཆ་འདྲ་བོ་ཅིག་ག་འདྲ་ཅིག་ཟིན་མིན་ན་དེ་ཅིག་གསུང་རོགས་གནང་། དེ་ནི་ད་འདི་དང་འབྲེལ་བའི་ཐོག་ནས་ང་རང་སྒེར་གྱི་ཐོག་ནས་བསམ་ཚུལ་ཞུས་པ་ཡིན་ན། དེང་དུས་ཆ་ལ་ང་རང་ཚོ་བོད་པ་ཚོ་གི་བོད་རིགས་གཞོན་སྐྱེས་ན་གཞོན་ཚོ་གི་ད་ལས་མེད་ཟེར་དུས་ཙམ་པ་ད་ལུས་ཀྱི་ལས་མེད་དང་འཚོ་བའི་གི་ཐོག་ནས་ལས་མེད་ཆགས་ཀྱི་ཡོད་རེད་དེ། ཡིན་ན་ད་ཞེད་སྣང་ཚ་གཅིག་ག་རེ་རེད་ཟེར་ན་བསམ་བློ་ལས་མེད་ཆགས་འགྲོ་ཡ་དེ། མི་རིགས་ཀྱི་བསམ་བློ་བརླག་ཡས། འཐབ་རྩོད་ཀྱི་བསམ་བློ་ཉམས་ཡས། ཨ་ནི་བོད་ཀྱི་ངོ་བོ་གི་སྐད་དང་ཆོས་དང་རིག་གཞུང་གི་བསམ་བློའི་འདུ་ཤེས་ཉམས་འགྲོ་ཡ་དེ། བྱས་ཙང་ད་མི་རིགས་ང་ཚོ་འཐབ་རྩོད་ཀྱི་མི་རིགས་ཅིག་ཡིན་དུས་ཙམ་པ། མི་རིགས་འདི་གི་གཞོན་སྐྱེས་ཚོ་གི་བསམ་བློ་དེ་ལས་མེད་ཆགས་པ་ཡིན་ན། ད་འདི་ཛ་དྲག་ཆེན་པོ་ཞེ་པོ་ཅིག་རེད་དྲན་གྱི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ད་བསམ་བློ་ལས་མེད་ཆགས་ཡས་དེ་གཅིག་དེང་སང་གི་འཕྲུལ་ཆས་དང་འབྲེལ་བའི་ཐོག་ནས་རེད་དེ། གཉིས་དེ་ཨ་ནི་ང་ཚོ་མི་རིགས་ཀྱི་འཐབ་རྩོད་ཀྱི་ལས་འགུལ་དེ་བར་སྐབས་གཅིག་ནས་ཨ་ནི་ཁ་ཕྱོགས་ད་བསྒྱུར་བྱས་ཅིག་ག་ལོ་ད་དེ་ཕྱོགས་དེ་ད་ཅིག་འཐབ་རྩོད་གཞོན་སྐྱེས་ཚོ་ལ་ཨ་ནི་མི་རིགས་ཀྱི་འཐབ་རྩོད་ཀྱི་འདུ་ཤེས་དང་བསམ་བློ་དེ་ཉམས་འགྲོ་ཡ་གི་གནས་སྟངས་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་དེ་ཡིན་དུས་ཙམ་པ་དེའི་གི་ཐོག་ལ་ང་ཚོ་ཡང་ཅིག་བཀའ་ཤག་རེད། ད་ནང་བཞིན་གྱི་ལས་མེད་ལས་མེད་རང་མ་ཡིན་པ་བྱས་བྱས་བསམ་བློ་ལས་ཡས་ཅིག་བཟོ་ཡ་ཅིག་ལ་ཡང་དགོངས་པ་བཞེས་དགོས་འདུག་ཞེས་འདི་བྱས། དཔལ་ལྡན་ནང་སྲིད་བཀའ་བློན་མཆོག་ཨ་ནི་ཚོགས་གཙོ་མཆོག་ད་གིན་གོང་དུ་བཀུར་འོས་སྤྱི་འཐུས་གཅིག་གསུངས་བཞག་པའི་ནང་ལ་ད་མཉམ་འབྲེལ་གྱི་གནས་སྟངས་དེ་ཅིག་གསུངས་པ་རེད། ངས་ད་གིན་རོབ་ཙམ་ཅིག་ཞུས་པ་ཡིན། མཉམ་འབྲེལ་གྱི་གནས་སྟངས་ཡོངས་རྫོགས་ཅིག་ད་ལྟ་NDI་གི་དམངས་གཙོ་ཐེབས་རྩ་ནས་ཁོ་རང་ཚོའི་གི་དངུལ་གྱི་ཆ་ཤས་དེ་ནས་ཨ་ནི་བོམ་བེ་ནས་མཁས་པ་ཅིག་སླེབས་བྱས་མཉམ་འབྲེལ་ཚང་མ་ལོག་ལ་ཡང་རྟོག་ཞིབ་བྱས་བྱས་སྙན་ཐོ་ཅིག་ཡང་སླེབས་བསྡད་ཡོད་རེད། དེའི་སྒང་ལ་ད་ལྟ་ང་ཚོ་ལས་གཞི་ལག་བསྟར་འབྲི་བཞིན་པ་ཡིན་ཞེས་ནས་འདི་གཅིག་རེད། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་དེའི་ནང་ལ་ཡང་ད་མ་འོངས་བྱེད་འཆར་དེ་ཚོ་ཞིབ་ཚགས་པོ་བྱས་ནས་འཁོད་ཤག་ཞེས་ནས། དེ་ཚོ་ད་ནང་སྲིད་ཀྱི་ལས་བསྡོམས་ནང་ལོགས་ལ་དེ་འདྲའི་ཅིག་བཀོད་སྲོལ་འདུག་ཡང་ལྷན་ཁང་གཞན་པ་ནང་ལོགས་ལ་ཡང་མ་འོངས་བྱེད་འཆར་གྱི་ཐོ་དེ་ད་ལྟ་རྒྱབ་ཀྱི་ཡོད་མ་རེད། མང་ཆེ་བ་ཅིག་2024་25་ནང་ལོགས་ལ་ལས་གཞི་ཁོངས་སུ་ཚུད་པ་དེ་ག་དེ་ཅག་ཅང་ཆགས་བསྡད་ཀྱི་ཡོད་དུས། ནང་སྲིད་ཀྱི་ད་ལྟ་བར་དུ་རྒྱབ་བསྡད་ཡ་དེ་གི་ཐུགས་ཕན་གསོས་ཀྱི་ཡོད་པ་ཡིན་ན་ཡང་མ་འོངས་པ་ང་ཚོ་གཞན་པ་ཚོ་ལས་དེ་འདྲའི་གཅིག་པ་བཟོ་དགོས་ཀྱི་འདུག་པས་དེ་ལྟ་ཆོག་ཞེས་ནས་ཞིག་ཞུ་ཡ་ཡིན། དེ་ནས། ཏན་ཏན་རེད། ལས་ཀ་ག་རེ་བྱས་པ་ཡིན་ནའི་ས་གནས་ནས་ཕྱག་བྲིས་མཉམ་འདེགས་མེད་པའི་གི་ད་ང་ཚོ་ཡོང་ཡ་མེད་རེད། ཚང་མ་ལོ་གྲངས་ཀ་བསྡུ་དགོས་ཀྱི་ཡོད་ནའི་རེད། མི་མང་ལ་ཡ་ཅིག་ཞབས་ཞུ་གི་སྒྲུབ་དགོས་ཀྱི་ཡོད་ནའི་རེད། འཕྲོད་བསྟེན་ནང་སྲིད་ཤེས་རིག་ག་རེ་ཡིན་པ་ཡིན་ནའི་ཚང་མ་ལོ་ཆོས་རིག་ག་རེ་ཡིན་པ་ཡིན་ནའི་ཚང་མ་ལོ་གི་ད་ས་གནས་འགོ་འཛིན་དང་ཨ་ནི་སྤྱི་མི་བརྒྱ་དཔོན་དང་དེ་ཚོ་ལ་ད་བསྐུལ་དགོས་ཀྱི་ཡོད་རེད། དེ་མ་བསྐུལ་བས་ང་ཚོ་འགྲོ་ས་ཁོ་ར་ཡོད་མ་རེད། ཨ་ནི་ས་གནས་ནས་ད་ལྟ་བར་དུ་ཕྱག་བྲིས་ཡག་ཐག་ཆོད་གནང་བ་རེད། དེ་ནང་བཞིན་བྱས་ནས་ད་རིང་གི་བཀུར་འོས་སྤྱི་འཐུས་གཅིག་གིས་དེ་གསུངས་སམ་ས་གནས་ལ་ཡ་ཨ་ནི་ཨོ་དེ་གོང་དེ་ནས་དེ་ན་བཀུར་འོས་སྤྱི་འཐུས་གཅིག་གིས། ཁོང་སྤྱི་འཐུས་གཅིག་གིས་གསུངས་བཞག་རྒྱུ་དེ་ལ་ངས་འདི་གང་དེ་ལས་དེ་ཤ། དེ་གཅིག་དང་པོ་འདི་གསུངས་བཞག་གཞིས་སྤོ་ལས་གཞི་འདི་ཨ་ནི་ད་མི་གེ་འདི་དང་འབྲེལ་བྱས་ཨ་ནི་གཞིས་ཆགས་སོ་སོ་སོ་ལ་དཔལ་འབྱོར་གནས་སྟངས་ཡར་རྒྱས་ཕྱིན་ཡོད་པ་དང་། དེ་འདྲའི་ཅིག་བྱས་ད་ད་ལྟ་བར་དུ་ཅིག་སྒྲིག་འཛུགས་ཀྱི་འགན་མ་འཁྱེར་ནས་འཐུས་ཤོར་ཕྱིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་ཅེས་གསུངས་བཞག་ད་དེ་ཚོ་ང་ཚོའི་བཀའ་ཤག་སྐབས་16་པའི་བསམ་བློ་བཏང་སྟངས་འདི་སྤྱི་སྙོམས་དྲང་བདེན་ལབ་ཡ་དེ་རེད། ད་ཞུ་མཁན་གཅིག་པུ་ལ་ཡ་རག་ཡ་མ་ཡིན་པ་བྱས་བྱས་དཀའ་ངལ་ཡོད་མཁན་ཚང་མ་ལོ་གཅིག་གྱུར་བྱས་བྱས་གྲངས་ཐོ་ལེན་ནས་ཨ་ནི་དེ་ལ་བདེ་སྡུག་ལྟ་ཡ་དེ་ང་ཚོས་འདི་འགྲོ་བསྡད་ཀྱི་ཡོད་དུས་ད་གྲངས་ཐོ་འདུག་ཕྱིན་ཆགས་པ་རེད་མ་གཏོགས་ཡང་སྔོན་མ་དཀའ་ངལ་མེད་པ་ད་དེ་འདྲའི་མ་རེད། ཨ་ནི་ཐོ་གཞུང་ཆ་ཚང་བྱས་མེད་པ་དེ་ཡང་སྐབས་དེ་དུས་ཀྱི་འཛིན་སྐྱོང་འགན་འཁྱེར་མཁན་ཚོས་ཀྱིས་སོ་སོ་སོའི་དགོངས་པ་བཞེས་སྟངས་ཀྱི་ཐོག་ནས་འདུག་ཕྱིན་གནང་བསྡད་ཡོད་རེད། འདི་དང་འབྲེལ་ནས་ད་ལྟ་ས་ཁང་སྒྲིག་གཞི་བསྐྱར་བཅོས་ཕྱིན་པ་དང་དེ་ཚོ་སྐོར་ལས་གསུངས་པ་རེད། ཨ་ནི་སྡོད་ས་མེད་མཁན་ཚོ་ལ་ངེས་པར་དུ་ཐོབ་དགོས་ཀྱི་འདུག་ཟེར་ནས་གསུངས་པ་རེད། དེ་ནང་བཞིན་བྱས་ནས་ས་ཁང་གི་སྒྲིག་གཞི་བསྐྱར་བཅོས་ནང་ལོགས་ལ་ཡང་ད་ནང་མི་ཚང་མ་ཕྱི་རྒྱལ་ལ་ཕྱིན་ཚར་བ་བྱས་ས་ཆ་ད་དུང་མིང་སྒང་ལ་ཉར་བསྡད་ཡོད་པ་ཡིན་ན་ལོ་གཉིས་ནང་ལོགས་ལ་ཟླ་བ་གཅིག་ཚུར་ཡོང་དགོས་ཀྱི་རེད་ཟེར་ཡ་དེ། ད་སྒྲིག་གཞི་བསྐྱར་བཅོས་བྱས་ཚར་གྱི་རྗེས་ལ་ས་གནས་འགོ་འཛིན་ཚོ་ལས་གསལ་པོ་མ་ཤེས། དངོས་གནས་བྱས་ན་གྲོས་ཚོགས་ཀྱི་ལས་རིམ་དེ་ཚོ་ས་གནས་འགོ་འཛིན་ཚོ་ཚང་མ་ལོ་ཡག་པོ་བྱས་ནས་གཟིགས་དགོས་ཀྱི་ཡོད་རེད། གྲོས་ཚོགས་ནང་ལོགས་ལ་འཛིན་སྐྱོང་གིས་ག་རེ་ག་རེ་འགན་འཁྱེར་གྱི་འདུག་ག་རེ་ག་རེ་བྱེད་ཀྱི་ཡིན་ཟེར་ནས་ལབ་སོང་། དེ་གའི་ཚང་མ་ལོ་མཇུག་སྐྱོང་བྱེད་ཡ་དེ་ས་གནས་ནས་མཇུག་སྐྱོང་གནང་དགོས་ཀྱི་ཡོད་དུས་ཙམ་པ། ད་མི་སྤྱི་བཏང་གི་ཕྱག་ལས་མང་པོ་ཡོད་རེད། གྲོས་ཚོགས་ཉི་མ་གང་ཚང་འདུག་ཕྱིན་གཟིགས་ཐུབ་ཀྱི་ཡོད་མེད་མ་ལྟོས་པའི་གང་ཐུབ་ཐུབ་ཅིག་སོ་སོའི་གི་ལྷན་ཁང་དང་འབྲེལ་བ་ཡོད་པ་དེ་གཟིགས་ཐུབ་ན་ད་རིང་གྲོས་ཚོགས་འདི་བརྒྱུད་ནས་གལ་ཆེན་པོ་ཡོད་རེད་ཟེར་ནས་འདི་ཅིག་ཞུ་གི་ཡོད། འདིའི་ཐོག་ལ་ཡ་ད་ད་ལྟ་སྐད་ཆ་སྔ་མོ་གཉིས་ཤིག་ཡོང་གི་འདུག་གང་ལྟར་ཡང་སྲིད་སྐུའི་ཡང་སྲིད་སྐོར་ལ་ཡིན་པ་ཡིན་ནའི་ང་ཚོ་གོ་བརྡ་ག་ཚོད་འཕྲོད་ཀྱི་ཡོད་ན་མེད་ན་ད་རིང་འདི་ཡིག་ཐོག་ནང་ལ་བཏང་གི་མེད་པའི་སོང་ཙང་བཀོད་ཁྱབ་མེད་པའི་སོང་ཙང་གོ་བརྡ་ག་ཚོད་འཕྲོད་ཀྱི་ཡོད་མེད་ཀྱི་དེ་ཚོ་སྐོར་ལ་བཀའ་མོལ་ཅིག་ཡོང་གི་འདུག་ཨ་ནི་དེ་འདྲའི་རྡ་རམ་ས་ལ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་སྒྲིག་བསྐྱར་བཅོས་ཕྱིན་བཞག་པ་ཚོ་གིས་ཡོངས་ཁྱབ་གསལ་བསྒྲགས་བཏང་དང་བཏང་གི་ཡོད་རེད་དེ། ཡང་དེའི་དོ་སྣང་ག་ཚོད་ཡོང་མ་ཡོང་། བོད་མིའི་སྒྲིག་འཛུགས་ཀྱི་མ་འོངས་བོད་ཀྱི་འགན་སྲུང་གི་ཡིག་ཆ་ཚོ་ཁ་ཤས་མཐོང་སོང་མཐོང་མ་སོང་ཟེར་མཁན་དེ་འདྲས་ད་དེ་སོ་སོའི་དོ་སྣང་བྱེད་སྟངས་ལ་རག་ལས་ཀྱི་རེད། སོ་སོའི་ལས་འགན་ལ་དཔག་པའི་གི་བོད་མིའི་སྒྲིག་འཛུགས་ཁ་ཕྱོགས་ག་འདྲ་ཅིག་འགྲོ་གི་འདུག་ཡིག་ཆ་ག་རེ་ལྟ་དགོས་ཀྱི་འདུག་ ཨ་ནི་ལམ་སྟོན་ཚོ་ག་རེ་ག་རེ་ཉན་དགོས་ཀྱི་འདུག་དེ་ཚོ་ལས་བྱེད་ཚང་མ་ལོག་གི་གནང་དགོས་ཀྱི་ཡོད་རེད། དེ་ཡིན་ཙང་ད་མུ་མཐུད་ནས་ད་ལྟའི་དེ་ཚོ་སྒང་ལ་དོ་སྣང་སྤྲད་རོགས་བྱེད། སོ་སོ་ས་གནས་ལ་བཞུགས་ཡོད་པ་ཡིན་ནའི་དེ་ཚོའི་སྒང་ལ་ང་ཚོའི་ད་ལྟའི་སྐུའི་ཡང་སྲིད་སྐོར་ལ་ཡིན་ནའི་རེད། ད་ལྟ་ས་ཁང་སྒྲིག་གཞི་ལ་འགྱུར་བ་ཕྱིན་བཞག་པ་ཚོ་ཡིན། ད་ལྟ་ཉེ་ཆར་NTI་གི་ས་གནས་འགོ་འཛིན་ཚོགས་འདུ་ཅིག་ཚོགས་པ་རེད་རྡ་རམ་ས་ལ་ལ། དེ་དུས་ང་རང་རང་ཡ་གི་བཅར་བྱས་ཁོང་ཚོ་ལ་འདིའི་སྐོར་ལ་ཁ་ཐུག་ནན་པོ་བྱས་ནས་ཞུས་ཡོད། ཚང་མ་ལོག་ལ་ས་གནས་འགོ་འཛིན་ཚང་མ་ལོག་ལ་ཡ་དེའི་སྐོར་ལ་ནན་པོ་བྱས་ནས་ཞུས་ཡོད། ད་གོ་བརྡ་མ་འཕྲོད་པའི་གི་གནས་སྟངས་ཡོང་ས་མེད་ཟེར་ནས་འདི་ཞུ་ཡ་ཡིན། ད་ལག་བསྟར་བྱེད་ཕྱོགས་སྐོར་ལ་ཡ་ད་ང་ཚོ་ག་འདྲ་ཆགས་ཀྱི་ཡོད་མེད་དེ་རྗེས་ལ་ཡང་ཞིབ་འཇུག་བྱས་བྱས་སྙན་ཐོ་བཏོན་བྱས་ཨ་ནི་ག་འདྲ་ཆགས་ཀྱི་ཡོད་མེད་དེ་དུས་ནས་དུས་སུ་གྲོས་ཚོགས་ནང་ལ་ཏན་ཏན་བཀའ་མོལ་ཡོང་གི་རེད་བསམ་གྱི་ཡོད། དེ་ནས། ལྷོ་གཞིས་ཁག་ལྔ་དང་འབྲེལ་བའི་ཐོག་ནས་ཅིག་གསུང་གི་འདུག་ད་གཞིས་ཆགས་ནང་ལ་ཡ་ད་50,000་ལྷག་གི་ཁང་པ་དེ་འདྲ་བརྒྱབ་ཡོད་པ། ད་མི་ཕྱུག་པ་ཕྱུག་པ་ཚོ་དེ་འདྲ་བརྒྱབ་ཡོད་རེད། ད་ཚང་མ་ལོག་ལ་ད་50,000་ལྷག་གི་བརྒྱབ་ཐུབ་ཡ་ཡོད་མ་རེད། ད་དེང་སང་མ་ནས་ཁང་པ་ག་རེ་རྒྱག་དགོས་ཡོད་ནའི་རྒྱུ་ཆ་དང་ཚང་མ་ལོག་ལ་ཡ་འགྲོ་སོང་ཆེན་པོ་འགྲོ་གི་རེད་འདུག་ད་དོན་དག་དེ་ག་རེ་གསུང་གི་ཡོད་ཟེར་ན། བོད་པས་ཁང་པ་རྫིག་པོ་ཞེ་པོ་ཅིག་བརྒྱབ། ཨ་ནི་གཡས་གཡོན་ལ་ཡ་རྒྱ་གར་ཁྱིམ་མཚེས་ཚོ་སྐྱོ་པོ་འདྲ་ཞིག་གནས་སྡོད་དུས་ཙམ་པ་ཡང་མ་འོངས་པ་དཀའ་ངལ་འཕྲད་གཞི་ཆགས་ཀྱི་མ་རེད་པས་ཟེར་ཡ་འདུག་ད་དེ་ཚོ་ང་ཚོའི་བསམ་བློ་ལ་བཞག་ནས། དཔེར་ན་ང་རང་སྒེར་འདྲ་པོ་ཕྱིན་པ་ཡིན་ནའི་ང་སྲིད་སྐྱོང་མ་ཆགས་ཀྱི་སྔོན་ལ་ཡ་གཞིས་ཆགས་ལ་སྦག་སྦག་བཏང་ནས་སྐོར་ར་ཞིག་བརྒྱབ་པ་ཡིན། དེའི་གཡས་གཡོན་གྱི་རྒྱ་གར་གྲོང་གསེབ་ཚང་མ་ལྟ་ག་ཕྱིན་པ་ཡིན། སྐབས་དེ་དུས་ལབ་དུས་ཁྱེད་རང་ག་རེ་བྱེད་འགྲོ་གི་ཡོད་རྒྱ་གར་གྲོང་གསེབ་ལ། དེ་ང་ཚོ་མ་འོངས་པ་རྒྱུན་གནས་ཡག་པོ་ཐུབ་མ་ཐུབ་དེ་བོད་པའི་གི་སྤྱི་ཚོགས་ཀྱི་གནས་བབ་དང་དེའི་གཡས་གཡོན་ལ་ཡོད་མཁན་གྱི་རྒྱ་གར་གྱི་ཁྱིམ་མཚེས་ཚོ་གི་གནས་བབ་ལ་རག་ལས་ཀྱི་རེད། དེ་ཡིན་དུས་ཤེས་དགོས་ཡ་གལ་ཆེན་པོ་འདུག་བྱས་བྱས་སྔས་མ་ནས་འདུག་བྱས་འགྲོ་བསྡད་ཀྱི་ཡོད། ཨ་ནི་འདི་ལ་ཡ་ད་ལྟ་ད་ནང་སྲིད་རང་ནས་ཐད་ཀར་དེ་འདྲ་བྱེད་ཐུབ་ཀྱི་མི་འདུག་དང་ད་ལྟ་Save a Life་ཟེར་ཡ་གི་ཚོགས་པ་ཞིག་ཡོད་རེད། སྒོར་མོ་སྤྲུལ་སྐུ་གི་རིན་པོ་ཆེ་གི་སྔས་མ་ནད་ཡམས་སྐབས་ལ་ཡིན་པ་ཡིན་ནའི་དངུལ་འབོར་འབུམ་113་རེ་ཅིག་ཞལ་འདེབས་གནང་བྱས། དེའི་ནང་ལོགས་ནས་བརྒྱ་ཆ་ཕྱེད་ཀ་བོད་པ་ལ་རོགས་པ་བྱེད་ཡ་དང་ཕྱེད་ཀ་ཡུལ་མི་ལ་རོགས་པ་བྱེད་ཡ་གི་ལས་གཞི་དེ་འདྲས་བརྩམས་ཡོད་རེད། ད་ལྟ་ཉེ་ཆར་ཡིན་པ་ཡིན་ནའི་སྤྱི་འཐུས་རྒྱུན་ལས་ནས་ང་ཚོ་བཀའ་འཁྲོལ་ཞུས་ནས། སྒོར་མོ་སྤྲུལ་སྐུ་རིན་པོ་ཆེ་གིས་ད་ཡུལ་མི་མཉམ་དུ་འཆམ་མཐུན་ཡོང་ཡ་དང་ཡུལ་མི་སྐྱོ་པོ་ཚོ་ལ་ང་ཚོས་ལྟ་ཐུབ་ཡ་གི་ཆེད་དུ་ཁོ་རང་འབུམ་25་གི་བཀའ་འཁྲོལ་ཅིག་ཁ་སང་ཉེ་ཆར་ཞུས་ཚར་ཟེར་རེད། ད་དེ་སྦེ་ལ་ཀུ་པེ་གི་ད་ལྟ་ས་ཁུལ་གཅིག་ལ་རྒྱ་གར་གྱི་གྲོང་གསེབ་གཅིག་ལ་ཡང་རོགས་པ་བྱེད་ཡ་དང་། ད་དེ་འདྲས་ཀྱི་བརྒྱུད་ནས་ང་ཚོ་ཡུལ་མི་མཉམ་དུ་འཆམ་པོ་བཟོ་ཐུབ་ཡ་དང་། ཁོང་ཚོའི་གི་དཀའ་སེལ་ཐབས་ལམ་བཟོ་ཐུབ་ཡ་གི་ད་འབད་བརྩོན་བྱེད་དགོས་རེད། ཡིན་ནའི་ང་ཚོ་བོད་པ་ཚོས་དཔལ་འབྱོར་ཏོག་ཙམ་ཡོད་ན་ཨ་ནི་འཁྲུག་ཆ་དོད་པོ་ཞེ་པོ་བྱེད་ཀྱི་འདུག་བ། མིའི་མིག་ལ་གཟན་པོ་ཞེ་པོ་ཅིག་ཁང་པ་ཡིན་ནའི་རེད། མོ་ཊ་ཡིན་ནའི་རེད། སྦག་སྦག་ཡིན་ནའི་རེད། ཨ་ནི་སྦག་སྦག་ཉོ་བ་ཙམ་དུ་མ་རེད། རྫིག་པོ་དེ་འདྲ་ཉོ་བ་བཏང་དུས་ལས་ཅིག་དཔེ་དེ་ཨ་ར་ཚ་བོ་འགྲོ་དེ་འདྲ་བྱེད་དུས་ཨ་ནི་ཡུལ་མི་སྣང་བ་མ་འགྲོ་ཡ་དང་དེ་འདྲའི་ཡོང་གི་ཡོད་རེད། ད་འདི་ཁང་པ་གཅིག་པུ་མ་རེད། མིའི་སྤྱོད་པ་ལ་ཡ་གཙོ་བོ་རག་ལས་ཀྱི་རེད། ང་ཚོ་འཆམ་མཐུན་ག་ཚོད་ཡོང་མ་ཡོང་ཟེར་ཡ་དེ། ཨ་ནི་དེ་དང་མཉམ་དུ་ཨ་ནི་ང་ཚོ་རྒྱུན་གནས་ཐུབ་མ་ཐུབ་ཟེར་ཡ་དང་རང་བཞིན་གྱི་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ག་ཚོད་ཐུབ་ཐུབ་ཅིག་ང་ཚོ་ཞུ་བསྡད་ཀྱི་ཡོད། ད་དེ་ནས་དགོངས་ཚུལ་གཅིག་གསུང་ཡ་འདི་ལ་ཁང་པ་བརྒྱབ་པའི་གི་འགྲོ་གྲོན་གྱི་བརྒྱ་ཆ་1་དེ་ཨ་ནི་པན་ཆ་ཡད་ལ་ཕུལ་དགོས། ད་ད་ལྟ་བར་དུ་ང་ཚོ་བོད་པས་གི་ཁང་པ་བརྒྱབ་པ་ཡིན་ན་པན་ཆ་ཡད་ལ་ཕུལ་དགོས་ཀྱི་ཡོད་པ་དེ་ངས་ཤེས་མ་སོང་། ད་རྒྱ་གར་གྱི་མིས་བཀའ་འཁྲོལ་ཞུས་པ་ཡིན་ན་ཁོ་པན་ཆ་ཡད་ལ་ཕུལ་དགོས་ཀྱི་ཡོད་རེད། ཨ་ནི་ང་ཚོ་ད་ལྟ་དམིགས་བསལ་གྱི་ཐོག་ནས་སྔོན་མ་ཡིན་ན་Sub Divisional Office་ནས་སྦེ་ལ་ཀུ་པེ་ཆ་བཞག་ཡོད་ན་ལབ་ཀྱི་ཡོད། ད་Sub Divisional་གི་རྒྱ་གར་གྱི་མངའ་སྡེ་གཞུང་གི་ཡན་ལག་ཅིག་ནས་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་རེད། ད་བར་ལམ་ནས་ས་གནས་འགོ་འཛིན་རང་ལ་འགན་སྤྲད་བྱས་ས་གནས་འགོ་འཛིན་ནས་ཆོག་མཆན་སྤྲད་ཡ་གི་ལམ་ཁ་འདྲ་བོ་དེ་འདྲས་འདུག་བྱས་ནས་བཏོད་བཞག་ཡོད་རེད། ད་དེ་ནས་བརྒྱ་ཆ་1་པན་ཆ་ཡད་ལ་སྤྲད་དགོས་རེད་ཟེར་ན་ད་བོད་པ་ཚོའི་ཁ་ཉན་འགྲོ་ཡོད་འགྲོ་མེད་འགྲོ། ཨ་ལ་དང་བླངས་དཔྱ་དངུལ་ལོ་གཅིག་ལ་འབུམ་གཅིག་དང་ག་རེ་སྒོར་མོ་150 200་ཟེར་ནས་སྤྲད་ཡ་དེ་དཀའ་ལས་འཕྲད་བསྡད་ཀྱི་འདུག་དེ་འདྲས་གཅིག་གསར་གཏོད་བྱས་པ་ཡིན་ན་ཡང་། ད་བཀུར་འོས་སྤྱི་འཐུས་ད་ཕལ་ཆེར་བརྒྱབ་ཚར་ཡོད་ཀྱི་རེད། བརྒྱབ་ཚར་ཆོག་ལ་ཕོག་གི་ཡོད་མེད་མི་ཤེས། མ་འོངས་པ་བརྒྱབ་དགོས་མཁན་ཚོ། མ་འོངས་པ་བརྒྱབ་དགོས་མཁན་ཚོ་བརྒྱ་ཆ་1་སྤྲད་དགོས་རེད་ཟེར་ལབ་པ་ཡིན་ན་ཡང་དེ་ཁས་ལེན་བྱེད་ཀྱི་ཡོད་མེད་དེ་ང་ཚོ་ད་བསམ་བློ་བཏང་ནས་བྱས་ན་མ་གཏོགས་གཅིག་གི་ཡང་མི་མང་ལ་གཅིག་མ་བཀོད་པ་དང་ལག་ལེན་བཏང་མ་ཐུབ་ན་ནི་ཡང་ཁག་པོ་འདྲ་ཆགས་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་འདྲའི་གི་གནས་སྟངས་ཅིག་རེད་ཟེར་ནས། ཨ་ནི་མཉམ་འབྲེལ་གྱི་རོགས་སྐྱོར་སྡེ་ཚན་ཡོད་རེད། མཉམ་འབྲེལ་གྱི་རོགས་སྐྱོར་སྡེ་ཚན་དང་ད་ལྟ་ནང་སྲིད་ཀྱི་ལས་བསྡོམས་བརྒྱབ་པ་ནང་ལོགས་ནས་ཚང་མ་ཡོད་རེད། ནང་སྲིད་ཀྱི་ལས་བསྡོམས་བསྡུས་པ་ནང་ལོགས་ལས་མཉམ་འབྲེལ་ལ་རོགས་སྐྱོར་བྱས་བཞག་པ་དེ་དེ་ཚོ་ནང་ཚུད་ཡོད་རེད། གཅེས་སྐྱོང་བུ་ཡང་བཏང་བཞག་པ་དང་དེ་ཚོ་ཕྲན་ཁ་ག་རེ་ཡོད་པ་ཡིན་ནའི་དེ་ཚོ་མཉམ་འབྲེལ་རོགས་སྐྱོར་བྱས་བཞག་པ་དེ་ནང་སྲིད་ཀྱི་ལས་བསྡོམས་ད་མཉམ་འབྲེལ་ཟེར་ནས་ཟུར་དུ་ཕར་བཀོད་ཡོད་མ་རེད་མ་གཏོགས་གཅིག་གིས་ད་ལྟ་ཡིན་པ་ཡིན་ནའི་མཉམ་འབྲེལ་རོགས་སྐྱོར་སྡེ་ཚན་དེ་ནང་སྲིད་ནང་ལ་ཡོད་པ་རེད་ཟེར་ཞུས་བསྡད་ཡོད། ཨ་ནི་རོགས་སྐྱོར་གང་བྱས་པ་དེ་གི་རྩིས་ཁྲ་དང་ལས་བསྡོམས་ཆ་ཚང་ཅིག་ང་ཚོ་ལ་འབྱོར་དགོས་ཀྱི་ཡོད་རེད། འབྱོར་ཕར་ཕུལ་བའི་ཆ་དེ་མ་གཏོགས་གཅིག་གིས་གཞན་པ་ད་ལྟ་དེ་ནང་ལ་འཁོད་ཡོད་མ་རེད་ཟེར་ནས། དེ་བྱས་ཨ་ནི། ད་མ་འོངས་པ་ལོ་20་གི་རྗེས་ལ་ག་འདྲས་ཆགས་ཀྱི་ཡོད་མེད་མཉམ་འབྲེལ་དེ་ཞིབ་འཇུག་བྱེད་དགོས། བསྐྱར་ཞིབ་བྱེད་དགོས། དེ་བསྐྱར་ཞིབ་ང་ཚོ་བྱས་ཚར་ཡིན། ད་དེའི་སྒང་ལ་དངོས་སུ་ལག་ལེན་འཁེལ་ཡ་སྒང་ལ་ད་བསྐྱར་ཞིབ་བྱས་པའི་གི་སྙན་ཐོ་དེ་ལ་བལྟས་བྱས་ད་ང་ཚོ་རེ་རེ་ག་འདྲས་བྱེད་དགོས་འདུག་དངོས་ཡོད་གནས་ཚུལ་མང་པོ་ཞིག་བལྟ་དགོས་ཀྱི་འདུག་མ་གཏོགས་ད་ཀྲག་ཀྲག་སེག་ཤོན་ཟེར་ཡ་འདི་ཚོ་བེད་སྤྱོད་ཞེ་དྲག་མི་འདུག་མཉམ་འབྲེལ་ག་ཅི། ཁ་སང་སྔས་མ་གྲོས་ཚོགས་ལ་ཞུས་པ་ཡིན། སྔས་མ་ང་ཚོ་ཆུང་ཆུང་སྐབས་ལ་ཡིན་པ་ཡིན་ན། ཆར་པ་འདུག་བརྒྱབ་པ་དང་སྤྱི་ཟླ་5་པ་6་པའི་ནང་ལ་ཆར་པ་འདུག་བརྒྱབ་པ་དང་ཀྲག་ཀྲག་ད་བང་སྒྲིག་དགོས་རེད། ཨེ་ག་ལ་མཉམ་འབྲེལ་གྱི་བགོ་བཤའ་བརྒྱབ་ནས་བཏང་ཡོང་གི་རེད། གྲོང་སྡེ་གྲོང་སྡེ་ལ། ཨ་ནི་སོ་སོ་གི་ཀེམ་གྱི་ཟུར་དེ་ལ་སྒུག་བསྡད་བྱས། ཨ་ནི་ཀྲག་ཀྲག་དེ་སླེབས་སོང་ན་དེ་ཞིང་ཁ་ལ་ཁྲིད་བྱས་རྨོ་བྱས་འགྲོ་བསྡད་དགོས། ད་དེང་སང་དེ་འདྲའི་སྒུག་རོགས་བྱེད་ཀྱི་ཡོད་མ་རེད། ཞིང་ཁ་བཏབ་མཁན། ཞིང་ཁ་བཏབ་མཁན་མང་པོ་གཅིག་ནི་ཞིང་ཁ་ཕོན་ཆེ་བ་བཏབ་ཀྱི་ཡོད་རེད། ཨེ་ཀ་10་20་30་40་དེ་འདྲ་བཏབ་ཀྱི་ཡོད་རེད། དེ་ཚོ་བཏབ་མཁན་ཚོ་ནི་སོ་སོ་སོས་ཀྲག་ཀྲག་ཉོ་བཞག་གི་ཡོད་རེད། ད་ཞིང་པ་ཆུང་བ་ཚོ་གི་ནི་མཉམ་འབྲེལ་ནས་ཀྲག་ཀྲག་ལམ་སང་མ་རག་པ་ཡིན་ན་ད་རྒྱ་གར་ནས་གླ་བཞག་གི་ཡོད་རེད། ག་བ་ག་ས་གླ་བཞག་གི་ཡོད་རེད། སྔས་མ་ཡིན་ན་མཉམ་འབྲེལ་གྱི་ཀྲག་ཀྲག་དེ་ལས་ཀ་དེ་ཉི་མ་15་20་ཡོད་རེད། ཞིང་ཁ་རྨོ་ཡ་ལ་ཉུང་མཐའ་ལ། དེ་གི་པར་པའི་ཡོང་འབབ་ཅིག་ཡོད་རེད་བ། ད་ཉི་མ་15་20་ཟླ་བ་གཅིག་ག་རེ་ད་ཞེ་པོ་ཕྱི་པོ་ཆགས་ན་ནི་སྟོན་ཐོག་ཁོ་རང་ཕྱི་དྲགས་ཀྱི་རེད་བ། ཡོང་གི་མ་རེད། ད་དེང་སང་འདྲ་བོ་ཕྱིན་པ་ཡིན་ན་མཐུན་རྐྱེན་མང་དག་ཆོད་བྱས་ད། མཉམ་འབྲེལ་ག་ཅིག་ཀྲག་ཀྲག་ཚོ་ལས་ཀ་ཞེ་དྲག་ཡོང་གི་ཡོད་མ་རེད། སྔས་མ་ནང་བཞིན་གྱི། ད་དེ་ཚོ་དངོས་ཡོད་གནས་ཚུལ་ལ་བལྟས་བྱས། ང་ཚོ་འདེབས་ལས་བྱེད་སྟངས་དང་མི་སྒེར་ལ་ཡ་ཅིག་ཤིང་ནགས་འདེབས་འཛུགས་དེ་འདྲ་བྱེད་དགོས་ཀྱི་ཡོད་པ་ཡིན་ན། ཡང་དེ་ཚོ་ལ་དཔག་པའི་གི་ང་ཚོ་འཕྲུལ་ཆས་ཉོ་དགོས་ཀྱི་འདུག་ད་ཀྲག་ཀྲག་གཅིག་པོ་ཕན་གྱི་མི་འདུག་ཇེ་སི་བི་ཉོ་དགོས་ཀྱི་ན་ཉོ་དགོས་ཀྱི་འདུག་དོང་བྲུ་ཡ་ཡིན་ན་རེད། གཞུག་མ་ས་ཆུ་བདག་གཅེས་བྱེད་ཡ་གི་ཆེད་དུ་ས་བརྐོ་ཡ་ཡིན་པ་ཡིན་ནའི་རེད། དེ་ཚང་མ་ལོ་ལ་ད་དེ་ཚོའི་གི་ཡོང་གི་འདུག་མ་གཏོགས་ཀྲག་ཀྲག་གི་དེ་བརྐོ་ཡ་ཡོང་གི་མ་རེད་བ། ང་རང་ཚོ་དགོས་མཁོ་ལ་དཔག་པའི་གི་ཨ་ནི་འཕྲུལ་ཆས་ཉོ་ཡ་ཚོ་ཉོ་དགོས་ཀྱི་འདུག་བྱས་ནས་ནང་སྲིད་ལ་འདུག་བྱས་ནས་མངགས་ཡ་མངགས་བཞག་ཡོད། དེ་ནས་སྤྱི་མི་བརྒྱ་དཔོན་སྐོར་དེ་གསུངས་པ་རེད། ད་སྤྱི་མི་བརྒྱ་དཔོན་ལས་ཀ་ད་གིན་ངས་གོང་དུ་ཞུས་པ་ཡིན། ང་ཚོའི་ཐོག་མ་བསམ་བློ་ལ་ཡ་གཅིག་གསོལ་ཕོགས་འདྲ་བོ་ཅིག་ཕུལ་ཐུབ་ན་ག་འདྲས་བྱེད་ཡོང་ཟེར། ངས་ས་གནས་ཁ་ཤས་ཕྱིན་རྗེས་ད་གྲངས་ཀ་ཅིག་ལེན་པ་རེད། ང་ཚོ་ནང་སྲིད་ནས་སྤྱི་མི་བརྒྱ་དཔོན་ག་ཚོད་ཡོད་མེད་ས་360་70་ཞིག་འདུག་གཞིས་ཆགས་ཁག་ཚང་མ་བསྡོམས་ཡོང་དུས། ཨ་ནི་གཞིས་ཆགས་ཆེ་ཆུང་མི་འདྲ་བྱས་དེ་ཡོད་དུས་ཙམ་པ་ལ་ད་370་དོན་གྲངས་ཡོད་པ་ཚང་མ་ལོག་ལ་ཕུལ་དགོས་བྱུང་བ་ཡིན་ན་ཡང་དངུལ་འབོར་དེ་ག་ལ་གང་འཚམ་ཆེན་པོ་ཆགས་འགྲོ་གི་འདུག་ཁ་ཤས་ཀྱིས་ད་ང་ཚོ་དངུལ་མ་བྱུང་ན་འགྲིག་གི་འདུག་མི་མང་ཞབས་ཞུ་ཡ་ར་བྱས་མཉམ་འབྲེལ་ནས་ཏོག་ཙམ་དེ་བྱེད་ཀྱི་ཡོད་རེད། ཨ་ནི་ཀེམ་གྲོང་སྡེ་སོ་སོ་སོའི་གི་ཅིག་ཉེས་པ་ཆད་པ་ཚོ་དེ་ནས་གསོལ་ཕོགས་ཅིག་ཕུལ་དུས་གོ་ད་འདང་ངེས་ཤིན་པ་ད་ཡོད་མ་རེད། དེ་ཡིན་ནའི་ང་ཚོ་ལ་མཐོང་ཡག་པོ་ཅིག་ཡོད་ན་འགྲིག་ས་རེད། ལག་ཁྱེར་ཡག་པོ་ཅིག་སྤྲད་པ་ཡིན་ན་འགྲིག་ས་རེད། ད་དེ་ཚོ་སྒང་ལ་ང་ཚོ་ད་ལས་དང་པོ་དེ་ནས་འགོ་བཙུགས། མ་འོངས་པ་དཔལ་འབྱོར་གནས་སྟངས་ལྟ་གི་ལྟ་གི་བྱས་བྱས་ཡང་སྤྱི་མི་བརྒྱ་དཔོན་ཚོ་དངོས་གནས་དྲང་གནས་བཀུར་འོས་སྤྱི་འཐུས་གསུང་ཡ་ད་ག་རང་རེད། ལས་ཀ་ངོ་མ་མང་པོ་ཅིག་ཁོང་ཚོས་བྱས་བསྡད་ཀྱི་ཡོད་རེད། ད་དཀའ་སྡུག་མང་པོ་ཅིག་ཁོང་ཚོས་མྱངས་དགོས་ཀྱི་ཡོད་རེད། དེ་ལ་ང་ཚོ་ལྟ་གི་ལྟ་གི་བྱེད་ཡིན་ཞེས་ཞུ་ཡ་ཡིན། ད་ཁོང་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ལས་མ་འོངས་བྱེད་འཆར་འདི་ཚོ་ཨ་ནི་ཞིབ་ཚགས་པོ་བཀོད་བཞག་གསུང་ཡ་དང་། ལས་བསྡོམས་ནང་ལོགས་ལ་ད་ག་ཚོད་ཐུབ་ཐུབ་ཅིག་ལས་བསྡོམས་བསྡུས་པ་རེད། ལས་བསྡོམས་བསྡུས་པ་འདི་ནང་ལ་ད་ལྟ་ད་ངས་ཤོག་གུ་ཏག་ཏག་དྲན་གྱི་མི་འདུག་ཁ་སང་ང་ཚོ་ལྟ་ཞིབ་བྱས་པའི་སྐབས་ལ་ཤོག་གྲངས་41་འདུག་ད་ད་ལྟ་དེ་30་སོ་གྲངས་ཆགས་བསྡད་ཡོད་ན། དུ་བྱས་ལས་བསྡོམས་རྒྱས་པ་ནང་ལ་ཤོག་གྲངས་600་ལྷག་ཅིག་ཡོད་རེད། དེ་ཁྱབ་ཁོངས་སྡེ་ཚན་ཚང་མ་བརྩིས་པ་ཡིན་ན། དེའི་ནང་ལོགས་ལ་ད་ཞིབ་ཚགས་པོ་བྲིས་བྱས་བཀོད་བྱས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཡང་རྣམ་པ་ཚོ་ཐུགས་སྣང་ཡོད་མཁན་ཚོ་ཡིན་པ་ཡིན་ན་ནི་ལས་བསྡོམས་རྒྱས་པ་དེ་ཚོགས་དྲུང་ལས་ཁུངས་ལ་ཡོད་པ་རེད། ག་དུས་ཡིན་ན་ཞུས་བྱས་ཨ་ནི་ཀློག་གནང་བ་ཡིན་ན། ཨ་ནི་ཞིབ་ཕྲ་འདི་ག་དེ་ཚང་མ་ལ་མཁྱེན་ཡ་ལ་ཐུགས་ཕན་ཅིག་ཏན་ཏན་གསོས་ཀྱི་རེད་བསམ་གྱི་ཡོད། ཨ་ནི་སོ་ནམ་དང་རོགས་སྐྱོར་སྡེ་ཚན་ནས་ད་འགན་གཙོ་བོ་འགྲོ་དེ་ད་ལྟ་མང་ཆེ་བ་ཅིག་ང་ཚོ་ORTC་དང་ང་རང་ཚོ་གི་ནང་སྲིད་རང་ལ་ཁྱབ་ཁོངས་ཡོད་པའི་གི་སྡེ་ཚན་དེ་གི་ལས་ཀ་བྱེད་བསྡད་ཀྱི་ཡོད་རེད། སྦེལ་ཀོབ་རེད། ཨ་ནི་སོ་ནམ་གཞིས་ཆགས་ཡོད་ས་གི་གཞིས་ཆགས་ཚང་མ་ལོག་ལ་སོ་ནམ་སློབ་སྟོན་པ་རེ་རེ་རེ་བཙུགས་བྱས། ད་མ་འོངས་པ་ལས་གཞི་རྒྱ་ཆེ་ཆུང་ལ་དཔག་པའི་གི་ཡང་སོ་ནམ་སློབ་སྟོན་པ་ལ་རོགས་པ་དེ་འདྲ་བཞག་དགོས་ཀྱི་འདུག་མི་འདུག་དེ་འདྲའི་གི་བསམ་བློ་བཏང་དང་བཏང་བཞིན་པ་ཡིན། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ཆེ་བ་འདྲ་པོ་འདི་ཚོ་ཡིན་པ་ཡིན་ན། ཨ་ནི་ས་བོན་འདེབས་ལས་བྱེད་ས་གི་ནར་སི་རི་དེ་འདྲའི་གཞིས་ཆགས་སོ་སོ་སོ་ནང་བཙུགས་ཐུབ་པ་ཡིན་ན། གཞིས་ཆགས་འདི་གི་དགོས་མཁོ་གི་ས་བོན་དེ་ག་དེ་གཞིས་ཆགས་འདི་ནང་ལ་བཏབ་ཐུབ་ན་ཡང་སོ་ནམ་སློབ་སྟོན་གཅིག་པོ་གི་འདང་ཡ་ཡོད་མ་རེད། དེ་འདྲའི་གི་ཡང་ལས་གཞི་མང་རུ་བཏང་པ་ཡིན་ན་ལས་བྱེད་བསྐོ་དགོས་ཡ་གི་གནས་སྟངས་ཀྱི་ཆགས་ཀྱི་རེད། ད་ད་ལྟ་ལས་བསྡོམས་ནང་ལས་ད་གིན་ཞུས་པ་ནང་བཞིན་ང་ཚོས་མར་གང་རོགས་སྐྱོར་བྱས་པ་དེ་ཁོ་ཚུད་བསྡད་ཡོད་རེད་ཟེར་ནས་ཚན་པ་ཚན་པ་སོ་སོ་སོའི་ནང་ལ་གཟིགས་པ་ཡིན་ན་དེ་ནང་ཚུད་བསྡད་ཀྱི་ཡོད་རེད། དེ་ནས་བལ་ཡུལ་གྱི་ད་སྔས་མ་ལས་བསྡོམས་ཡོད་རེད། ད་དེ་གི་འཁྱེར་ཡོང་དགོས་རེད་ཟེར་གྲོས་ཚོགས་བཀའ་གནང་པ་ཡིན་ན་ང་ཚོ་འཁྱེར་ཡ་ལ་དཀའ་ངལ་གང་ཡང་མེད། ད་ཕ་གི་གི་གནས་སྟངས་འདི་ལྟ་དགོས་ཀྱི་འདུག་བ། གནས་སྟངས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེའི་སྒང་ལ་ཡ་ཨ་ནི་རྒྱ་ནག་སྟོབས་ཆེར་ཆེར་འགྲོ་དུས་བལ་ཡུལ་ལ་གནོན་ཤུགས་སྤྲད་ཡ་དེ་མང་རུ་འགྲོ། ཨ་ནི་གནས་ཚུལ་ཇེ་དྲག་ཇེ་དྲག་ག་ཚོད་ད་དམ་དྲག་ཚ་རུ་ཚ་རུ་དང་ཛ་དྲག་རུ་དྲག་རུ་འགྲོ་ཡ་གི་གནས་ཚུལ་ཡིན་དུས་ཙམ་པ། ཁོང་ཚོ་ལ་ཡ་ལག་པ་འཇུ་ས་འདྲ་བོ་ཅིག་སྤྲད་མ་དགོས་བྱུང་ན་བསམ་བསམ་འདྲ་བོ་ཅིག་ངོ་བོ་ཐོག་ནས་ང་ཚོ་འདི་ཞུ་གི་ཡོད་རེད། གཞན་པ་བཤད་ལབ་པ་ཡིན་ན་ང་ཚོ་བཤད་མ་ཐུབ་ཡ་གང་ཡོད་མ་རེད། གནས་ཚུལ་ཆ་ཚང་ཡོད་རེད། ཚང་མ་ལོག་ཕྱི་གསལ་ནང་གསལ་རེད། དེ་ཡིན་དུས་ཙམ་པ་ལ་ད་འདི་གནས་སྟངས་འདི་རྒྱུས་ལོན་བྱེད་པའི་ཐོག་ནས་ཨ་ནི་ག་ཚོད་ཞིག་ཞུ་དགོས་ཀྱི་འདུག་ག་ཚོད་ཞིག་ཞུ་དགོས་ཀྱི་མི་འདུག་དེ་ཚོ་ང་ཚོ་ལྟ་དགོས་ཡ་དེ་གལ་ཆེན་པོ་རེད་ཤག་གྲོས་ཚོགས་ནང་ཚང་མ་སྤུངས་ཤག་མཚམས་མཚམས་ལས་གཞི་ཁ་ཤས་སྒང་ལ་ཡ་དོ་ཕོག་འགྲོ་ཡ་གི་ཉེན་ཁ་འདུག་ད་ལྟ་ལས་གཞི་གཞན་པ་ཅིག་སྒང་ལ་ལྷན་ཁང་གཞན་པ་ཅིག་གི་ལས་དོན་སྒང་ལ་བཀའ་མོལ་ཡོང་མདོག་ཁ་པོ་རེད། ལས་གཞི་ཁ་ཤས་ཅིག་ང་ཚོ་ཁུ་སིམ་སིམ་བྱེད་དགོས་ཡ། ང་རང་ཚོ་ཁེ་ཕན་ཡོད་ཆོག་དེ་ཁུ་སིམ་སིམ་བྱེད་དགོས་ཡ། ལས་གཞི་ཁག་ཅིག་ཡང་ང་ཚོ་མངོན་གསལ་མར་ཐོན་བྱས་བྱེད་དགོས་ཡ་དེ་འདྲས་ཡོང་གི་རེད། ད་ཁུ་སིམ་པོ་བྱེད་དགོས་ཡ་ཚོ་ཁུ་སིམ་པོ་མ་བྱེད་པ་ཡིན་ན་ལས་གཞི་འདི་ལ་དོ་ཕོག་ཕྱིན་པ་ཡིན་ན་འགན་དེ་ང་ཚོ་འཁྱེར་དགོས་རེད། དེ་ཡིན་དུས་ཙམ་པ་ལ་ཡང་དེ་འདྲས་ཀྱི་གནད་དོན་གྱི་ཡོང་གི་འདུག་ཟེར་ནས། འདི་བྱས། དེ་ནས་ནང་སྲིད་སྐོར་དེ་ཞུས་ཟིན་པ་བྱས། ས་གནས་འགོ་འཛིན་གྱི་ཚོགས་འདུ་དེ་ཁ་སང་ཉེ་ཆར་ཚོགས་ཚར་བ་ཡིན། ཚོགས་ཚར་ཟིན། དེའི་སྐབས་དེ་ལས་ནང་དོན་ཆ་ཚང་ཅིག་ཞུས་ཡོད། དེའི་ནང་ནས་ད་ད་ལྟ་རྩིས་སྤྲོད་ལེན་སྐབས་ལ་ཡ་ཡིག་ཆ་ཚོ་ག་འདྲས་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་འདྲའི་ཡན་ཆད་ནས་ཕྱིན་ནས་ས་གནས་འགོ་འཛིན་ཚང་མ་ལོ་ལ་ཡ་ལམ་སྟོན་བྱས་བྱས་ད་ཁ་སང་ཉེ་ཆར་ཚོགས་ཚར་ཟིན། མ་འོངས་པ་ཡིན་ནའི་ལས་གཞི་འདི་ཚོ་ཡ་ཆ་ཚང་ཅིག་ས་གནས་ག་རེ་ཞུ་གི་ཡོད་པ་ཚང་མ་ཡ་ནང་སྲིད་དང་ནང་སྲིད་ནས་བཀའ་ཤག་ལ་ཡ་ལེན། བཀའ་ཤག་གི་གཞི་རིམ་གྱི་ལས་ཀ་ཚང་མ་བྱེད་སྡོད་དགོས་ཡ་གི་གནས་སྟངས་བཟོ་འདྲ་ཆགས་འགྲོ་གི་འདུག་བ། དེ་ཚོ་དྲན་ག་དེ་ཁོ་ས་གནས་རང་ནས་མི་མང་གི་དགོས་མཁོ་དངོས་གནས་ག་རེ་ཡིན་པ་འདི་ག་དེ་ས་གནས་འགོ་འཛིན་གྱི་བརྟག་དཔྱད་ནན་པོ་ཅིག་བྱས་ནས་ཡར་བཏང་ཡོང་པ་ཡིན་ན་དངོས་གནས་ཀྱི་མི་མང་དགོས་མཁོ་འདི་ག་ཚང་མ་ང་ཚོ་སྒྲུབ་ཐུབ་ཡ་གི་རེ་བ་ཅིག་ཡོང་གི་ཡོད་དུས་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་འགྲོ་ལུགས་འགྲོ་སྟངས་དང་ཅིག་སློབ་སྟོན་བྱེད་དགོས་ཡ་འདི་ག་དེ་གང་ཐུབ་ཐུབ་ཅིག་ཞུས་ཡོད་ཟེར་ནས། ཞུ་ཡ་ཡིན། ད་ལྟ་ཡང་སྲིད་སྐོར་དེ་ཡིན་པ་ཡིན་ནའི་ད་གོ་བརྡ་མ་འཕྲོད་ཡ་དང་དངོས་གནས་བྱས་ན་གསལ་པོ་ཆགས་མི་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད། ཚིག་གཞི་དེ་གའི་དེ་སོ་སོའི་གི་འདོད་པ་གཞིར་བཟུང་སོ་སོའི་གི་འདོད་པ་བྱས་ནས་ཡར་ཕུལ་གི་ཡོད་དུས་ང་ཚོས་གི་དེ་ནས་མར་བྲིས་ནས་ཡིན་གཅིག་མིན་གཅིག་ཚིག་འདི་བྲིས་དགོས་རེད་ད་འདི་བྲིས་དགོས་རེད་ད་ཟེར་དེ་འདྲ་མ་ཡིན་པ་བྱས་བྱས་སོ་སོའི་གི་ཚིག་གཞི་ག་རེ་དོན་དག་གཉིས་དེ་གནས་པ་བྱས། ཚིག་ག་རེ་བྲིས་པ་ཡིན་ནའི་བྲིས་ན་འགྲིག་གི་རེད་ཟེར་ནས། ད་ལྟ་བར་དུ་ཞུ་ས་ཚང་མ་ལོ་འདི་ཞུས་མ་ཚིག་ཡིན་གཅིག་མིན་གཅིག་ད་ག་རང་ཇི་མ་ཇི་བཞིན་འཁོད་དགོས་རེད་ཟེར་ནས་ང་ཚོ་ཞུ་ཡ་ཅིག་མ་བྱུང་ཟེར་ནས་དེ་གོ་བརྡ་མ་འཕྲོད་པའི་གི་གནས་སྟངས་གང་ཡང་མེད་ཟེར་ནས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་ནང་སྲིད་དྲུང་ཆེ་ཕྱོགས་བསྐྱོད་དང་འབྲེལ་བའི་ཐོག་ནས་ད་ལྟ་Tibetan National Sports Association ཟེར་ཡ་དེ་རེད། ད་རྐང་རྩེད་སྤོ་ལོ་འབྲེལ་བ་ཡོད་པའི་གི་ཚོགས་པ་དེ། ད་འདི་ང་རང་སྒེར་ལ་ཡིན་ནའི་སྤྱི་བཏང་གི་སྒྲིག་འཛུགས་ཀྱི་ངོ་བོ་ཐོག་ནས་བསམ་ཚུལ་ཅིག་ཡོད། བར་ལམ་ང་ཚོ་བཀའ་ཤག་ལ་བཀའ་མོལ་བྱུང་སོང་། འཕྲོད་བསྟེན་ལས་ཁུངས་དབུས་ལས་ཁུངས་ཟེར་དུས་དབུས་ལས་ཁུངས་དེ་གི་ངོ་བོ་དེ་ག་འདྲ་ཞིག་དགོས་ཀྱི་རེད། དབུས་ལས་ཁུངས་ཀྱི་ལས་འགན་ག་རེ་རེད། འདི་གའི་དེ་ཕར་གསལ་པོ་བྱས་ནས་ཆགས་པ་ཡིན་ན། ཨ་ནི་དེ་ཚོ་གི་དེ་ཅིག་ཆེས་མཐོའི་སྨན་པའི་ལྷན་ཚོགས་དང་ད་ལྟ་Tibetan National Sports Association ཟེར་ཡ་དེ་ཚོ་ཚང་མ་ལོ་འཕྲོད་བསྟེན་ལས་ཁུངས་ལ་ཡར་སྦྱར་བསྡད་དེ་ཏག་ཏག་བསྡད་ཀྱི་མི་འདུག་དབུས་ལས་ཁུངས་ཀྱི་ངོ་བོ་དང་ཏག་ཏག་བསྡད་ཀྱི་མི་འདུག་དེ་ཡིན་དུས་ཙམ་པ་ལ་ད་ལྟ་ཕུཊ་བོལ་གྱི་རྩེད་མོའི་གི་ཚོགས་པ་དེ་ཡིན་པ་ཡིན་ནའི་མ་འོངས་པ་ཁོ་རང་རང་རྐྱ་འཕེར་བ་བྱས་བྱས་ཁོ་རང་དེབ་སྐྱེལ་བྱས་པའི་སྒྲིག་འཛུགས་རེད། ཕྱི་རྒྱལ་དངུལ་ལེན་པའི་ཆོག་ཡ་གི་དེབ་སྐྱེལ་ཡོད་རེད། ཚང་མ་ཡོད་དུས་ཙམ་པ་ལ་ཁོ་རང་དེབ་སྐྱེལ་བྱས་པ་ནང་བཞིན་བྱས་བྱས་ཨ་ནི་ཁོ་བཟོ་སྐྱོང་སྒྲིག་འཛུགས་ཅིག་ངོ་བོ་ཐོག་ནས་བསྡད། ཨ་ནི་འཕྲོད་བསྟེན་ལས་ཁུངས་ནས་ཕྱག་རོགས་ག་རེ་ཞུ་དགོས་ཀྱི་དེ་ནས་དེ་ང་ཚོ་མུ་མཐུད་ནས་ཞུ་དགོས་ཡ་ཚོ་རྩེད་མོ་གི་བརྒྱུད་ནས་ཡིན་ནའི་རེད། འཁྲབ་སྟོན་གྱི་བརྒྱུད་ནས་ཡིན་པ་ཡིན་ནའི་རེད། ཆབ་སྲིད་ཀྱི་ལས་དོན་གྱི་ཐོག་ནས་ཡིན་པ་ཡིན་རེད། གང་ལྟར་བོད་དོན་གྱི་དྲིལ་བསྒྲགས་འདི་འཛམ་བུ་གླིང་ནང་ལ་འགྲོ་ཡ་ལ་ཐུགས་ཕན་གསོས་ཡ་ག་རེ་ཡོད་པ་ཡིན་ནའི་ང་ཚོས་ག་ཐུབ་ཐུབ་ཅིག་རོགས་པ་ཞུ་དགོས་ཀྱི་ཡོད་རེད། དེ་ང་ཚོ་མུ་མཐུད་ནས་རོགས་པ་ཞུས། ཡིན་ནའི་འཛིན་སྐྱོང་གི་འགྲོ་སྟངས་དང་ལས་ཁུངས་ཀྱི་ངོ་བོ་དང་དེ་ཚོ་ཚང་མ་ལོ་ཐ་དད་རང་བྱེད་ཐུབ་ན་ཡག་པོ་འདུག་བྱས་ནས་བཀའ་མོལ་འདུག་བྱུང་སོང་། འདིའི་ཁ་ཕྱོགས་དེ་ལ་ཡང་ང་ཚོ་འགྲོ་ཡ་གི་འབད་བརྩོན་ཞུ་བསྡད་ཀྱི་ཡོད་བྱས་ནས་ཞུ་ཡ་ཡིན། ནང་སྲིད་དྲུང་ཆེ་རྩ་བའི་TNSA དེ་འཕྲོད་བསྟེན་གྱི་འོག་ལ་ཡིན་པ་ཡིན་ནའི་སྐབས་དེ་དུས་ནང་སྲིད་དྲུང་ཆེ་མར་ཕེབས་དགོས་ཡ་དེ་ག་རེ་ཟེར་ན་འཕྲོད་བསྟེན་དྲུང་ཆེ་ཕེབས་ཐུབ་ཀྱི་མེད་པ་དང་ནང་སྲིད་དྲུང་ཆེ་ཨ་ནི་དེའི་ཚོགས་པ་དེ་གི་འགན་འཛིན་ལྷན་ཚོགས་ནང་ལ་ཡོད་པ་དང་ནང་སྲིད་དྲུང་ཆེ་དེ་སྔོན་མ་འཕྲོད་བསྟེན་དྲུང་ཆེ་གནང་མྱོང་བ་དང་མ་གིའི་དཀའ་རྙོག་དེ་དེའི་སྐབས་ཀྱི་དཀའ་རྙོག་དེ་ག་རེ་ཟེར་ན་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ལ་གཞིས་ཆགས་རེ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 ་ལ་ཊིམ་རེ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 ་རྩེད་འགྲན་ཚོགས་པ་རེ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 ་ངོས་བཞེས་གནང་གི་མི་འདུག་TNSA གི་འདིའི་དཀའ་ངལ་དེ་རེད། ད་འདི་ང་ཚོ་ས་གནས་འགོ་འཛིན་ཚོ་མཉམ་དུ་སྐད་ཆ་བཤད་བྱས་ད་ལྟ་སྙན་ཐོ་ནང་ལ་འཁོད་པ་ནང་བཞིན་བྱས་ནས་དཀའ་ངལ་སེལ་ཐུབ་པ་བྱུང་ཡོད། ད་འདི་ལོ་གི་གནས་ཚུལ་འདྲ་བོ་ཕྱིན་པ་ཡིན་ན་མ་གིའི་ལྷོ་ཕྱོགས་གཞིས་ཆགས་ལ་ད་དང་བླངས་དཔྱ་དངུལ་ལག་དེབ་དངོས་གནས་དང་རྫུན་མ་ཡིན་པའི་གི་སྐད་ཆ་ཅིག་གི་ཐོག་ནས་འདུག་ཕྱིན་ནས་ཡོང་བ་རེད། དཔལ་འབྱོར་ལས་ཁུངས་ཀྱིས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འགན་འཁྱེར་ཡ་འདི་དཔལ་འབྱོར་ལས་ཁུངས་ལ་ཡ་དང་བླངས་དཔྱ་དངུལ་ལག་དེབ་འདི་འདྲ་ཞིག་འདུག་འདི་དངོས་གནས་རེད་འདུག་མི་འདུག་ཞུ་དག་བཏང་རོགས་བྱེད་ཟེར་ཡ་དེ་ཚོ་དཔལ་འབྱོར་ལས་ཁུངས་ཀྱིས་ཆ་ཚང་ཅིག་གནང་གི་ཡོད་རེད། རྩེད་འགྲན་ཚོགས་པ་ཡིན་པ་ཡིན་ནའི་སོ་སོ་སོ་ཡིན་ན། ད་འདི་འདྲའི་ཅིག་ད་ལྟའི་དུས་ཚོད་འདྲ་བོ་ཕྱིན་པ་ཡིན་ན་དངོས་གནས་བྱས་ན་ཡོང་མ་དགོས་ཡ་བཟོ་འདྲ་བོ་འདྲ། རྩེད་མོ་རྩེ་མཁན་དེ་བོད་པ་རང་ཡིན་པ་ཡིན་ན། ཆག་ཡང་གི་ལས་རིམ་དེ་འགྲོ་བསྡད་ཀྱི་ཡོད་རེད། ད་ད་ལྟ་བར་དུ་སྤྱི་ཟླ་9་པའི་ཟླ་མཇུག་རེད་བར་དུ་བརྒྱད་པའི་ཟླ་མཇུག་རེད་བར་དུ་འགྲོ་བསྡད་ཀྱི་ཡོད་རེད། ད་ད་གསར་པ་བཟོས་པ་ཡིན་ན་ལམ་སང་རག་གི་རེད་བ། ཉི་མ་10་15་འགོར་གི་མ་རེད། དེ་འདྲའི་རྙོག་དྲ་བཟོ་དགོས་ཡ་མི་འདུག་བ། རེད་བ། དེ་ཡིན་དུས་ཙམ་པ་ལ་ད་དེ་ཚོའི་ཐོག་ལ་རྩེད་འགྲན་ཚོགས་པ་གི་ཁ་ཆེམས་ དཀའ་ངལ་འདི་བྱུང་བ་སོང་ཙང་མ་འོངས་པ་དེ་འདྲའི་མ་ཡོང་ཡག་གི་ཐབས་ལམ་འདྲ་བོ་དེ་ཆ་ཚང་བཏོན་བཞག་བཞག་ཟེར་ནས་དེ་ཞུ་གི་ཡོད། དེ་སྤྱི་ཡོངས་ཀྱི་གནས་སྟངས་འདྲ་བོ་དེ་དེ་འདྲ་ཅིག་ཡིན་ཟེར་ནས་འདུག་བྱས། ཨ་ནི་ད་རྩེད་མོ་གི་འདུ་ཤེས་འདི་ཚོ་ད་ཚང་མ་ལ་དགོས་རེད་མ་གཏོགས་ཅིག་མཚམས་མཚམས་རྩེད་མོ་རྩེ་དུས་ཚང་མ་ལ་དམག་རྒྱག་གི་ཡོད་པའི་བཟོ་འདྲ་ཅིག་ང་ཚོ་རྩེད་མོ་རྩེ་ཡ་འདི་ཁོ་ལུས་སྦྱོང་གཟུགས་པོ་ལ་ཕན་ཡ་རེད། ནང་ཁུལ་ལ་འབྲེལ་བ་ཡག་པོ་ཆགས་ཡ་རེད། ཨ་ནི་རྩེད་མོ་ཡིན་ན་རེད། སྤྱི་བཏང་གི་འགྲན་བསྡུར་ག་རེ་ཡིན་པ་ཡིན་ནའི་གཅིག་མ་གཏོགས་ཐོབ་གི་མ་རེད་བ། འདི་ཐོབ་ཡ་མེད་དུས་ཙམ་པ་ལ་ཚང་མ་ཐོབ་དགོས་ལབ་ནས་ཡོང་ཡ་ཡོད་མ་རེད་བ། ཁོ་གང་ཡིན་པ་དེ་སོ་སོ་སོའི་རྩེད་སྟངས་ཀྱི་ཐོག་ནས་རྣམ་འགྱུར་སྟོན་དགོས་ཀྱི་རེད་མ་གཏོགས་ཅིག་གིས་རྩོད་པ་བརྒྱབ་ནས་ཐོབ་ཡ་དེ་འདྲ་ཡོང་ཡ་གང་ཡང་ཡོད་མ་རེད། ད་དེ་ཚོ་རྩེད་མོ་རྩེ་ཡ་གི་འདུ་ཤེས་དང་དེ་ཚོ་ཚང་མ་ལོ། ད་ལོ་ཕ་གིའི་ཁེ་ན་ཌ་ལ་ཕྱིན་པའི་སྐབས་ལ་ཕ་གི་ལ་ཡ་ཨ་ནི་ཨ་རིའི་ནང་ལོགས་ལ་ཡ་ཁོང་ཚོའི་རྩེད་འགྲན་དེ་འདྲ་ཚོགས་སོང་། དེའི་སྐབས་དེ་ལ་སྐད་བཏང་སོང་། ལས་སྣེ་ངོ་བོ་ཐོག་ནས་སློབ་སྟོན་བྱེད་དགོས་ཡ་དེ་ཚོ་ནི་ལམ་སྟོན་བྱེད་དགོས་ཡ་དེ་ཚོ་ནི་ཆ་ཚང་ཅིག་ཞུས་བཞག་ཡོད་ཟེར་འདི་ཞུ་ཡ་ཡིན། མ་འོངས་པ་ཡིན་ནའི་ད་རྩེད་མོ་རྩེད་མོ་རང་གི་ངོ་བོ་ཐོག་ནས་རྩེ་ཡ་དང་དེ་ཚོ་ཐོག་ལ་ཡ་ལམ་སྟོན་མུ་མཐུད་ནས་ཞུ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། དེ་ནས་སྐྱེ་ལྡན་སོ་ནམ་གྱི་ལས་གཞི་དང་འབྲེལ་བའི་ཐོག་ནས། བཀུར་འོས་སྤྱི་འཐུས་ད་ག་རང་གིས་བཀའ་གནང་སོང་། ད་སྔོ་ཚལ་ཡིན་ནའི་རེད། གཞན་པ་ག་རེ་ཡིན་པ་ཡིན་ནའི་དེ་ཚོའི་ཐོག་ལ་ད་ལྟ་ང་ཚོ་མ་གིའི་སྦེལ་ཀོབ་ཀྱི་སྐྱེ་ལྡན་སོ་ནམ་གྱི་ལས་གཞི་འདིའི་འོག་ལ་དཔེར་ན་ད་སྒ་སྨུག་ཞེ་པོ་ཅིག་བཏབ་ཀྱི་ཡོད་རེད། དེ་ང་ཚོ་སེམས་ཁྲལ་ཞེ་པོ་ཅིག་ཡོད། བཀའ་ཤག་ངོས་ནས་སྒ་སྨུག་མང་པོ་ཞེ་པོ་ཅིག་བཏབ་དུས་ཙམ་པ་ས་བཅུད་ཞེ་པོ་ཅིག་ཉམས་འགྲོ་གི་ཡོད་རེད། ཞིང་པ་སོ་སོ་སོ་ལ་ད་ཁེ་ཕན་ཡག་པོ་ཡོང་གི་ཡོད་ཀྱི་རེད། མཚམས་མཚམས་ནས་ཁེ་ཕན་ཡག་པོ་ཞེ་པོ་ཡོང་གི་ཡོད་རེད། མཚམས་མཚམས་ནས་གྱོང་གུད་ཐོན་གྱི་ཡོད་རེད། ག་རེ་ཟེར་ན་སྒ་སྨུག་ཨེ་ཀར་རེ་རེ་བཏབ་ཡ་ལ་འབུམ་གཉིས་ཤིག་བླུག་དགོས་ཀྱི་ཡོད་རེད། དེ་ནས་ཚུར་ཡོང་འབབ་དེ་མ་ཡོང་བ་ཡིན་ན་གྱོང་གུད་ཆེན་པོ་རག་གི་ཡོད་རེད། སྟོན་ཐོག་ཡག་པོ་བྱུང་གོང་ཡག་པོ་རག་པ་ཡིན་ན་ནི་ཁེ་བཟང་ཡག་པོ་རག་གི་ཡོད་རེད། དེ་ཡིན་ནའི་གྱོང་དེ་སྤྱི་པ་ལ་རག་གི་ཡོད་རེད། ང་ཚོ་ས་བཅུད་ཉམས་འགྲོ་གི་ཡོད་རེད། ད་ས་བཅུད་ཉམས་བྱས་གཞུག་མ་ཚུར་གསོ་ཡས་ལ་ཁག་པོ་དེ་འདྲ་ཆགས་པ་ཡིན་ན་གཞིས་ཆགས་ཁྱོན་ཡོངས་དཀའ་ངལ་འཕྲད་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་སྒ་སྨུག་བཏང་མཁན་གཅིག་པུ་ལ་དཀའ་ངལ་འཕྲད་ཡ་དང་དེ་འདྲ་མ་རེད་བ། ཨ་ནི་སྒ་སྨུག་བཏབ་ཡ་གི་ཞིང་ཁ་ལ་སྦོ་མ་ཁོ་རང་གོང་ཆེན་པོ་དེ་འདྲ་ལེན་བྱས་འདུག་བྱེད་དུས་རྫས་ལུད་དང་འབུ་ལུད་དང་དེ་འདྲ་མང་པོ་ཞེ་པོ་ཅིག་བླུགས་བསྡད་ཀྱི་ཡོད་དུས། ད་ལྟ་ཕ་གིའི་སྐྱེ་ལྡན་སོ་ནམ་གྱི་ལས་གཞི་འདིའི་འོག་ལ་ད་སྐྱེ་ལྡན་རང་གི་སྒ་སྨུག་བཏབ་ཡག་གི་ལས་གཞི་གཅིག་འགོ་བཙུགས་བྱས་ད་ལྟ་ཨེ་ཀར་1་སྒང་ལ་བཏབ་ནས་འགྲོ་བསྡད་ཀྱི་ཡོད། དེ་ཚོ་ཡག་པོ་བྱུང་བ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ཁྲོམ་ར་དང་གང་ཅིའི་གི་ཐོག་ནས་རེད། ཨ་ནི་ཞིང་པ་གཞན་པ་ཚོ་ལ་སྐྱེ་ལྡན་རང་གི་སྒང་ལ་འགྲོ་ཐུབ་ཡག་གི་འབད་བརྩོན། ཁ་སང་སྒ་སྨུག་དེ་འབུ་དང་དེ་ཚོ་ཞེ་པོ་ཅིག་ཡོང་གི་རེད། དེ་བྱས་ནས་ལུད་ཞེ་པོ་ཅིག་བླུགས་བསྡད་ཀྱི་ཡོད་རེད། ཨ་ནི་ས་བཅུད་ཉམས་བསྡད་ཡ་དེ་ཚོའི་སྒང་ལ་བསམ་བློ་བཏང་བསྡད་ཀྱི་ཡོད་བྱས་ནས། འདུག་ཞིག་བྱས། དེ་ནས་ད་ལྟ་ཕྱུགས་ཟོག་གི་འགྲོ་སོང་འདིའི་སྒང་ལ་ཡང་ད་ལོ་གྱོང་གུད་བཟོ་འདྲ་དེ་དངོས་ཡོད་རེད། གྱོང་གུད་ཕྱིན་ཡོད་རེད། ད་ཡིན་ནའི་ཕྱུགས་ཟོག་གི་ལས་ཀ་ལབ་དུས་ཙམ་པ་ལ་ཐོན་སྐྱེད་དེ་འོ་མ་གཅིག་པུ་བརྩི་ཡ་ཡོད་མ་རེད། ད་ལྟ་དེ་ང་ཚོ་འོ་མ་གཅིག་པུ་བརྩི་དགོས་པ་རེད། འོ་མ་དེ་གང་བྱུང་བ་དང་གང་བྱུང་ཅི་ནས་ལས་གཞི་རྒྱ་སྐྱེད་བཏང་དང་ལས་གཞི་འགོ་བཙུགས་ནས་ཞེ་དྲག་འགྲོ་གི་ཡོད་མ་རེད། ཚོང་ག་རེ་ཡིན་པ་ཡིན་ནའི་ལོ་དང་པོ་གཉིས་པ་ལམ་སང་ཁེ་བཟང་རག་ཡ་ཁག་པོ་ཡོད་རེད། ལོ་ཁ་ཤས་ཅིག་མ་རྩ་བླུག་དགོས་ཀྱི་ཡོད་རེད། དཀའ་ལས་རྒྱབ་དགོས་ཀྱི་ཡོད་རེད། ལོ་ཁ་ཤས་ཅིག་ནས་ཨ་ནི་ཁེ་བཟང་ཐོན་ཡག་གི་དེ་རེད། ལྷག་པར་དུ་ད་ལྟ་ཕྱུགས་གསོའི་གི་ལས་ཀ་འདྲ་བོ་བྱེད་པ་ཡིན་ན་འོ་མ་གཅིག་པོ་མ་ཡིན་པའི་གི་བ་ལུད་དང་དེ་འདྲའི་མང་པོ་ཅིག་འབྲེལ་བ་ཆགས་ཀྱི་ཡོད་རེད། ལུད་ཚོ་ལ་རིན་ཐང་ཅིག་ཡོད་རེད། ད་ལྟ་ལུད་བཙོང་པའི་གི་གོང་དང་དེ་ཚོ་འདི་ནང་ལ་བརྒྱབ་ཡོད་མ་རེད། དེ་མ་གཏོགས་ཅིག་ད་ལྟ་འོ་མ་བཙོང་བའི་གཅིག་པོ་རེད། ཨ་ནི་མ་འོངས་པ་དེའི་གནས་སྟངས་དེ་ལ་འགྱུར་བ་ཏན་ཏན་འགྲོ་གི་རེད། ང་ཚོ་དེ་ད་ལྟ་ལྟ་རྟོག་བྱེད་ཡ་དང་དེ་ཚོ་ཚང་མ་ལོ་རྒྱུན་རིང་ཞིག་ད་ལོ་རང་ད་ལྟ་ལས་བསྡོམས་འདི་ནང་ལ་ཆ་བཞག་གི་ཡིན་པ་ཡིན་ནའི་བ་ཕྱུགས་གསར་པ་ཉོས་བཞག་པ་དང་དེ་འདྲ་ཡོད་རེད། དེ་ཡིན་དུས་ཨ་ནི་བ་དང་བེའུ་གི་གནས་སྟངས་སོ་སོ་སོ་འོ་མ་སྤྲད་མཁན་ག་ཚོད་འདུག་ད་དེ་ཚོ་སྐོར་ར་འདྲ་ཞིག་བརྒྱབ་བསྡད་ཀྱི་ཡོད་རེད་བ། ཁོ་ལོ་འཁོར་མ་ཅིག་འདུག་སྐོར་ར་བརྒྱབ་བསྡད་ཡོད་དུས་དེ་ཚོའི་ཐོག་ལ་ཡང་ང་ཚོ་མ་འོངས་པ་ག་རེ་ཟེར་དགོས་རེད། གྱོང་གུད་ནང་མ་འགྲོ་ཡག་གི་གནས་སྟངས་ཡང་མེད་ན་ཨ་ནི་དེའི་ནང་ནས་ཐོན་ཁུངས་ག་རེ་ཡོད་པ་ཆ་ཚང་ཆ་ཚང་ཅིག་ཡར་རྩིས་བྱས་ཨ་ནི་གྱོང་གུད་ནང་འགྲོ་གི་མེད་པའི་གནས་སྟངས་ཅིག་སྟོན་ཐུབ་དགོས་ཡ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ཨ་ནི་ན་གཞོན་ད་བཀུར་འོས་སྤྱི་འཐུས་ཀྱི་ཚིག་རེད། ན་གཞོན་དང་བླངས་ལས་མེད་ཟེར། ད་སོ་སོ་སོས་ཀྱི་ལས་མེད་བྱས་པ་མ་གཏོགས་ལས་མེད་རང་ཡོད་མ་མེད་པ་འདྲ་ཅིག་རེད། ད་སྔོན་མ་ནས་དེ་འདྲ་གསུང་མཁན་བྱུང་ཡོད་རེད། ལས་ཀ་ཁོ་རང་བྱེད་ཡ་འདོད་པ་མེད་ན་ཨ་ནི་བྱེད་ཡ་མི་འདུག་བ། ད་ཁོ་བ་ཕྱུགས་ནང་བཞིན་སྣ་ཁུག་ཐག་པ་ད་ག་རང་ཁྲིད་འགྲོ་ཡ་ཡོད་མ་རེད་བ། གླང་པོ་དེ་ནང་བཞིན། དེ་མི་རེད། ཚང་མ་ལོ་སོ་སོ་བསམ་བློ་བཏང་འགྲོ་དགོས་ཀྱི་ཡོད་དུས་ཙམ་པ་མཐུན་རྐྱེན་དགོས་ཡ་དེ་ངས་ད་རིང་གས་ཞུ་གི་ཡོད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ག་པར་ཕེབས་ཀྱི་ཡོད་པ་ཡིན་ནའི་ལས་ཀ་མེད་མཁན་ཅིག་ལག་ཤེས་སྦྱང་ཡ་འདོད་པ་ཡོད་ནའི་རེད། སྒྱུ་རྩལ་སྦྱང་ཡ་འདོད་པ། རིག་རྩལ་སྦྱང་ཡ་འདོད་པ་ག་རེ་ཡོད་པ་ཡིན་ནའི་དེ་འདྲའི་གོ་སྐབས་མ་ཐོབ་མཁན་དེ་འདྲ་ཡིན་པ་ཡིན་ན་ངེས་པར་དུ་གསུང་རོགས་གནང་། ང་ཚོས་དེ་ལྟ་གི་ཡིན། དེ་ཁས་ལེན་ཡིན། དེ་བཀའ་ཤག་གི་ཁས་ལེན་ཡིན། དེ་ང་ཚོའི་ལས་འགན་རེད། དེ་ང་ཚོས་སྒྲུབ་ཀྱི་ཡིན་ཞེས་ནས་དེ་ཞུ་ཡ་དང་། དེ་ནས་ཨ་ནི་ད་ད་ལྟ་ནང་སྲིད་ཀྱི་ཁྱབ་ཁོངས་ལ་ཨ་ནི་ཅིག་ད་ལྟ་ཡེས་ཟེར་ཡ་དེ་རེད། ད་གཞོན་སྐྱེས་ལ་ཡ་རོགས་སྐྱོར་བྱེད་ཡ་དེ་ལས་ཀ་ཐོབ་ཡ་དང་དེ་ཚོའི་ཐོག་ནས་ལས་གཞི་གང་ཡོད་པ་དེ་ག་ཚང་མ་ད་ལྟ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་ཞེས་ནས་ ད་འདི་ག་ས་ཐུགས་ཕན་གསོས་པའི་གི་བརྒྱ་ཆ་ག་ཚོད་ཞིག་ཡོད་མེད་གསུངས། ད་ད་ལྟ་ང་ཚོའི་ནང་སྲིད་ལས་ཁུངས་ཀྱི་འོག་ལ་ལས་གཞི་བརྩམས་བཞིན་པ་འདི་ག་འདི་ལས་བསྡོམས་ནང་ལོགས་ལས་བསྡོམས་བསྡུས་པ་ནང་ལོགས་ལ་ཡིན་པ་ཡིན་ནའི་འདིའི་ནང་ལོགས་ལ་འཛུལ་ཞུགས་འདི་ག་ཞིག་བྱས་སོང་། འདི་ག་ཞིག་མར་ཐོན་སོང་། སློབ་སྦྱོང་འདི་ག་ཞིག་ཐོན་སོང་། འདིའི་ནང་ལོགས་ནས་མི་འདི་ག་ཞིག་ལ་ལས་ཀ་འདི་འདྲས་འདི་འདྲས་ལས་ཀ་བྱེད་ས་དེ་སྡེ་བ་སྡེ་བ་སྡེ་བ་ལ་རག་བསྡད་ཡོད་ཟེར་ནས་ད་རིང་གསལ་པོ་བྱས་ནས་བཀོད་བཞག་ཡོད། ད་བརྒྱ་ཆ་འདྲ་པོ་འདི་སྐོར་ཐུབ་མ་སོང་མ་གཏོགས་འདིའི་ནང་ལོགས་ལ་ཡ་དོན་དག་རེ་རེ་རེ་སྒང་ལ་གསལ་པོ་བྱས་ནས་བཀོད་བཞག་ཡོད་བྱས་ནས་དེ་ཞུ་ཡ་ཡིན། ད་བསམ་བློ་ལས་མེད་ཟེར་ཡ་འདི་དེ་ངའི་གྲོས་ཚོགས་དེ་ནང་ལས་ཐེངས་མ་མང་པོ་ཞུས་ཚར་བ་ཡིན། ཨ་ནི་སྤྱི་ཚོགས་གཞན་པ་ཡིན་པ་ཡིན་ན་དགོང་དག་གཉིད་ཁུག་དུས་རྨི་ལམ་བཏང་གི་ཡོད་རེད། ང་ཚོ་བོད་པ་དེ་ག་དེ་ཉིན་གུང་མིག་གདང་གིན་གདང་གིན་གོམ་པ་བརྒྱབ་བྱས་ད་ང་ཡོ་རོབ་ག་དུས་སླེབས་ཡོང་ཨ་མི་རི་ཀ་ག་དུས་སླེབས་ཡོང་བསམ་ནས་དེ་འདྲ་བྱས་ནས་འགྲོ་བསྡད་ཀྱི་ཡོད་དུས་ཨ་ནི་མ་འོངས་པ་གི་རེ་བ་དེ་ཤུགས་ཆེ་དྲགས་ད་ལྟའི་གི་དཀའ་ལས་རྒྱག་དགོས་ཡ་དེ་མ་རྒྱབ་པ་བྱས་བྱས་ཨ་ནི་དེའི་རྐྱེན་བྱས་ནས་བསམ་བློ་ལས་མེད་དེ་འདྲའི་གི་ཡོང་སྲིད་པ་རེད། ད་དེ་ཡིན་དུས་གང་ལྟར་ག་རེ་ཟེར་དགོས་རེད། དེ་འདྲའི་ཡོང་སྲིད་པ་རེད་མ་གཏོགས་གཞན་པ་སོ་སོའི་གི་བྱ་འདོད་ཡོད་པ་དེ་ཚོ་ལ་ང་ཚོས་གོ་སྐབས་མ་སྤྲད་པ་དེ་འདྲ་རྩ་བ་ཉིད་ནས་མེད་ཟེར་ནས་དེ་ཐག་ཆོད་པའི་ཐོག་ནས་ཞུ་གི་ཡོད། ཨ་ནི། ད་འདི་གྲོས་ཚོགས་ནང་ལོགས་ལ་གསུང་དུས་ཙམ་པ་ལ་ཡང་ཅིག་ད་ལྟའི་ཆ་ལ་ཞེ་པོ་ཅིག་ཉམས་རྒུད་འགྲོ་གི་ཡོད་པ་བཟོ་འདྲ་ཞིག་དང་ཨ་ནི་གྲངས་ཀ་མང་པོ་རེ་གསུང་དུས་ཙམ་པ་ལ་བཀའ་ཤག་ལ་ཏོག་ཙམ་སྟབས་བདེ་པོ་འདྲ་ཅིག་ཡོང་གི་མི་འདུག་དེ་ག་རེ་ཟེར་ན། ད་ལྟ་བཀའ་ཤག་གི་ལས་ཀ་བྱེད་བསྡད་ཡ་འདིའི་ཐོག་ནས་མང་པོ་ཅིག་ལ་ཕན་ཐོགས་གྲུབ་བསྡད་ཡོད་བསམ་གྱི་འདུག་ལྷག་པར་དུ་གཞོན་སྐྱེས་ནང་ལོགས་ལ་ཆ་བཞག་གི་འདྲ་པོ་བྱས་ན། རྒྱལ་སྤྱིའི་གི་ངོ་བོ་ཐོག་ནས་གཞོན་སྐྱེས་100%ལ་ད་ལོ་98བྱུང་བ་རེད། དེ་མ་གཏོགས་ཅིག་100%ལ་ཡང་ང་ཚོ་རྒྱལ་སྤྱིའི་གི་ངོ་བོ་ཐོག་ནས་དེ་ལ་ཚོགས་འདུ་གོ་སྒྲིག་ཞུ་གི་ཡོད་རེད། དེ་ནང་ལ་མཉམ་ཞུགས་གནང་མཁན་གཞོན་སྐྱེས་ཚོ་ཡིན་པ་ཡིན་ནའི་དངོས་གནས་དྲང་གནས་ལྷག་བསམ་རྣམ་དག་བོད་སྤྱི་པར་བསམ་བློ་བཏང་བྱས་མི་རྒྱལ་ཁབ་ག་བ་ནས་ཡིན་པ་ཡིན་ནའི་ཚུར་ཡོང་བྱས་སློབ་སྦྱོང་བྱས་བྱས་དེ་བྱེད་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་གཞོན་སྐྱེས་གཞན་པ་མང་པོ་ཅིག་གིས་དཔེ་མི་སྲིད་དོ་སྣང་ཆེན་པོ་བྱེད་ཀྱི་འདུག་བ། ཕྱི་རྒྱལ་འགྲོ་བའི་སྐབས་ལ་ཕྱི་རྒྱལ་སྐྱེས་བཞག་པའི་གཞོན་སྐྱེས་རེད་དེ་ང་ཚོ་ཟུར་དུ་ཐུག་ནས་སྐད་ཆ་བཤད་དུས་ཙམ་པ་ལ་དོ་སྣང་བྱེད་སྟངས་དང་ཧང་སང་ཡ། བྱས་ཙང་ངའི་ལབ་ཡ་འདི་རེད། ང་ཚོས་ཕར་སྐུལ་སློང་བཏབ་ག་འགྲོ་གི་ཡོད་རེད་དེ་ཁོ་ཚོས་ཚུར་བྱེད་སྟངས་དེ་ང་ཚོ་ཚུར་སེམས་ཤུགས་འཕར་ཡ་དེ་འདྲས་ཡོང་གི་འདུག་འདི་ཚང་མ་ལོ་གཅིག་གྱུར་དེ་འདྲས་མ་རེད། ད་ལྟ་གནས་སྟངས་ཐོག་ནས་ད་སྔས་མ་དང་འདྲ་གི་མ་རེད། ཨ་ནི་གནད་དོན་མང་པོ་ཅིག་གིས་དེང་སང་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་དང་དྲ་རྒྱ་ནང་ལོགས་ལྟ་ཡ་ཡོད་པ་ཡིན་དུས་ཙམ་པ་ལ་ཡ་མང་པོ་ཅིག་གིས་དོ་སྣང་སྤྲད་བྱས་ང་ཚོའི་འདུག་ལྟ་སྟངས་བྱས་པ་ཡིན་ན་གཞོན་སྐྱེས་ནང་ལོགས་ལ་ཡ་དངོས་གནས་དོ་སྣང་ཆེ་རུ་ཞེ་དྲག་འགྲོ་ཤག་བསམ་བསམ་འདྲ་བོ་ཞིག་ཡིན་ནའི་དོ་སྣང་མེད་མཁན་ཏན་ཏན་ཡོད། ད་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་ནས་དེ་ཚོ་ཕྲན་ཁ་དེ་ལ་ཡ་ང་ཚོ་ག་འདྲས་བྱེད་དགོས་ཀྱི་འདུག་དེ་འབད་བརྩོན་ཞུ་ཡ་ཡིན་ཞེས་ཞུ་ཡ་ཡིན། ད་ལྟ་འདི་ནས་མཚན་ཐོ་ཞུས་ཟིན་པ་སྤྱི་འཐུས་25། ད་དུང་སྤྱི་འཐུས་13ལྷག་དེ་དེ་ནང་ནས་གོ་སྐབས་བཞེས་མཁན་སྤྱི་འཐུས་གཅིག་ཚུད་བསྡད་ཡོད་ཟེར་ཞུ་ཡ་ཡིན། དེ་རྗེས་ལ་གོ་སྐབས་ཕུལ་ཡ་མེད། ཕྱག་ཚོད་དང་པོ་དང་30བར་དུ་སྐར་མ་30བར་དུ་གུང་ཚིགས་བར་གསེང་ཡིན།